བྱ་རྒོད་ཕུང་པོ་རི་ལ་གནང་རེད་ད། ཐ་མ་དེ་ཡངས་པ་ཅན་ཟེར་བ་དེ་ལ་གསུངས་རེད་རོ། ད་ད་ལྟ་དེ་ཤེས་རབ་སྙིང་པོ་རེད་ད། ཆོས་འཁོར་གསུང་ཆོས་གཉིས་པ། ཆོས་འཁོར་གཉིས་པ་ཟེར་ཡ་གཙོ་བོ་གསུང་ཡ་དེ་ཤེས་རབ་སྙིང་པོ་རེད། ད་ཤེས་རབ་སྙིང་པོ་གསུང་ཡ་དེ་ངེད་ཚོ་བྱ་རྒོད་ཕུང་པོ་རི་ལ་གནས་སྐོར་འགྲོ། ཨ་ནི་མི་དེ་ཚོ་དེ་ལ་སྒོ་ར་འདྲ་བོ་ཅིག་རྡོག་རྡོག་འདྲ་བོ་ཅིག་སྒོ་ལ་ཏིས་སྒོ་ར་འདྲ་བོ་བཟོས་བཞག་ཆོག་དོ། དེ་ལ་ཤེས་རབ་སྙིང་པོ་འདྲ་བོ་སྐྱོར་མི་འདྲ་བོ་སྨོན་ལམ་རྒྱག་བྱིན་དོ། འོ་དེ་ལ་གནས་སྐོར་འགྲོ་མྱོང་མཁན་དེ་ཚོ་གི་འོ་ད་བྱ་རྒོད་ཕུང་པོ་རི་ལ་ཟེར། འོ་དེ་ལ་ཨ་ནི་དེ་ཡོད་རེད་ད། དེ་ལ་བཟུང་ཡོད་རེད་ལབ་པ་ད་གནས་དེ་རེད་ལབ་པ། ད་དེ་ལ་ཤེས་རབ་སྙིང་པོ་ཆ་ཚང་མ་ཆོག་བས་ཀྱི་ད་ང་ཚོ་དེ་ག་རེ་ཟེར་བ་ཡིན་ན། ད་སློབ་ཁྲིད་དང་གསུང་ཆོས་དང་དེ་འདྲའི་སྐབས་ལ་ཤེས་རབ་སྙིང་པོ་ཆ་ཚང་ཅིག་སྐྱོར་ཡོད་རེད། ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཞིག་རེད་བ། ཤེས་རབ་སྙིང་པོ་སྐྱོར་དེ་དེ་ན་རིག་ཡོད་མ་རེད་བ། ཨ་ནི་དེའི་གི་ཚིག་འདྲ་བོ་དེ། ཏི་ཡ་ཏ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར། ད་ཤེས་རབ་སྙིང་པོ་གི་སྙིང་པོ་རྡོག་རྡོག་འདྲ་བོ་དེ་ད་དེ་རེད་དུ་ཡོད་རེད་བ། དེ་སྐྱོར་ཡོད་རེད་ད་ང་ཚོ་གི། ད་དེའི་གི་དོན་དག་ད་ཧ་གོ་དགོས་ཡོད་རེད་བ། ད་དེའི་དོན་དག་ད་ཧ་གོ་བ་ཡིན་ན། ནམ་རྒྱུན་དུ་སྐྱོར་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། དེའི་སྔགས་དེ་སྐྱོར་བ་ཡིན་ན་རེད་བ། སྔགས་དེའི་དོན་དག་ག་རེ་འདུག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། ཏི་ཡ་ཏ་ཟེར་དུས་འདི་ལྟར་ཏེ་ཟེར་ལབ་པ་རེད། ཨེ་འདྲས་འདྲ་བོ་ཟེར་ཡ་ཅོ་ངེད་ཚོ་ཁ་སྐད་བྱས་པ་ཡིན་ན། ད་དེ་འདྲས་འདྲ་བོ་ཅིག་ལབ་པ་ཡིན་ན་ཟེར་བའི་བཟོ་འདྲ་བོ་རོ། འདི་ལྟར་ཏེ་ཟེར་ལབ་འོང་དུས་འདི་ལྟར་ཏེ་ཟེར་དེ་འདྲས་རེད་ད་ཟེར་ཡ་ཅོ་ང་ཚོ་སྐད་དུ་མ་སོང་ན་ཨ་ནི་ཏི་ཡ་ཏ་ཟེར་བ་དེ་ལྟར་ཏེ་ཟེར། ཨ་ནི་ག་ཏེ་ག་ཏེ་ཟེར་ལབ་ཡོད་རོ། སོང་ཞིག་སོང་ཞིག་ད་དེ་འདྲས་ལབ་འདུག་ད་སོང་སོང་ཟེར་ཚིག་དེ་འདྲས་བརྗོད་འདུག་ད་འགྲོ་འགྲོ་ལབ་ན་འགྲིག་འོ་ཀྱི་རེད། ད་སོ་སོ་འགྲོ་འགྲོ་ལབ་ན་འགྲིག་འོ་ཀྱི་རེད། ཚིག་གཉིས་ཀྱི་རེད་བ། ཏི་ཡ་ཏ་ག་ཏེ་ག་ཏེ་ཟེར་དུས་སོང་ཞིག་སོང་ཞིག་ཟེར་བརྗོད་འདུག་འགྲོ་འགྲོ་ལབ་ན་འགྲིག་འོ་ཀྱི་རེད། ཨ་ནི་པ་ར་ག་ཏེ་ཟེར་དུས། ཨ་ནི་དེ་རེད་འདུག་ད། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ལབ་རོ། ད་དང་པོ་དེ་ལ་ག་ཏེ་ག་ཏེ་ཟེར་དུས་སོང་ཞིག་སོང་ཞིག་འགྲོ་འགྲོ་ལབ་ཀྱི་རེད་བ། གཉིས་པ་དེ་ལ་པ་ར་ག་ཏེ་ལབ་ཡོང་དུས་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་འགྲོ། ཕ་རོལ་ཟེར་དུས་ག་རེ་ཕ་རོལ་ག་བ་ལ་འགྲོ་ལབ་པ་རེད་ཟེར་བ་ཡིན་ན་རེད་བ། ད་སོང་སོང་ཟེར་དུས་ག་བ་འགྲོ་ལབ་ཡོད་རེད། ད་ག་བ་སོང་ལབ་ཡོད་རེད་བ། ཡ་ད་དེ་ད་དེ་ཟེར་དུ་ལབ་ཡོད་དུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་སོང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ། ཕ་རོལ་ཏུ་སོང་ཟེར་དུས་འཁོར་བ་ངན་སོང་འདི་ལ་ཡོད་པ་ཅིག་དེའི་ཕ་རོལ་ཏུ་སོང་ལབ་རོ། འཁོར་བ་འདི་ལ་ཡོད་པ་ཅིག་ཕ་རོལ་ཏུ་སོང་ལབ་ཡོད། ཕ་རོལ་ཏུ་སོང་། པ་ར་སཾ་ག་ཏེ་བོ་དྷི་པ་ར་སཾ་ག་ཏེ་ཟེར་ལབ་དུས་པ་ར་སཾ་ག་ཏེ་ཟེར་དུས་ཡང་དག་པར་སོང་ཞིག་ཟེར་ལབ་དུས་ད་ཡང་དག་པ་ཟེར་དུས་པར་ཕེཀྚ་ཟེར་བའི་བཟོ་འདྲ་རོ། ད་ཡག་ཤོས་ཡག་ཤོས་དེ་སོང་ཞིག་ཟེར་བའི་བཟོ་རོ། པ་ར་ག་ཏེ། ཨ་ནི་བོ་དྷི་ཡེ་སྭཱ་ཧཱ་ཟེར་དུས་ད་བྱང་ཆུབ་ཀྱི་གཞི་ཚུགས་ཤིག་ལབ་འདུག་བྱང་ཆུབ་ཀྱི་གཞི་ཚུགས་སོ། བྱང་ཆུབ་ཟེར་བ་དེ་ད་ངེད་ཚོ་སངས་རྒྱས་ཟེར་བའི་བཟོ་འདྲ། བྱང་བ་ཟེར་ལབ་འོང་དུས་ངེད་ཚོ་གི་ཉེས་པ་ཐམས་ཅད་ཕར་བྱང་ཅིག་མེད་པ་ཅིག་རོ། ཆུབ་ཟེར་དུས་ཡོན་ཏན་ཐམས་ཅད་ཚུར་སླེབས་པ་དེ་ལ་བྱང་ཆུབ་ཟེར་ལབ་རོ། བྱང་ཆུབ་ཟེར་བ་དེ་ལ་བྱང་ཆུབ་ཟེར་དུས་བྱང་ཟེར་བ་དེ་ལ་སྡིག་པ་ཐམས་ཅད་ཕར་མེད་པ་ཆགས་ཅིག་རོ། ཆུབ་ཟེར་བ་དེ་ཡོན་ཏན་ཐམས་ཅད་ཚུར་སླེབས་པ་དེ་ལ་བྱང་ཆུབ་ཟེར་ལབ་རོ། ད་དེའི་གཞི་ཚུགས་ཟེར་ལབ་དུས་བེ་སིག་ཟེར་བའི་བཟོ་འདྲ་ད་ཅིག་ཁོ་རང་བརྟན་པོ་འདྲ་བོ་ཅིག་ཚུགས་ཤིག་ད་དེ་འདྲ་ཅིག་རེད། ད་དེ་ག་ལབ་སོང་ན་ང་ཚོ་ལམ་ཟེར་བ་ཅིག་ཤེས་ཀྱི་རེད། ད་དཔེ་ཆ་དེ་ཚོ་ནང་ལ། དང་པོ་ལམ་དང་པོ་མཐོང་འོང་དུས། ལམ་ལྔ་ཟེར་བ་ཅིག་ཤེས་ཀྱི་རེད། ད་ང་ཚོ་དེ་ནས་ཡར་འགྲོ་དུས་ད་ནི་ང་ཚོ་ལ་ལམ་གཅིག་ཡོད་མ་རེད། ང་ཚོ་རྒྱུད་ལ་ལམ་གཅིག་ཡོད་མ་རེད། ད་ལམ་གཅིག་ཡོད། ཨ་ནི་ཡར་སྒོམ་རྒྱག་ཨ་ནི་ཉམས་ལེན་བྱེད་ཡོང་དུས། དང་པོ་དེ་ལ་ཨ་ནི་ཚོགས་ལམ་ཟེར་བ་དེ་ཐོབ་རེད་ཟེར་ལབ་པ་རེད། ཚོགས་ཀྱི་ལམ་ཟེར་བ་ཚོགས་རྫོགས་སའི་གི་སྐབས་ཀྱི་ལམ་ཟེར་ལབ་པ་རེད། ཚོགས་རྫོགས་པའི་གི་སྐབས་ཀྱི་ལམ་ཟེར་ལབ་པ་རེད། ཚོགས་ལམ་ཟེར་ལབ་པ་རེད། གཉིས་པ་དེ་ལ་སྦྱོར་ལབ། ས་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར་ལབ། སྦྱོར་བའི་གི་ལམ་ཟེར། སྦྱོར་ཟེར་དུས་ཨ་ནི་ང་ཚོ་སོ་སོ་སྐྱེ་བོ་ནས་འཕགས་པའི་ལམ་ལ་ཡར་སྦྱོར་ཟེར་ལབ་དུས། ཊ་རན་སི་ཕོར་མེ་ཤན་ཟེར་ལབ་མི་འདུག་ཊ་རན་སི་ཕོརམ་ཟེར་བའི་བཟོ་འདྲ་སླེབས་པ་རེད། ད་སྦྱོར་ཟེར་བ་དེ་སྦྱོར་ལམ་ཟེར། པི་རི་པེ་རེ་ཤན་ཟེར་ལབ། ཕ་ཐོག་པི་རི་པེ་རེ་ཤན་ཟེར་ལབ་རེད། དབྱིན་ཇིའི་ནང་ལོགས་ལ་ཡིན་ན་མིན་ན་ད་གོ་ད་སྦྱོར་ཟེར་ལབ་འོང་དུས་འཕགས་པའི་ལམ་ལ་ཡར་ཨ་ནི་ཊ་རན་སི་ཕོརམ་འདྲ་བོ་བྱེད་པ་དེ་འདྲ་ཅིག་ལ་གོ་གི་ཡོད་རེད་བ། སྦྱོར་ལམ་བྱེད། དེ་ནས་མཐོང་ལམ་ཟེར་ལབ་རེད། གསུམ་པ་དེ་ལ་མཐོང་ལམ་ཟེར་ལབ། ད་འཕགས་པ་ཆགས་འོང་དུས་སྟོང་ཉིད་དང་བདག་མེད་དང་མི་རྟག་པ་ཐམས་ཅད་མངོན་སུམ་དུ་མཐོང་རེད། ང་ཚོ་འདི་འདྲའི་དང་པོ་འདི་འདྲའི་སྒོམ་རྒྱབ་བསྡད་པ་ན་གསལ་ལ་མ་གསལ་འདྲ་བོ་མ་གཏོགས་གང་མི་འདུག་རེད་བ། མངོན་སུམ་རྟོགས་ཡོད་མ་རེད་ཟེར་ལབ་པ་རེད། གསལ་ལ་མ་གསལ་འདྲ་བོ་ཅིག་མ་གཏོགས་མི་འདུག་ཨ་ནི་མངོན་སུམ་དུ་རྟོགས་ལབ་ཡོང་དུས་མིག་གིས་གཟུགས་མཐོང་བ་ནང་བཞིན་སྟོང་པ་ཉིད་དུ་རྟོགས་ཡོད་རེད། བདག་མེད་རྟོགས་ཡོད་རེད་ཟེར་ལབ། ད་འཕགས་པའི་གི་ལམ་དང་པོ་མཐོང་འོང་དུས་མཐོང་བའི་གི་ལམ་ཟེར་ལབ། Path of Seeing ལབ། ད་see ཟེར་དུས་མཐོང་བ་གི་རེད། མཐོང་བ་རེད་བ། ག་རེ་མཐོང་གི་ཡོད་རེད་ཟེར་ན། བདེན་པ་བཞི་མངོན་སུམ་དུ་མཐོང་གི་ཡོད་རེད་ལབ། ད་མིག་གིས་གཟུགས་ལྟ་བ་ནང་བཞིན་མཐོང་གི་རེད། མཐོང་ལམ། ཨ་ནི་དེའི་བཞི་པ་དེ་ལ་སྒོམ་ལམ་ཟེར་ལབ། སྒོམ་པའི་གི་ལམ་ཟེར། སྒོམ་པའི་གི་ལམ་ཟེར། སྒོམ་བརྒྱབ་ནས། Path of Meditation ལབ་རོ། Meditate བྱེད། ད་སྒོམ་གཙོ་བོ་བརྒྱབ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཨ་ནི་སྡིག་པ་ཐམས་ཅད་ཕར་སྤོང་བའི་ཆེད་དུ་སྒོམ་གཙོ་བོ་བརྒྱབ་པའི་གི་སྐབས་ཅིག་ལ་སྒོམ་ལམ་ཟེར་ལབ། ད་མི་སློབ་ལམ་ཟེར་དུས་ད་ལམ་ལ་སློབ་མི་དགོས་པ། Path of No Learning ལབ། ད་ག་སྦྱོང་མི་དགོས་པ། ད་སངས་རྒྱས་པ་དང་ཐར་པ་ཐོབ་པ་ཟེར་ལབ། ད་འདི་ལམ་ལྔ་དེ་ལ་སྦྱར་རེད། ད་ནི་ལམ་ལྔ་དེ་ལ་སྦྱར་རེད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར་ལབ་དུས། འོ་འདི་བཞི་ལྔ་དེ་ལ་དོན་དག་དེ་ལ་དེ་ལ་སྦྱར། ག་རེ་ཟེར་ན། ཚོགས་ལམ་ལ་སོང་། ཚོགས་ལམ་ནས་སྦྱོར་ལམ་ལ་འགྲོ། སྦྱོར་ལམ་ནས་མཐོང་ལམ་ལ་འགྲོ། མཐོང་ལམ་ནས་སྒོམ་ལམ་ལ་འགྲོ། སྒོམ་ལམ་ནས་མི་སློབ་ལམ་ལ་འགྲོ་ཟེར་ལབ། བོད་སྐད་བསྒྱུར་བ་ཡིན་ན། ཏི་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར་ལ། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚུགས་ཤིག་ཟེར་ལབ་འོང་དུས། ད་ཚོགས་ལམ་སོང་། སྒོམ་ལམ་འགྲོ། མཐོང་ལམ་འགྲོ། ཨ་ནི་མ་རེད། མཐོང་ལམ་འགྲོ། སྒོམ་ལམ་འགྲོ། མི་སློབ་ལམ། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རེད། ད་དེ་གཅིག་རེད་བ། ད་དེ་སྔགས་ཧ་གོ་སོང་། སྔགས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་རོ། ངེད་ཚོ་ཞལ་འདོན་སྐྱོར་དེ་ཡ་དེ་ཚོ་ཧ་ཅིག་གོ་བ་ཡིན་ན་ནི་ཀྱི་སོ་སོ་གི་བསམ་བློ་གཏོང་སྟངས་འདྲ་བོ་ཅིག་རག་རོ། ཧ་ཅིག་མ་གོ་ན་ད་རྨོངས་དད་འདྲ་བོ་རེད་མ་གཏོགས་པ་ལ་སྐྱེ་ཐོག་ཕན་ཡོན་ད་ཡོད་རོ། ད་ཀྱི་སྔགས་ཀྱི་ཕན་ཡོན་ཟེར་བ་བསམ་གྱིས་མི་ཁྱབ་པ་ཡོད་ལབ་ཡོད་རེད། དེ་ཡིན་ན་དོན་དག་ཧ་གོ་ན་དེ་ལས་ཡག་རོ། སོ་སོ་སེམས་ལ་འགྱུར་བ་གཏོང་ཐུབ་རོ། རེད་བ། ད་དེ་མ་སྐྱོར་ས་ནས་ཞུ་དེ་ལ་འདི་ལབ་འདུག་པཱ་ར་ག་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ་ཟེར། བགེགས་རིགས་སྟོང་ཕྲག་80་ཞི་བ་དང་ཟེར་ལབ་འདུག་བགེགས་ཟེར་བ་དེ་ངེད་ཚོ་ལ་ཨབ་སི་ཀ་རེ་ཤན་གནོད་པ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ངེད་ཚོ་སྟོང་ཕྲག་80་ཟེར་ལབ་རེད། གནོད་པ་བྱེད་མཁན་དེ་ལ་སྟོང་ཕྲག་80་ཐམ་པ་ལ་ཡོད་རེད་ལབ་རེད་བ། ད་སྟོང་ཕྲག་དེ་འདྲ་ཅིག་80་ཐམ་པ་ཅིག་ཡོད་རེད་ལབ། དེ་ཐམས་ཅད་ཞི་བ་ཟེར་ལབ་དུས་མེད་པ་ཆགས་པ་ཟེར་ལབ་རེད། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་པའི་ད་སོ་སོ་དང་མི་མཐུན་པ་མི་དགའ་བ་ག་རེ་ཡོད་པ། མི་མཐུན་གནོད་པའི་རྐྱེན་བར་ཆད་ག་རེ་ཡོད་པ། མི་མཐུན་གནོད་པའི་རྐྱེན་དང་། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་རྐྱེན་གནོད་པའི་རྐྱེན་རྣམས་ཞི་བ་དང་། ད་མེད་པ་ཆགས་པ་དང་། མཐུན་པར་གྲུབ་ཅིང་སོ་སོ་ག་རེ་ཡོད་པ་དེ་མཐུན་པར་གྲུབ་ཅིང་ཕུན་སུམ་ཚོགས་པ་ཅིག་ཡོང་བ་དང་། མཐུན་པར་གྲུབ་ཅིང་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་ཟེར་ད་སྨོན་ལམ་བརྒྱབ་ཡོད་རེད། དེ་སྔགས་ཕར་སྐྱོར་ཟེར་དུས་སོ་སོ་གི་གནོད་པ་དང་རྐྱེན་དང་བར་ཆད་ག་རེ་ཡོད་པ་དེ་ཕར་མེད་པ་ཆགས་ཅིག་རྐྱེན་ངན་བར་ཆད་ག་རེ་ཡོད་པ་དེ་སོ་སོའི་དོན་དག་ཐམས་ཅད་འགྲུབ་པར་ཤོག་ཟེར་ལབ་ཡོད་རེད། ཨ་ནི་ང་དེ་འདྲའི་ལྡོག་པ་ཅན་དང་། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ལབ་འདུག་འཕགས་པ་དཀོན་མཆོག་གསུམ་ལབ་འོང་དུས་ད། ང་ཚོ་འཕགས་པའི་གི་གང་ཟག་ཟེར་བ་དཀོན་མཆོག་གསུམ་སོགས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ད་དེ་བདེན་པའི་སྟོབས་ཀྱིས་ལབ་ཡོད་རེད། ད་ང་ཚོ་གི་སངས་རྒྱས་དང་ཆོས་དང་དགེ་འདུན་ལ་གསོལ་བ་བཏབ་ནས་དེའི་བདེན་མཐུ་ཟེར་ལབ་ཡོང་དུས་ཁོ་རང་ཚོ་གི་བྱིན་རླབས་ཟེར་བའི་གི་བཟོ་འདྲ་ཁོ་རང་ཚོ་གི་ནུས་པ་ལབ་ཡོད་རེད། བདེན་པའི་གི་སྟོབས་ཀྱིས་ད་རྐྱེན་ངན་བར་ཆད་ཐམས་ཅད་ཕྱིར་ཟློག་པར་གྱུར་ཅིག་ཟེར་དུས་ཕར་མེད་པར་གྱུར་མེད་པར་ཤོག་ཟེར་ལབ་པ་རེད། ཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་ཟེར་ལབ་འོང་དུས་ད་ཁོ་རྐྱེན་བར་ཆད་ག་རེ་ཡོད་པ་དེ་ཐམས་ཅད་ཕར་མེད་འགྲོ་བར་ཤོག་ཟེར་བའི་བཟོ་འདྲ། ད་དེ་ཚིག་དེ་ཚོ་མང་པོ་གལ་མི་འདུག་ཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་ལབ་འདུག་ཨ་ནི་བགེགས་རིགས་སྟོང་ཕྲག་80་ཞི་བ་དང་། འདི་མར་ཅིག་སྐྱོར་བཞག་ན་དེ་འདྲའི་འདྲ་བོ་ཡིན་པའི་སྐད་ཆ་རེད། རྒན་ལགས། དཔེ་ཆ་འདི་ཁ་སང་ཉི་མ་གཅིག་བཏང་ཡོད་རེད་པས། ཤེས་རབ་སྙིང་པོ་ནི་ཡོད་རེད། གཏོང་ཡོད་མ་རེད། ཤེས་རབ་སྙིང་པོ་གི་མདོར་བསྡུས་འདི་རེད་པས་འདི། ཨོ་ཤེས་རབ་སྙིང་པོ་དཀྱིལ་མ་ལྟ་བ་ཡོད་རེད། ལ། དཀྱིལ་མ་ལྟ་བ་ཡོད་རེད། ཤེས་རབ་སྙིང་པོ་དཀྱིལ་མ་ལྟ་བ་ཡོད་རེད། ཨ་ལས་ལོས་ལོས་ལོས། གོ་འདུག་ན་ངས་ཀྱི་ཐོག་པར་ཙམ་གཏོང་ཡོང་གོ་དེ་སྟབས་བདེ་བོ་རེད། ཤེས་རབ་སྙིང་པོ་དེ་ཡོད་ར། ཡིན་ནའང་ད་མདོར་བསྡུས་འདི་ག་འདྲ་ཡིན་ན་བསམས། ག་འདྲ་ག་རེ་ཟ་ཡ་ཡོད་རེད། ལ། ག་འདྲ་ག་འདྲ་ཟ་ཡ་ཡོད་རེད། ག་ནས་གོ་དེ་ཤེས་རབ་སྙིང་པོ་གི་ལགས་ག་འདྲ་དེ་རེད། ཚིག་འདི། ཤེས་རབ་སྙིང་པོ་ལགས་ཟེར། ད་ལྟ་ཤེས་རབ་སྙིང་པོ་གི་འདི་བ་ལ་ཡོད་ལ་ར། ཁ་སང་ཤེས་རབ་སྙིང་པོ་གང་ཟག་སྐྱོ་ཡོད་མ་རེད། དཀྱིལ་མ་ལྟ་བ་ཡོད་རེད་ང་། ཨ་ལས་ང་། ཏེ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར། ལགས་སོ་རྫོགས་འགྲོ་རེད། དེ་ནས་མ་རྫོགས་འགྲོ་རེད། དེ་ནས་དེ་འོ་དེ་ལ་འདོགས་པ་བྱས་ཡོད་རེད་མ་གཏོགས་ཡོད་མ་རེད། ཨ་ལས་མ་ཤ་ད་དར་ཤོད་ཀྱི་ཐང་གི་རྒན་ལགས་ཀྱི་སྐྱོ་སྐྱོ་ཚིགས་བཅད་དེ་གཅིག་བཏང་ཐུབ་ན་བཀའ་དྲིན་ཆེ། ཤེས་རབ་སྙིང་པོ་ད་ག་བ་ཡོད་མེད་ཧ་གོ་གི་ཡོད་རེད། དེ་ནས་ད་ལྟ་མདོར་བསྡུས་དེ་གཅིག་སྐྱོ་ཡ་དེ་ཡ་དཀྱིལ་མ་དེ་ག་འདྲ་ཡིན་པ་ཧ་གོ་མ་སོང་ཨ། ཚིགས་བཅད་ཀློག་ཨ་ལས། ད་ན་དེ་བགེགས་རིགས་སྟོང་ཕྲག་80་ཞི་བ་དང་ཟེར་བ་དེ། བགེགས་རིགས་སྟོང་ཕྲག་80་ཞི་བ་ཟེར། ཨོ་དེ་ལ་འདི་རེད་ཤག་ཤེས་རབ་སྙིང་པོ་འདི་ཁ་ཤས་ཀྱི་རྗེས་ལ་ཡ་ཤེས་རབ་སྙིང་པོའི་ལྡོག་པ་དེ་མི་འདུག་འདི་ག་རེ་ཟེར་ང་རང་ཚོ་ཞལ་འདོན་དཔེ་ཆ་གསལ་པོ་ཞིག་འདུག་ཨ། འོ་འདིའི་ནང་ལོགས་ཤེས་རབ་སྙིང་པོ་རྒྱབ་ཤེས་རབ་སྙིང་པོ་རྫོགས་པ་དང་དེའི་འོག་ད་ག་ལ་ཡ། འདི་མཇུག་ད་ག་ལ་རང་རྗེས་ལ་ཡ་ཨ་ནི་ཤེས་རབ་སྙིང་པོའི་ལྡོག་པ་དེ་འདུག་ཁ་ཤས་ལ་འདུག་ཁ་ཤས་ལ་མི་འདུག་ལའང་ལྡོག་པ་དེ་ལོགས་ཀ་རེ་འདིར་བཤད་ཀྱི་ཡིན་ནོ། ལགས་སོ་ཐུགས་རྗེ་གནང་། ཨ་ལས་ཡ་ཡ་ད་ངས་གཏོང་ཡོང་ཨ་གེ་མ་དེ་གཏོང་ཡོང་ཨ་ཚ་ཚ་ནས། ད་ད་ལྟ་ངེད་ཚོ་ད་འདི་འགྲོ་ཡིན་ད། དེ་རིང་ག་འདྲ་ཁྱེད་ཡིན་ཟེར་ན་འདི་ཁྱེད་ཡིན་ད། དེ་རིང་དང་པོ་ཚིག་འགྲེལ་དུ་འགྲོ། གཉིས་པ་དེ་སྐྱོར་གི་ཡིན་ད། དང་པོ་ངེད་ཚོ་འདི་ཚིག་འགྲེལ་དུ་འགྲོ་ཡིན་ད་ཁ་སོ་ཅིག་ཡོད། ད་ང་དེ་རིང་གློག་ཀླད་དེ་ངས་ཏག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 ་ལས་ཀ་བྱེད་ཐུབ་ཡོད་མེད་ཧ་གོ་མི་འདུག་ད་ང་གཟའ་བ་དེ་ངས་གི། དེ་རེད་མི་འདུག་ད་ལྟ་འདི་གི་སྐོར་དུ་ང་ལ་ད་ལྟ། ཞལ་འདོན་སྐྱོར་ཡག་དེ་ངེད་ཚོ། ང་འདི་ལ་ཡོད་ས་མ་རེད་ད་དེ་ཞལ་འདོན་སྐྱོར་ཡག་དེ། དགེ་བཤེས་གློ་རུ་ཐང་པའི་གི་འགྲེལ་མཛད་པའི་གི་དེ། བློ་སྦྱོང་ཚིགས་བཅད་མ་དེ་འདོན་ཡ་ཁྱེད་ཚོ། ཨ་ལས། དེ་ནས་སེམས་ཅན་ཐམས་ཅད་ལ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་ཟེར་ཡ་ཅིག་ཡོད། ངས་པཱས་རྒྱབ་གཏོང་དགོས་ས་རོ། དེ་མཐོང་ཡ་འོ་ན་ཡག་ས་རེད་རོ་ཕི་ལ། དེ་ལ་གི་ང་ཚང་ཤུགས་ལས་གནང་སོང་འོང་དེ་ཡོད་ཚོ་ལ། ཝ་ཙམ་ཡོད་རོ། ཝ་ཙམ་གུ་རོ་ནོ། ཡོད་ཡོད་ཡོད་རྒན་ལགས། ཝ་ཙམ་གུ་རོ་ནོ་ཁྱེད་ལྟ་ཁོ་ངས། འོང་དེ། ད་མཐོང་འདུག་སི་ཀི་རིན་མཐོང་གི་འདུག་ཁྱོད་ཚོ། མཐོང་གི་འདུག་རྒན་ལགས། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ད་འདྲ་ཞིག་དེ་ནི། འོ་འདི་རེད་ཤག་རྒན་ལགས། ང་ཚོ་ལ་ཤུགས་སླེབས་ཡོད། ཁ་སང་གནང་རྒྱུ་ཤུགས་སླེབས་འདུག་ཨ་ཡ་ད་མགོ་དེ་ནས་ལས། སྐད་ཚིག་འགྲེལ་ཡིན་ད་སོ་ཨ་མ་ཁྱིམ་མི་ཡིན། རོ། ཤོ་ལོ་ཀ་དང་པོ་དེ་ཡིན་ད། ཚིག་འགྲེལ་ཁ་གཙོ་བོ་ངེད་ཀྱི་ཁ་ཤས་ཁ་ཤས་ཏག་ཏག་རེད་ཡོད་ས་མ་རེད་ད། ཡོངས་ཁྱབ་ཁ་སང་ང་དེ། རྩ་བ་ཁོ་རང་རང་ལ་མ། ཚིག་འགྲེལ་རྒྱབ་བྱས་མ་དེ་འགྲེལ་བ་ཅིག་ལྟ་ཡི་ཁ་ཤས་ཏག་ཏག་རེད་ཡོད་ས་མི་འདུག་ད། ད་དེ་རིང་ཁྱོད་ཚོ་གི་ཚིག་འགྲེལ་རྒྱབ་རྒྱུ་ཡིན་ད་དེའི་གི། བློ་སྦྱོང་ཚིགས་བཅད་མ་དེ་ཁྱོད་ཚོ་བློ་ཟེར་ན་མ་འོངས་པ་ལ་ཨ་ནི་སོ་སོ་སྐྱོར་ཡག་འོ་ན་དཔེ་ཡག་པོ་ཡོད་རེད། ཧ་ལས་པའི་ཡག་པོ་ཡོད་རེད། ཨ་ནི་སྐྱོར་གི་སྐྱོར་བྱས་ནས་བསམ་བློ་གཏོང་ན་དཔེ་ཡག་པོ་ཡོད་རེད། ད་འདི་ཚིག་འགྲེལ་ཡོང་ནས་ཡོང་དུ་འགྲོ་ཡིན་ད། ད་དེ་རིང་དང་པོ་དེ་ལ་ཚིག་འགྲེལ་རྒྱབ་རྒྱུ། གཉིས་པ་དེ་ལ་ཨ་ནི་མ་སྐྱོར་གྱི་དེའི་མགོ་ལ་རྟགས་རྒྱབ་ཀྱི་ག་ལེ་ག་ལེ་སྐྱོར་གྱི་གོམས་རྒྱག་རྒྱུ་ཡིན་ད། ད་ཚིག་འགྲེལ་ཡིན་ད་དང་པོ། ཨ་མ་ཁྱིམ་མི་ཡིན་པ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་ག་རེ་འདི། དགེ་བཤེས་ལགས་གཙོས་པའི་མཆེད་གྲོགས་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས། སྐད་གོ་གི་ཡོད་ན། གོ་འདུག་གོ་འདུག་གོ་འདུག་ལགས་སོ་ལགས་སོ། ཨ་ནི་ད་ང་ཀློག་ཆོག་ཞུ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ལབ་ན་ད་འདི་ལབ་ན་ཨ་ནི་བདག་ལབ་ན་ཨ་ནི་སོ་སོ་ལ་བཞག་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་ལས། ཡིད་བཞིན་ནོར་བུ་ལས་ལྷག་པའི་ལབ་ན་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་གཅིག་རེད་ཟེར། ག་རེ་ཟེར་ན། ནོར་བུ་དེ་རིན་ཐང་ཆེན་པོ་དེ་རེད་དེ། འོན་ཀྱང་ནོར་བུ་དེ་མི་ཚེ་འདི་ལ་མ་གཏོགས་ཨ་ནི་ཕན་ཐོགས་ཡ་ཡོད་མ་རེད་བྱེད་ར། ཨ་ནི་རང་གི་སེམས་ཅན་ཐམས་ཅད་ལ་བརྩེ་བ་ཆེན་པོ་བྱས་པའི་ཐོག་ནས་ཨ་ནི་ག་རེ་དེ། དོན་མཆོག་སྒྲུབ་པའི་བསམ་པ་ཡིས་ཨ་ནི་སེམས་ཅན་ཐམས་ཅད་ལ་རང་གི་བརྩེ་བ་ཆེན་པོ་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཨ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་ཐར་པ་ཐོབ་པའི་ཨ་ནི་ལམ་ཁ་ཅིག་ཡིན་དུས། ཨ་ནི་རྟག་ཏུ་གཅེས་པར་འཛིན་པར་ཤོག་ལབ་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་དུས་རྟག་ཏུ་ཨ་ནི་སེམས་ཅན་འདི་སེམས་ལ་བཞག་ནས་ཨ་ནི་གལ་ཆེན་པོ་ཡིན་པས་ཨ་ནི་སེམས་ཅན་ཐམས་ཅད་ལ་བརྩེ་བ་ཆེན་པོའི་ཐོག་ནས་འཛིན་ཐུབ་པར་བྱེད་ཐུབ་པར་ཤོག་དུས་རྟག་ཏུ་ཨ་ནི་ངའི་ཐོག་ནས་སྨོན་ལམ་ཡིན། འོ་ད་ག་རང་ཡིན། དགེ་བཤེས་ལགས་བཀའ་དྲིན་ཆེ། དཔེ་ཡག་པོ་ཚིག་འགྲེལ་རྒྱག་སོང་། ལབ་དགོས་ཡ་གཅིག་མི་འདུག་ཁྱོད་རང་ཚོ་ལབ་དགོས་ཡ་འོ་ན་ལོག་ཤོག་སུས་ལབ་མཁན་ཡོད་ན། ལབ་དགོས་ཡ་ཆེ་མེད། སུས་ལབ་ད་འགྲིག་ད་གོ་དེ་ལ་ཡི་ཡོད་འོ་དེ་འོ་དེ་རེད་བས་ཟེར་ལབ་ན་ཡང་ངེད་ཚོ་གཞུང་དཔེ་ཆ་ཟེར་ཡ་གོ་བ་ལེན་ཡ་དེ་གོ་བ་གཅིག་པ་མ་རེད། གོ་བ་འདྲ་མི་འདྲ་ལེན་ཡ་ཡོད་རེད། མཁས་པ་རེ་རེ་རེ་ལེན་ཡ་ཡོད་རེད། དེ་གོ་ཡ་འདུག་ཟེར་ཡ་གི་ཡོད་ངེད་ཚོ། ད་དེ་འོ་དེ་སུ་ཡིན་ད། སླེབས་ཤོག་ཨ། ཁ་སང་མ་ཚར་གྱི་དེ་ཚོ་རིམ་པས་སླེབས་ཤོག་ཡང་ཚིག་འགྲེལ་མ་བརྒྱབ་ན་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་ཡོད་མ་རེད། ད་རྒྱག་མི་ཟེར་ན་འགྲིག་གི་རེད། རྒྱག་མཁན་ཡོད་ན་རྒྱོབ་ཤོག་ཁ་སང་མ་བརྒྱབ་ཀྱི་གོ་ཡིན་པ་དེ་ད་གོང་ད་ཐག་མ་རེད། ད་ལོག་ཤོག་ཁ་ཤས་རྒྱབ་ཐུབ་མཁན་ཡོད་ར་མ་གཏོགས་མཁན་དེ་ཚོ་གོ་མ་རེད། སུ་ཡིན། ད་འདི་ནས་མར་འགྲོ་གི་ཡིན། ད་ངས་འཆི་མེད་འགྲོ་ཚར་གྱི། ཁྱོད་ཚོ་སུ་ཡིན། ཅིག་ལོབས་ཤིག་ད། རྒྱབ་ཐུབ་མེད་ན་ད། ཡིན་གཅིག་མིན་གཉིས་རྒྱབ་དགོས་མ་རེད་རོ། རྒྱབ་ཐུབ་ན་ཡག་པོ་ཡོད་རེད། སོ་སོ་ཀྱིས་ལབ་བྱས་པ་ཡིན་ན་ཤོ་ལོ་ཀ་རེ་རེ་རེ་མ་འགྲོ་བྱས་ན། རིང་པོ་ཞེ་དྲག་མེད་པ་ཅིག་བསྡུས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 ་ཀྱིས་འགྲོ་བྱས་ན་སྟབས་བདེ་བོ་ཡོད་རེད་ངེད་ཚོ། ཅིག་ལོབས་ཤིག་སུ་ཡིན་ན་ཅིག་ཁྱད་པར་ཡོད་མ་རེད། འགྲིག་དགོས་ཡ་ཡོད་མ་རེད། སོ་སོ་ཀྱིས་ལབ་བྱས་པ་ཡིན་ན་ནི་མ་ཤེས་པ་དེ་ཤེས་ཡོང་དུས། ཚེ་འགྲོ་ག་ཡིན། དགེ་བཤེས་ལགས་ངས་ཐབས་ཤེས་ཤིག་བཏང་གི་ཡག་པོ་བྱས་ཤོག་གཉིས་པ་དེ་གང་དུ་སུ་དང་འགྲོ་བའི་ཚེ་ལབ་ན། ད་ང་རང་ཚོ་ནང་ད་གང་ལ་གང་དུ་སུ་དང་འགྲོ་བའི་ཚེ་ལབ་ན་སོ་སོ་གི་ད་ལྟ་སོ་སོ་གི་ལུས་དེ་ལ་མི་ད་སུ་དང་སུ་ཡིན་ན་ཐུག་པ་ཡིན་ན་ལབ་རེད་བ་ད། ད་སོ་སོ་ནང་མི་བྱས་ཨ་ནི་གཡས་གཡོན་མི་དང་ཨ་ནི་མི་གྲོང་པ་དང་སུ། ད་འཛམ་བུ་གླིང་ནང་ལ་མི་སོ་སོ་ད་ལྟ་ཐུག་ཡས་མང་པོ་ཅིག་ལྷག་བསྡད་ཡོད་རེད་དེ། ཨ་ནི་ད་ལྟ་བར་དུ་ཐུག་ཚར་རྒྱུ་སུ་དང་སུ་ཡིན་པ་ཡིན་ན། ནི་བདག་ཉིད་ཀུན་ལས་དམན་བརྟགས་ཤིང་ལབ་ན། སོ་སོ་ལས་སོ་སོ་དེ་ག་ས། སོ་སོ་མར་བར་ལ་བཞག་ཨ་ནི་མི་འདི་རྩ་ཆེན་པོ་རིན་ཆེན་ཡིན་པ་ཡར་རྩིས་བྱས་ཟེར་ར། ཨ་ནི་གཞན་ལ་བསམ་པ་ཐག་པ་ཡིན་ལབ་ན། སོ་སོ་ལས་གཞན་འདི་རྩ་ཆེ་བ་ཡིན་ལབ་ནས་བསམ་བློ་འཁོར་དགོས་རེད་གསུངས་ར། ཨ་ནི་གང་ས་གང་ལ་བསམ་པ་ཐག་པ་ཡིན། མཆོག་ཏུ་གཅེས་པར་འཛིན་པར་ཤོག་ད་འདི་ག་འདྲ་མཆོག་ཏུ་གཅེས་པར་འཛིན་པར་ཤོག་སོ་སོ་ལས་ད་གིན་ལ་རྒྱ་འདྲ་བོ་འདྲ་བོ་རེད་དོ་གཅིག་ཡིན་ས་རེད། སོ་སོ་ལས་མི་གཞན་འདི་དཔེ་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད་ཟེར་རོ། དེར་དེར། ད་དེ་འདྲ་ཅིག་ཡིན་ས་རེད། ང་རང་ཐབས་ཤེས་བྱེད། ཡག་པོ་ལགས་སོ། ཡག་པོ་དཔེ་ཡག་པོ་ལགས་སོ། ཨ་ནི་ཀྱེ། དོན་དག་རྡོག་རྡོག་དེ་100%ཐམ་པ་སླེབས་སོང་རོ། ད་ཚིག་སྦྱོར་གྱི་སྟེང་ནས་ཡང་ཀྱེ་ཁོ་ག་རེ་ཟེར་བ་ཡིན་ན། བོད་པའི་གི་སྐད་ཐ་སྙད་ཆོག་དང་མ་ཆོག་གི་སྟེང་ནས་དེ་སེ་ཡོང་དོ། ངས་ཀྱེ་མ་ཅིག་ལབ་ཡིན་རོ། དེ་འོག་ལས། ཧྥ་རན་སི་སྒྲོལ་མ་དང་བློ་བཟང་གཉིས་མཐོང་སྟེང་དུ་ཁོ་རང་ཡིན་ད་ཁྱོད་རང་གཉིས་དེ་འོག་ལས་དེ་ལས་མ་མཐོང་དོ། ད་འདི་ངས་མ་ཅིག་ལབ་བཞག་ཡིན། གང་དུ་ཟེར་དུས་ས་ཆ་ག་བ་ཡིན་ན་ཟེར་བ། སུ་མཐོང་ཟེར་དུས་མི་སུ་དང་སུ་ཡིན་པ་ཡིན་ན་ཟེར་བ། འགྲོགས་པའི་ཚེ་ཟེར་ཨ་ནི་མཉམ་དུ་འགྲོ་བ་དང་འདུག་པ་ག་རེ་ཡིན་པ་ཡིན་ན་ཟེར་བ། བདག་ཉིད་ཀུན་ལས་དམན་བརྟགས་ཤིང་། སོ་སོ་དམའ་ས་མ་སེམས་ཟེར། སོ་སོ་ཞེ་པོ་ཡིན་མ་བསམ་ཟེར། གཞན་ལ་བསམ་པ་ཐག་པ་ཡིས་མི་གཞན་དག་ལ་ལྷག་བསམ་རྣམ་དག་གི་སྒོ་ནས་ཟེར། ཨ་ནི་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་དུས་ཁོ་ཡག་ཤོས་ཡག་ཤོས་ཀྱི་ལྟ་བྱས་ནས་ཨ་ནི་ཕར་ཕྱོགས་དེ་ལ་ཀྱེ་ཊེག་ཁེར་འདྲ་བོ་གཅེས་སྤྲས་བྱེད་དགོས་རེད་ཟེར་རོ། ཨ་ནི་སོ་སོ་ཞེ་པོ་ཡིན་བསམ་མ་དེ་ཟེར། ཨ་ནི་དེ་འོག་དེ། ད་སྤྱོད་ལམ་ཀུན་ཏུ་སྟེ་ས་མཁྲེགས་པོ་འདུག་དེ་ཡིན་ན་ཡང་སུ་ཡིན། བློ་བཟང་དང་ཧྥ་རན་སི་སྒྲོལ་མ་གཅིག་མཐོང་སྟེང་དུ་གཅིག་ལོག་འགྲིག་དགོས་ཡ་ཡོད་མ་རེད་ད། ག་རེ་ཡིན་ག་རེ་གཅིག་ཚིག་གཅིག་ཚིག་འགྲེལ་ཐེབས་ན་གཅིག་རེད་སོང་། ཨ་ནི་ད་འོག་ཏུ་འགྲིག་མི་འདུག་འགྲིག་མི་འདུག་ཟེར་ན་འགྲིག་གི་རེད། ལབ་ཐུབ་མ་སོང་ལབ་ན་འགྲིག་ཡོད་རེད། ད་ལྟའི་བྱིས་པའི་དུས་ཚོད་ཡོད་པར་ད་ད་ལ། ད་ང་ངས་ཤེས་ད། འདི་འོག་ལ་སློབ་གསོ་རེད་ད། ད་གྲ་སྒྲིག་བྱེད་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་ཟེར། སྤྱོད་ལམ་ཀུན་ཏུ་ཟེར་དུས་བྱ་བ་ག་རེ་བྱེད་ན་སྤྱོད་པ། སྤྱོད་ལམ་རང་བྱ་བ་ལས་ཀ་ག་རེ་བྱེད་ན་རང་རྒྱུད་ལ་ཟེར། རང་རྒྱུད་ལ་ལ་ཡིན་ཟེར། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་དེའི་སྤྱོད་ལམ་དེ་ཚོ་ཐམས་ཅད་རྟོག་ཅིང་རང་གི་སྤྱོད་ལམ་སྡུག་ཅག་དེ་ཚོ་ཕར་དོར་ནས་ཡག་པོ་དེ་ཚོ་ཚུར་རྟོག་ཉོན་མོངས་སྐྱེས་མ་ཐག་ཉོན་མོངས་སོ་སོའི་ལུས་ལ་སྐྱེས་ན། བདག་ཡང་མ་རུངས་བྱེད་པ་ན། བདག་དང་གཞན་དུ་མ་རུངས་བྱེད་པ་ན་ཚང་མ་སྤྱོད་ལམ་ཚང་མ་ཡག་པོ་བྱས་ནས་སྡུག་ཅག་དེ་མེད་པར་ཕར་བཟོས་ནས་བཙན་ཐབས་བཏང་ནས་འདུག་པར་ཤོག་ད་དེ་བཙན་ཐབས་བཏང་ནས་འདུག་པར་ཤོག་དེ་དང་ལེན་བྱས་ནས་དེ་ཚོ་ཚང་མ་ཕར་བྱ་བ་སྤྱོད་པ་དེ་ཚོ་ངན་པ་ཚང་མ་ཕར་འདུག་པར་ཤོག་ལ་ཡིན་ཟེར། ལགས་སོ། ཏག་ཏག་རེད། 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 ངས་ཀྱི་ལ་ཡིན་ད་ཁྱོད་རང་ཚོ་ང་ཁ་ཚོ་གོ་བ་གཅིག་ཏག་ཏག་རེད་མི་འདུག་ཟེར་ས་དེ་འདི་རེད་ད། འདི་རེད། སྤྱོད་ལམ་ཟེར་ལབ་འོང་དུས་སོ་སོ་འགྲོ་འཆག་ཉལ་འདུག་ཟེར་ལབ་རོགས། ངེད་ཚོ་འགྲོ་བ་ཡིན་ན་འདྲ། བསྡད་པ་ཡིན་ན་འདྲ། ངེད་ཚོ་བི་ཧེ་ཝར་ཟེར་ཡ་རྒྱུ་བ་སོ་སོ་གི་སྤྱོད་ལམ་གར་དུ་གར་བྱས་པ་ཡིན་ན། ཨ་ནི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་སོ་སོ་གི་རྒྱུད་དེ་བརྟག་དཔྱད་བྱེད། སོ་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 བརྟག་དཔྱད་བྱེད་དགོས་རེད་ཟེར། རྟོག་ཅིང་ཟེར་བ་དེ་རེད། ད་ངས་ཁ་ཚོ་ཁར་ཚན་ལ་ཡིན་ན་རྣམ་རྟོག་ལ་བརྟེན་ནས་ཉོན་མོངས་སྐྱེ་གི་རེད་ཟེར་ཚིག་འགྲེལ་ལབ་ཡིན་པ། རྟོག་ཅིང་ཟེར་བ་དེ་འགྲེལ་པ་མང་ཤོས་ཅིག་ལ་འདི་ལབ་འདུག་སོ་སོ་བརྟག་དཔྱད་བྱས་ནས། རྟོག་ཅིང་ཟེར་སོ་སོ་གི་སྤྱོད་ལམ་དེ་ག་འདྲ་ཡོད་འདུག་ནོར་འཁྲུལ་བྱེད་གི་འདུག་འགྲིག་གི་འདུག་དང་འགྲིག་གི་མི་འདུག་ཨ་ནི་ཅིག་བརྟག་དཔྱད་ཀྱི་ཨ་ན་ལའི་ཛི་འདྲ་བོ་བྱེད་ཀྱི། ཉོན་མོངས་སྐྱེས་མ་ཐག་ད་ག་རེ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ག་རེ་སྐྱེས་སོང་བ་ན་སྐྱེས་མ་ཐག་ཏུ། ཨ་ནི་གཞན་ལ་མ་རུངས་བྱེད་པས་ན། ད་འདོད་ཆགས་ཉོན་སྡང་འདོད་ཆགས་ཞེ་སྡང་གཏི་མུག་སྐྱེས་སོང་ན་གཞན་ལ་མ་རུངས་པ་བྱེད་རོགས། རང་ལ་མ་རུངས་པ་བྱེད་རེད། གཞན་ལ་མ་རུངས་པ་བྱེད་རེད། ད་ཁོ་ཉོན་མོངས་ཟེར་བ་དེ་སྐྱེས་ཚར་ན་ཨ་ནི་གང་ག་ལ་སྡུག་ག་ཅིག་མ་གཏོགས་བྱེད་གི་མ་རེད། ཨ་ནི་དེ་བྱེད་དུས་མ་རུངས་བྱེད་པ་ན་བཙན་ཐབས་ཟེར་ལབ་འོང་དུས་དོང་ནས་བཟློག་པར་ཤོག་ཁ་ཐུག་ཁ་ཐུག་ཁ་རོ། ཧྥོར་སི་ལི་ཟེར་ཡ་ཇོ། ཧྥོར་སི་ལི་འདྲ་བོ་ཕར་བྱས་ན་ཕར་ཅིག་བཙན་དབང་འདྲ་བོ་བྱས་ན་དཔེ་ལྷོད་ལྷོད་འདྲ་བོ་བྱས་མ་ཡིན་པ་ཁ་ཐུག་ཁ་ཐུག་ཕར་ཨ་ནི་མེད་པ་དེ་བཀག་དགོས་རེད་ཟེར་བ་དེ་བྱས། ཨོ་ཡ། ནེག་སི་ཊི་བློ་བཟང་། ད་འདི་ཡིན་ས་རེད། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་གནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ། རྙེད་པར་དཀའ་བའི་གཅེས་འཛིན་ཤོག་རང་བཞིན་ངན་པའི་སེམས་ཅན་རྣམས། སོ་སོ་ལ་སྡུག་ཅག་བྱེད་མཁན་གྱི་མི་དེ་ཚོ་ལ་ཡོད་ས། སོ་སོ་ལ་བརྙས་བཅོས་བྱེད་མཁན་སྡུག་ཅག་བྱེད་མཁན་མི་དེ་ཚོ་སྡིག་སྡུག་དྲག་པོས་གནོན་མཐོང་ཚེ། ད་སོ་སོ་ལ་སྡུག་ཅག་བྱེད་མཁན་དང་ཨ་ནི་དྲག་པོ་ལབ་ན་དེ་ད། སོ་སོ་ལ་ད་སྡུག་ཅག་བྱེད་མཁན་ཡིན་ས་རེད། ད་སོ་སོ་ལ་སྡུག་བསྔལ་སྤྲད་མཁན། འོ་དེ་འདྲའི་འདྲ་བོ་ཅིག་ད་སེམས་ཅན་ད་དེ་འདྲ་སོ་སོ་ལ་སྡུག་བསྔལ་འདྲ་བོ་སྤྲད་མཁན་ཅིག་ཡོད་པ་འདྲ་བོ་ཅིག་ན། འོ་འདི་འདྲ་བོ་རིན་ཆེན་འདྲ་བོ་བརྩི་དགོས་རེད། རིན་ཆེན་གཏེར་དང་འཕྲད་པ་བཞིན། ད་འདི་གོ་སྐབས་འདི་ད་ཡང་ཡང་རག་གི་མ་རེད་བསམ་ནས། འོ་འདི་གོ་སྐབས་འདི་ད་རིན་ཆེན་ནང་བཞིན་ཨ་ནི་རྙེད་པར་དཀའ་བའི་གཅེས་འཛིན་ཤོག་ད་རག་དཔེ་ཁག་པོ་ཡོད་རེད་འདྲ་བོ་བསམ་དགོས་ས་རེད། དེ་བྱས་ནས་ཨ་ནི་གཅེས་འཛིན་བྱེད་ལ་ད། དེ་སོ་སོ་སྡུག་ཅག་བྱེད་མཁན་ཚོ་ལ་ད་ནི། སྡུག་ཅག་བྱེད་མཁན་དེ་ཚོ་གིས་ད་སོ་སོ་ལ་སྡུག་ཅག་བྱེད་པ་དེ་གོ་སྐབས་ཡག་པོ་ཞིག་བསམ་ནས། རིན་ཆེན་ནང་བཞིན་ད་རག་ཁག་པོ་གི་གོ་སྐབས་དེ་དེ་རིང་མ་ཞིག་རག་མ་སོང་དེ་འདྲ་འདྲ་བོ་བསམ་ནས་ཨ་ནི། འདི་བྱས་ཡིན་ས་ད། ཕར་ཁ་གཏད་མ་བཅག་པ་བྱས་ཨ་ནི་ད་བཟོད་པ་སྒོམ་དགོས་ས་རེད་ཧ་མ་སོང་། ད་རེད་ད་རེད་ད་རེད། ཡག་པོ་ལགས་སོ། ཨེ་འདྲས་རོ། རང་བཞིན་ངན་པའི་སེམས་ཅན་རྣམས་ལབ་ཡོང་དུས། ད་མི་ཁ་ཤས་ཁོ་རང་བཞིན་ལྷན་སྐྱེས་ཀྱི་སྤྱོད་པ་མ་རབས་ཞིག་ཡོང་བསྡད་འདུག་སོ་སོ་ལ་ད་ཁྱོད་རང་ལབ་པ་ནང་བཞིན་སོ་སོ་ལ་ཅིག་ག་རེ་ཕར་ཡག་པོ་ག་ཚོད་བྱས་ན་ཚུར་སྡུག་ཅག་བྱེད་བསྡད་མཁན་རེད་ཀྱི་འདུག་རང་བཞིན་དཔེ་སྡུག་ཅག་དེ་འདྲས་འདུག་མི་ཁ་ཤས་ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་རེད་བ། དེ་མ་བྱས་པ་བྱས་ཕར་ཡག་པོ་ག་ཚོད་བྱས་ན་ཚུར་སྡུག་ཅག་བྱེད་བསྡད་མཁན་རང་བཞིན་ངན་པའི་སེམས་ཅན་དེ་འདྲས་རྣམས་ཟེར། ད་ཁོང་ཚོ་ལ། སྡིག་པ་དང་སྡིག་པ་བསགས་པ་ལ་བརྟེན་ནས་སྡུག་བསྔལ་དྲག་པོ་ཟེར་ལབ་འོང་དུས་སི་རི་ཡས་ལི་ཟེར་ལབ་རོ། སྡུག་བསྔལ་དྲག་པོ་འདྲ་མྱོང་བསྡད་པ་སོ་སོ་མིག་གིས་མཐོང་ཡོང་དུས། རིན་ཆེན་གཏེར་དང་འཕྲད་པ་བཞིན་ད་རིན་པོ་ཆེ་རྩ་ཆེན་པོ་ཅིག་རག་པ་ནང་བཞིན་བྱས་ནས་ད་འདི་འདྲས་ཀྱི་གོ་སྐབས་རག་གི་མ་རེད་བསམ་ནས་ཁོ་ལ་རོགས་པ་བྱེད་དགོས་ཀྱི་རེད་ཟེར་བ། དངོས་གནས་བྱས་ན་ཁོ་རང་བཞིན་ངན་པ་རེད། སོ་སོ་ལ་ཕར་ཡག་པོ་ཁ་ཤས་བྱས་ན་ཚུར་སྡུག་ཅག་བྱས་བསྡད་ཡོད་རེད། ཡིན་ན་ཡང་ཁོ་ད་དེ་ཅིག་དེ་མ་བསམ་པ་བྱས་ནས་ཨོ་ད་ཁོ་སྡུག་ཅག་དེ་འདྲ་དེ་རིང་གི་གོ་སྐབས་རེད། ཁོ་ལ་རོགས་པ་བྱེད་ཡ་གོ་སྐབས་རེད་འདུག་བསམ་ནས་ཨ་ནི་དེའི་རོགས་པ་འདྲ་བོ་བྱེད་དགོས་རེད། རྙེད་པར་དཀའ་བའི་གཅེས་འཛིན་ཤོག་ད་དེ་འོ་དེ་ནས་ལས་ལྔ་པ་དེ་ལ་ངེད་ཀྱི་མཐོང་ན་མཐོང་ཡ་སུ་མཐོང་འདུག་ཟེར་བ་ཡིན་ན་དེ་ནས་མ། ད་ཁག་ཅིག་བརླག་སོང་ད་དེ། ཨ་མ་རྡོ་རྗེ་ད་ལྟ་མཐོང་ཡོད་དེ་ད་ངས་བརླག་སོང་། ཨ་མ་རྡོ་རྗེ་མཐོང་འདུག་དེ་ནས་ལས། སུ་མཐོང་འདུག་དེ་ནས་ད་ཁྱེད་མཐོང་མ་སོང་། དོན་གྲུབ་མཐོང་འདུག་གཡུ། དེ་ལ་ངས་ཊྲའི་བྱུང་ན། ཨོ་ཡ་ཡ། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ལབ་ན། བདག་ལ་གཞན་གྱི་ཕྲག་དོག་གིས་ལབ་ན། ད་སོ་སོ་ལ་མི་གཞན་དག་གིས་ཕྲག་དོག་བྱེད་མཁན་ཅིག་ཡོད་པ་ཡིན་ན། གཤེ་སྐུར་ལ་སོགས་མི་རིགས་པས། ཨ་ནི། གཞན་དག་དེ་གི་ཕྲག་དོག་བྱེད་མཁན་དེ་སོ་སོ་གི་དེ་གཤེ་སྐུར་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་ན། ཨ་ནི་ ཕར་ཡག་པོ་བྱེད་མཁན་དེ་ཚོ་ཚུར་ད་དུང་ཚུར་སྡུག་ཅག་འགྲོ་བསམ་གྱི་ཡོད་ན་ཨ་ནི་སོ་སོ་རང་གི་གྱོང་དེ་སོ་སོ་རང་གིས་ལེན། ཨ་ནི་གཞན་ལ་ནི་སོ་སོ་གི་གཞན་དེ་ལ་ནི་ཕར་རྒྱལ་ཁ་དེ་ཐོབ་པ་བྱེད་ཟེར་ནས་འདི་ལབ་ཀྱི་ཡོད་ས་རེད་འདི་ཟེར་ན། ཨོ་དེ་རེད་ཤག་དེ་རེད་ཤག་རྒྱལ་ཁ་གཞན་ལ་ཐོབ་པར་ཤོག་ཨ་ནི་རྒྱལ་ཁ་དེ་ནི་ཁོ་ད་ལྟ་ཕྲག་དོག་བྱེད་མཁན་དང་མི་སྡུག་ཅག་བརྗོད་ར། ཨ་ནི་ཁོ་ལ་ཕར་ཐོབ་པ་བྱེད་ནས་ནི་བསམ་བློ་དེ་འདྲ་ཟིན་བཏང་གསུང་གི་ཡོད་ས་རེད་ལ་དེ། ཨོ་དེ་རེད་དེ་རེད། ཏག་ཏག་རེད་ཤག་བདག་ལ་ཟེར་ང་ལ་ལབ་ར། གཞན་གྱི་ཕྲག་དོག་གིས་ཟེར་བ་ད་སོ་སོ་ཡག་པོ་འདྲ་བོ་ཅིག་ཡོད་པ་ཡིན་ན་མི་གཞན་དག་དེ་གིས་སོ་སོ་ལ་མ་དགའ་བ་བྱེད་ཕྲག་དོག་བྱེད། གཡེ་ཟེར་བ་དེ་བཀའ་བཀྱོན་གཏོང་ལབ་འདུག་ངས་ཚོ་གཤེ་གཤེ་གཏོང་བཀའ་བཀྱོན་གཏོང་ལབ་འདུག་སྐོར་ཟེར་བ་དེ་ཨ་ནི་ཀྱེ། སྐོར་འདེབས་ཟེར་ལབ་ཅིག་ཅིག་ཡོད་མ་རེད། གཉིས་གཉིས་ཡོད་མ་རེད། ཆོས་འཁོར་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། བསམ་བློ་གཏོང་ཡ་ཡོད་མ་རེད་ཟེར། སྐོར་ཟེར་གཡེ་སྐོར་ཟེར་བ་སྐོར་ཟེར་བ་དེ་རེད་བ། ལ་སོགས་མི་རིགས་པའི་ཟེར། གཞན་གྱི་ཕྲག་དོག་བྱས་ནས་སོ་སོ་ལ་ཚུར་དེ་འདྲ་བྱས་སོང་བ་ཡིན་ན། ཕར་ད་ག་རང་བྱེད་ཡ་ཡོད་མ་རེད། མི་རིགས་པའི་ཟེར། ག་རེ་ཟེར་ན། ད་གྱོང་དེ་སོ་སོ་འཁྱེར་ཡ་རེད་ཟེར། རྒྱལ་ཁ་དེ་གཞན་ལ་ཕུལ་བཞག་ན་འགྲིག་ཡོད་རེད། བྱང་ཆུབ་ཀྱི་སེམས་སྦྱོང་བ་ལ་ད་ལྟ་གནས་སྐབས་ཙམ་གྱི་ཨ་ནི་རྒྱལ་ཁ་གཞན་ལ་ཕུལ་བ་ལབ་ཡོད་རེད་མ་གཏོགས་པ་ལ་ཨ་ནི་རྒྱལ་ཁ་གཞན་ལ་འབུལ་བ་དེ་ཆགས་ཡོད་མ་རེད། མཐར་ཐུག་ཁྱོད་རང་ལ་ཁེ་བཟང་ཡོད་རེད། ཨ་ནི་སོ་སོ་ལ་ད་ལྟ་སེམས་སྐྱིད་པོ་ཡོད་རེད། བདེ་སྐྱིད་ཡོད་རེད། སྐྱེ་བ་ཕྱི་མ་ལ་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་ཡོད་རེད། ཨ་ནི་དེ་འོ་དེ་ནས་ལས། ནམ་བར་དྲུག་པ་དེ། གང་ལ་བདག་གིས་སུ་ཡི། ཅེས་ལས་ཤིག་ད། འདི་ནས་ཕར་སྡོམ་པ་ཐོབ་ཡ་མེད་ཅོ་ཅོ་རེད་འདུག་གང་ག། སུ་མེད་ཁྱེད་ཚོ། དགེ་བཤེས་ལགས། དགེ་བཤེས་ལགས་ངས་གཅིག་གི་ཐབས་ཤེས་བྱུང་ར། རེད་རེད་རེད། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བ་གང་ཞིག་ལབ་ན། ཨ་ནི། ད་སོ་སོ་གི་མི་ཕ་རོལ་པོ་གང་ཟག་གཞན་པ་གཅིག་ལ་ཕན། སྔོན་མ་ད་ཕན་ཐོགས་བཞག་པ་བྱས། ཨ་ནི་ད་ཕན་ཐོགས་དུས་ཙང་ནས་ད་སོ་སོ་ཕར་ཕྱོགས་དེ་གཅིག་ག་ལབ་རེད། སེམས་འདྲ་བོ་གཅིག་ད་རེ་བ་ཆེ་བ་ཁ་ཤས་ལ་སོ་སོ་གཅིག་ད་འབྲེལ་བ་ཆགས་ཀྱི་རེད། ཉེ་པོ་འདྲ་བོ་གཅིག་འབྲེལ་བ་ཆགས་ནས་ཕ་རོལ་པོ་གཞན་པ་དེ་ཤིན་ཏུ་མི་རིགས་གནོད་ན་ཀྱང་ད་དུང་ཕར་ཕྱོགས་མི་དེ་གིས་སོ་སོ་གི་ཕན་ཐོགས་པ་དེ་མ་བསམ་པ་བྱས། ད་དུང་ཚུར་གནོད་པ་འདི་བྱས་ན་ཡང་ཨ་ནི་འདི་ལ་ཨ་ནི་གཅིག་སོ་སོ་གི་དགེ་བའི་བཤེས་གཉེན་དམ་པ་ལྟ་བུ་བྱས་ལབ་ན་ཨ་ནི་ཁོ་རང་ལ་གཅིག་དགེ་བའི་བཤེས་གཉེན་ལྟ་བུ་ཨ་ནི་བཀའ་དྲིན་བསམ་གྱི་ཡོད་འདི་ཟེར་ནས། ཨ་ནི་ག་ལབ་ན་དགེ་བའི་བཤེས་གཉེན་ལབ་ན་དགེ་རྒན་དེ་ཚོ་ཨ་ནི་རང་ལ་ཕན་ཐོགས་ཀྱི་ཡོད་ར། འདི་འདྲ་བོ་ཨ་ནི་གཅིག་ད་དུང་དེ་འདྲ་བསམ་གྱི་ཡོད། ད་དུང་མ་འོངས་པ་ལ་ཨ་ནི་བསམ་ཐུབ་པ་ཤོག་ལབ་སྨོན་ལམ་དེ་ཡིན། ཨོ་དེ་ཡག་པོ་འདུག་དེ་དེ་རེད་ད། ཏག་ཏག་རེད་ཀྱ། དེ་ཚོ་ཁྱོད་ཚོ་གོ་རྟོགས་ད་ཏག་ཏག་རག་བསྡད་འདུག་ད་ངས་ཡིན་ན་ཡང་ཚིག་སྐྱོན་འདྲ་བོ་འདྲ་ད་བལྟས་ས། གང་ལ་ཟེར་བ་ད་མི་སུ་ཡིན་ན་གཅིག་ལ་ཟེར་བའི་བཟོ་འདྲ་རོ། བདག་གིས་ཟེར་ངས་ལབ་རོ། ཕན་བཏགས་པའི་ཟེར་བ་ད་ངས་ཕར་ཕན་བཏགས་བྱས། ད་ངས་ཁོ་ལ་རེ་བ་ཆེ་བ་ཟེར་ལབ་འོང་དུས། ད་ངས་ཁོ་ལ་ཕན་བཏགས་ཞུ། ཁོ་ང་ལ་ཅིག་བྱེད་ཀྱི་རེད་ཟེར་རེ་བ་འདྲ་བོ་ཧོབ་འདྲ་བོ་ཅིག་བྱེད་བསྡད་པ་ཅིག་རེད་བ། ཨེགས་པེག་ཟེར་ཡ་རེ་བ་འདྲ་བོ་བརྒྱབ་བསྡད་པ། ཆེ་བ་གང་ཞིག་གིས། ཚུར་ཕན་ཐོགས་ཡ་ཕར་བཞག་ནས། ཤིན་ཏུ་མི་རིགས་གནོད་བྱས་ན་ཟེར། དཔེ་མི་སྲིད་པའི་གི་གནོད་པ་དེ་འདྲ་བསྐྱལ་སོང་བ་ཡིན་ན་ཟེར་བ། སོ་སོ་ལ་དཔེ་སྡུག་ཅག་ཞེ་པོ་བྱས་སོང་ན། ཕར་ཞེ་པོ་ཡག་པོ་བྱས། ཨ་ནི་ད་ཚུར་ཅིག་བྱེད་ཀྱི་རེད་ཟེར་དུས་ཕར་ག་རེ་ཟེར་མགོ་རྟིང་འདྲ་བོ་སློག་བྱས་ནས་ཚུར་སྡུག་ཅག་དེ་འདྲ་བྱས་སོང་ན། བཤེས་གཉེན་དམ་པ་ལྟ་བར་ཤོག་ཟེར། ག་རེ་ཟེར་ན་ད་སོ་སོ་བློ་ཡུལ་ལ་ཤོང་མ་རེད། དེ་འདྲའི་མོ་ཅིག་སླེབས་སོང་བ་ཡིན་ན་དང་པོ་ཕར་རོགས་པ་ཡག་པོ་བྱས། གཞུག་ལ་ཚུར་སྡུག་ཅག་ཅིག་བྱས་པ་ཡིན་ན་ཁོང་ཁྲོ་ལངས་རེད། ཧ་ལས་པའི་གི་ཡོང་རེད། བཤེས་གཉེན་དམ་པ་ལྟ་བ་ཅིག་དགེ་རྒན་ཡག་པོ་ཅིག་ལ་ལྟ་བཞག་ན་འགྲིག་གི་རེད། ག་རེ་ཟེར་ན་འཛམ་བུ་གླིང་ལ་དེ་འདྲའི་གནས་སྟངས་མང་པོ་ཡོད་རེད་ཁྱོད་རང་། ཨ་ནི་ཁྱོད་རང་མ་མཐོང་རེད་མ་གཏོགས། ཁྱོད་རང་ད་ལྟ་མ་མཐོང་རེད་མ་གཏོགས་པ་ལ། འཛམ་བུ་གླིང་ལ་དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་རེད་ཟེར། དེ་ཡོད་པ་ཡིན་ཙང་ཁྱོད་རང་ད་ལྟ་དེ་གི་བསླབ་ཡོད་རེད་ཁྱོད་རང་ལ། ཨ་ནི་དེ་གི་བསམ་བློ་གཏོང་དགོས་རེད་ཟེར། མ་འོངས་པ་ལ་དེ་འདྲའི་མང་པོ་འཕྲད་གི་རེད། ད་ལྟ་ཁྱོད་རང་འཕྲད་ཚར་དང་མ་འོངས་པ་ལ་དེ་འདྲའི་ཡོང་གི་རེད། ཨ་ནི་དགེ་རྒན་ཅིག་ལ་ངོས་འཛིན་བྱས་བཞག་ན་འགྲིག་གི་རེད་ཟེར་ཁྱོད་རང་། རོ། ངེད་ཚོ་མི་ཁ་ཤས་དཀའ་ངལ་ཁྱོན་ནས་འཕྲད་མ་མྱོང་མཁན་དེ་ཚོ་དཔེ་ཏོག་ཙམ་ཅིག་རེད་སོང་ན་སེམས་ཁྲལ་དང་སྡུག་བསྔལ་དེ་ཞེ་པོ་ཅིག་འདུག་འོ་འདི་ཡི་ནང་བཞིན་ལབ་ཡོད་རེད་ད་ལྟ། ད་དེ་འོ་དེ་ལ་ལ། ད་གཉིས་ལྷག་སོང་། ད་སུ་ཡིན་ན་མཐོང་ཤོག་ད་ངས་མིང་ལབ་མི་ད། ད་ལྟ་ཕན་བདེ་ཡིན་པ་ལབ་མཁན་དེ། ལབ་ཚར་ཡིན་པ། ད་སུ་ཡིན། འགྲིག་དགོས་ཡ་ཡོད་མ་རེད། ད་ཅིག་ལོབས་ཤིག་འགྲིག་ལབ་མཁན་མེད་རེད་ཁྱོད་ཚོ་ད། ལགས་སོ། དགེ་བཤེས་ལགས་ངས་ཅིག་ལབ་ཤོག་ད་ངས། འདི་ཐོག་བསྟན་སྒྲོལ་ཐོག་དེ་ལ། བསྟན་སྒྲོལ་འདི་གཅིག་འདུག་མུ་ཊི་གོ་གཅིག་འདུག་ཁ་ཚོ་ལ་ཅིག་ལོབས་ཤིག། ལགས་སོ། ངས་ཐབས་ཤེས་བཏང་རྒན་ལགས། ཚང་མར་བཀྲ་ཤིས་བདེ་ལེགས། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་ཕུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག་སོ། མདོར་ན་དངོས་གནས་ལབ་ན་in person་བྱས་ར་སམ་བརྒྱུད་པ་ཡི། འདི་རེད། ད་དེ་འགྲོ་ད་ལྟ་དངོས་ཟེར་བ་ཅིག་འདུག directly་ཟེར་བ་དེ་དང་བརྒྱུད་ཟེར་བ་དེ་indirectly་ཟེར་བ་དེ་གོ་དགོས་རེད། ལགས་སེ། ལགས་སེ། ཕན་བདེ་མ་རྣམས་ཀུན་ལ་ཕུལ། ཕན་བདེ། ཕན་བདེ་སྐྱིད་ང་དེ་དྲན་གྱི་འདུག་ར། ཕན་བདེ་སྐྱིད་མ་ཟེར་ན་མ་བྱེད་ར་ཨ་མ། རྣམས་ཀུན་ལ་ཕུལ། མ་ཡི་གནོད་པ་དང་སྡུག་བསྔལ་ཀུན། སོ། ཨ་མ་ཅིག་ལ་གནོད་པ་དང་སྡུག་བསྔལ་ཀུན། གསང་བའི་ཟེར་ན་ཨ་ནི་གསང་བ་བྱ་བ་ར། སི་ཀི་རེཊ། བདག་ལ་ལེན་པར་ཤོག་སྟབས་བདེ་བོ་ཡག་པོ་བརྒྱབ་སོང་། ག་ལབ་པ་རེད་ཟེར་ན། མདོར་ན་ཟེར་བ། ཨེ་ནི་ཝེ་ཟེར་ཡ་ཅིག་དབྱིན་ཇིའི་ནང་ལོགས་ལ་ད་ངས་ཚོ་ཨེ་ནི་ཝེ་ཟེར་ཡ་ཅིག་སྐད་ཆ་བཤད་ཡོང་དུས། དངོས་སམ་ཟེར་ལབ་ཡོང་དུས། ཌའི་རེག་ལི། བརྒྱུད་པ་ཟེར་དུས་ཨིན་ཌའི་རེག་ལི། ཕན་པ་ཟེར་དུས་ཕན་ཐོགས་པ་རེད་བ། ད་ངས་ཚོ་མི་གཞན་དག་ལ་ཕན་ཐོགས་པ་ཧེལཔ་འདྲ་བོ་བྱེད་པ་དེ་ལ་རེད་བ། ཕན་བདེ་བ་ཟེར་དུས་སོ་སོ་ལ་བདེ་སྐྱིད་ཡོད་པ་དེ། མ་རྣམས་ཟེར་བ་དེ། ད་ལྟ་ངས་ཚོ་གི་ད་ཚེ་འདི་ཡི་མ་ལ་སྦྱར་དགོས་པ་ཨ་ཅོག་ཅོག་རེད་བ། ད་དེ་ངས་ཚོ་གི་ཕ་མའི་གི་བཀའ་དྲིན་ཟེར་བ་དེ་དྲན་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ལབ་ཡོད་རེད། གཙོ་ཆེ་ཤོས་དེ་ད་ལྟ་དངོས་སུ། ག་རེ་ཟེར་ན་སོ་སོ་གི་ཁེ་བཟང་དང་ཨ་ནི་བདེ་སྐྱིད་དང་ག་རེ་ཡོད་པ་དེ་ཚེ་འདི་ཡི་མ་ལ་ཨ་ནི་སོ་སོ་ཨང་ཀི་གཉིས་པ་ཞིག་དང་པོ་དེ་ཨ་མ་བྱས་ནས་ཨ་ནི་ཕུལ་དགོས་རེད་ཟེར་བ། ཨ་ནི་དུག་ལོག་ཡག་ག་ཞིག་འདུག་པ་ཡིན་ན་ཨ་མ་ལ་སྤྲད་དགོས་རེད། ཁ་ལག་ཡག་ག་ཅིག་འདུག་ན་ཨ་མ་ལ་སྤྲད་དགོས་རེད། ཨ་ནི་སོ་སོ་རྙིང་པ་བཞག་དགོས་རེད། མ་ཟེར་བ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་དུ་ཡོད་རེད་ཟེར་བ། ད་འདི་ལ་ཡ་ཆ་ཆེ་ཞིག་འགྲོ་ན་ད་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་གི་རེད། ཨ་ནི་ད་ལྟའི་གི་མ་དེ་རྩ་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་མ་བྱེད་མྱོང་བ་ཡིན་ཙང་། ཨ་ནི་གང་ག་རྩ་ཆེན་པོ་ཆགས་བསྡད་ཀྱི་རེད་ཟེར་བསམ་བློ་དེ་ནས་ཕར་ཅིག་འགྲོ་དགོས་རེད་རོ། ཨ་ནི་ཕན་དང་བདེ་བ་ཀུན་མ་ལ་འབུལ་དགོས་རེད་ཟེར། མ་ལ་དཀའ་ངལ་ག་རེ་ཡོད་པ་དེ་མ་ལ་གནོད་པ་དང་སྡུག་བསྔལ་དཀའ་ངལ་ག་རེ་ཡོད་པ་དེ་སོ་སོ་གིས་ལེན་དགོས་རེད་ཟེར། ག་འདྲས་ལེན་དགོས་རེད་ཟེར་ན། ད་ཨ་མ་འདྲ་བོ་ཅིག་ན་ནས་ཅིག་ཡོང་ཅིག་དཀའ་ངལ་འདྲ་བོ་འཕྲད་གཉིད་མ་ཁུག་བྱས་འདུག་ན། གཉིད་མ་ཁུག་འདུག་ན་སྐད་ཆ་བཤད་འདི་བསྡད་རོགས་བྱེད་ཡ་རེད། ད་ཨ་མ་དེ་ཏོག་ཙམ་ཕ་གི་ལ་ག་ཡོད་ཟེར་ན་སྐད་ཆ་བཤད་རོགས་བྱེད་བྱས་ན་ཏོག་ཙམ་བདེ་སྐྱིད་འདྲ་བོ་ཐོབ་རེད། གཉིད་མ་ཁུག་ན་དེ་འདྲ་བྱེད་འདུག་ན་སོ་སོ་དེ་དགོང་དག་ལ་གཉིད་མེད་ན་དཀའ་ངལ་རེད་བ། ད་བཟོ་བའི་དམ་པ་དེ་ལེན་ཡོད་རེད། ག་རེ་ཟེར་ན་སོ་སོ་གཉིད་ཁུག་ཡ་མ་རག་ན་གྱོང་རག་ཚར་རོ། དཀའ་ངལ་རེད་བ། ཨ་ནི་ཨ་མ་ལ་བདེ་སྐྱིད་སྤྲད་ཐུབ་ཡོད་རེད། སྐད་ཆ་འདྲ་བོ་བཤད་རོགས་གྱིས། ག་རེ་བྱེད་པ་ཡིན་ན་ཨ་མའི་གི་ལས་ཀ་ཅིག་འདུག་ན་ཨ་མ་ཁྱོད་རང་མ་ལས་དེ་ངས་ལས་དགོས་ཟེར་བ་ཡིན་ན་བཟོ་བའི་བདག་ལ་ལེན་པར་ཤོག་ཟེར་དུས། གཏོང་ལེན་ཟེར་བ་དེ་སྐད་ཆ་བཤད་ཡོད་ས་རེད། འདིའི་ནང་ལོགས་ལ་གཏོང་ལེན་ཟེར་བ། གཏོང་ལེན་ཟེར་དུས་སོ་སོའི་བདེ་སྐྱིད་དེ་ཕར་སྤྲད་བྱས། མིའི་གི་སྡུག་བསྔལ་དེ་ཚུར་ལེན་བྱས། ལེན་སྟངས་དེ་ག་རེ་ལེན་དགོས་རེད་ཟེར་ན། ཨ་ནི་དེ་རིང་དུ་བ་ལ་ལས་ཀ་ཅིག་ལས། ཨ་མའི་གི་ལས་ཀ་ཅིག་བྱེད་དུས་འོ་ན་ཨ་མ་ཁྱོད་རང་ལས་ཀ་མ་བྱེད་ལྷོད་ལྷོད་བསྡད་ཤིག་ངས་བྱེད་དགོས་ཟེར་ཡ་འདྲ་བོ་ཅིག་རེད་བ། ཨ་ནི་ཅིག་དཀའ་ངལ་ག་རེ་ག་རེ་འདུག་པ་ཡིན་ན་ཨ་མ་ཁྱོད་རང་ཕར་བསྡད་ཤག་ང་ཡིན་ཟེར་ཡ་ཅིག་འོ་འདི་འདྲ་བྱེད་དགོས་རེད། ཚེ་འདི་ཡི་མ་དེ་ཨ་ནི་དེ་འདྲ་བྱེད་ཐུབ་ཡོང་ན། རིག་པ་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་སོ་སོའི་མ་བྱེད་མྱོང་རེད། དེ་མྱོང་བ་ཡིན་ཙང་ཨ་ནི་དེ་ནང་བཞིན་གྱི་འགྲོ་དགོས་རེད་ཟེར་ཡ་ཅིག་རེད་ཤག་ད་མཐའ་མ་དེ་རེད། གསང་བའི་བདག་ལ་ལེན་པར་ཤོག་ཟེར་བ་གཏོང་ལེན་ལབ་རེད་རོ། གཏོང་ཟེར་བ་དེ་ཕར་སྤྲད་བྱས། ལེན་ཟེར་བ་དེ་ཚུར་སྡུག་བསྔལ་ལེན་ཕར། ཨ་ནི། བདེ་བ་དེ་ཕར་སྤྲད། ད་མཐའ་མ་དེ་རེད་ཤག་ད་ཁྱོད་ཚོ་ཁ་དེ་རིང་གང་ག་ཆ་ཚང་འགྲེལ་བཤད་བྱེད་མཁན་གསར་བ་རྐྱང་རྐྱང་རེད་ཤག་ད་གསར་བ་གཅིག་ཡོང་ན་ཐོན་ཤོག་ཨ། ལེན་པར་བྱེད་པ་དེ་ཁ་ཚང་མི་གཅིག་འགྲོ་ཡོད་རེད་སྔོན་མ། ད་དེ་རིང་ཡོང་ཆ་གི་གསར་བ་མི་གཅིག་ལས་ད་ཡོང་ཆ་གསར་བ་གཅིག་ཡོང་ན་ཐོན་ཤོག་འགྲིག་དགོས་ཡ་ཡོད་མ་རེད། ད་གཅིག་ལབ་བྱས་ན་འགྲིག་རེད། སོ་སོ་ལབ་ཡག་གང་འགྲོ་རེད། མི་རེད་ཁྱེད་ཚོ་ད། ཁྱེད་དོ་སུ་ཡིན་ན་ཁྱེད། ཨ་མ་ཟླ་བ་ཡིན་པ། ཨ་མ་ཟླ་བ་ཁ་ཚོ་ལག་ཚ་ཡིན་པ་ཡ། རོ། ཨ་མ་ཟླ་བ་ཁ་ཚོ་ལག་ཚ་རེད། ཨ་ནི་དེ་ནས་མ་འགྲོ་ཡིན་ད་སུ་སླེབས་འདུག་ད་ཡིན་ད། ཁྱེད་ཚོ་དོམ་པ་མ་མཐོང་ན་ཞག་མི་ད་མེད་ལ་འགྱོ་ཡོང་ཡིན་ད། དོམ་པ། དོམ་པ་མེད་པ་སུ་མ་སུ་ཕན་ཐོགས་པར་ད། མ་པ་འགྲོ་གི་རེད་ད། ད་མཐོང་ཡ་མི་འདུག་སུ་རེད། ཟུ་ནའོ་མོ་འདུག་ད་ཁྱེད་ཀྱི། ཨ་ནི། ད་ཁྱེད་རང་མཐོང་མི་འདུག་ངས་ཟུ་ནའོ་མོ་མ་གཏོགས། ད་ག་ང་། དུ་ཟེར། ང་མེད། མེད། མེད་ན་འགྲིག་རེད་ད། མེད་ལབ་ན་ཡང་ལབ་ཡ་འགྲིག་རེད། ད་ལྟ་དེ་ནས་མ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་རྒྱ་ལ་ཡོད་རོ། ད་མི་ཡིན་ས་ད་འདི་གྱི་ལོབས་ཤིག་ད་ཁྱོད་ཚོ་ཁ་ཚོ་ལབ་ཚར་ཁྱོད་ཀྱི་ལོབས་ཤིག་ད་སུ་ཡིན་ན་ཅིག་འདི་ངའི་ལབ་ག་རེ་ཞིག་ལ་འདི་ཏོག་ཙམ་མཁྲེགས་པོ་ཡོད་རེད་ད། རེད་ད། ད་སྟབས་འགྲིག་ཐོག་རེད་ད་ཁྱེད་རང་ཚོ། འདི་ཏོག་ཙམ་མཁྲེགས་པོ་རེད། ངས་རང་ཚོ་ཁ་ཡིག་མ་རེད་བསམ། འདི་མ་གི་སྟོང་ཉིད་དང་འབྲེལ་བ་ཤུགས་ཆེན་པོ་འདུག་ཨ། དེ་རེད་ད། དངོས་གནས་དོམ་འདྲ་བོ་རྒྱག་ཡོད་ད་མཐའ་མ་དེ། འདི་དེ་འདྲའི་འདྲ་ཅིག་གོ་དགོས་འདུག་ད་ངས་ཏོག་ཙམ་ཅིག་ཁ་སི་སི་ངའི་ཁ་སྐད་ནང་ལ་ག་ཚོད་ཐོན་ཐུབ་འདུག་ལྟ་གིན་ད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པས་དྲི་མ་ཟེར་ལབ་པ་ཡིན་ན། དང་པོ་དེ་དག་ཀུན་ཟེར་དེ་ད་སྒང་ལ་ཡར་བློ་སྦྱོང་ཚིག་བརྒྱད་མ་ད་ད་ལྟ་ཚིག་བརྒྱད་པ་དེ་རེད་བ། སྒང་ལ་ཚིག་བདུན་འགྲོ་ཚར་སོང་ཨ། ཚིག་བདུན་གྱི་ད་སྒང་ལ་འགྲེལ་བཤད་ཚང་མ་རྒྱབ། འགྲོ་ལུགས་འགྲོ་སྟངས་ཚང་མ་ཤེས་ཚར་ཡིན་ཙང་། དེ་དག་ཀུན་ཟེར་ཙམ་ཡི་སྒང་དེ་ཆ་ཚང་བརྩིས་པ་བྱས། དེ་དག་ཟེར་སྒང་གི་ཚིག་བདུན་དེ་བྱས། ཚིག་རྐང་པ་བདུན། ཚིགས་བཅད་རྐང་པ་བདུན་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་ཟེར། ཆོས་བརྒྱད་དེ་ཨ་ནི་ང་ཚོ་འཇིག་རྟེན་གྱི་ཆོས་བརྒྱད་ཟེར་ཡ་ཡོད་བ། རྙེད་མ་རྙེད་གཉིས་དང་། རྙེད་མ་རྙེད་གཉིས་དང་། ཨ་ནི་དགའ་མ་དང་བདེ་མ་སྡུག་ཟེར་བྱས་བ། འོ་དེ་ཚོ་ཆོས་དང་འཇིག་རྟེན་གྱི་ཆོས་བརྒྱད། ཨ་ནི་ཆོས་བརྒྱད་ཀྱི་རྟོག་པའི་དྲི་མ་ལབ་པ་ཡིན་ན། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་རྣམ་རྟོག་གི་ད་དྲི་མ་ཟེར་བ་འདི་སྐྱོན་ལ་སྦྱར་རེད་ར་བ། ང་ཚོ་སྐྱོན་དེ། དེ་ལ་ད་དྲི་མ་ཟེར་ང་ཚོ་སྣ་ཁུག་ལ་དྲི་མ་ཁ་ཡ་དེ་མ་རེད་བ། དག་ཆ་ད་འདི་རེད་དེ། དོན་དག་གོ་ཡ་དེ་ད་ལྟ་འདི་སྐབས་ཀྱི་རྟོག་པའི་དྲི་མ་ལབ་པ་ཡིན་ན་རྟོག་པའི་གི་སྐྱོན་བྱས་པ། སྐྱོན། རྣམ་རྟོག་ད་རྟོག་པ་ཟེར་དེ་རྣམ་རྟོག་ལ་སྦྱར། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་རྣམ་རྟོག་མང་པོ་ཅིག་ཡོང་ན་འདི་གིས་ང་ཚོ་ལ་སྐྱོན་མང་པོ་ཅིག་ཡོང་གི་ཡོད་རེད་བ། ད་རྟོག་པའི་དྲི་མས་མ་སྦགས་པ་ཟེར་བའི་སྦགས་འབྲེལ་བ་འདི་ད་དྲི་མ་གིས་གོས་པ། ང་ཚོ་ནི་དུག་ལོག་ལ་ཡ་དྲི་མ་གོས་ཡོད་པ་ནང་བཞིན་རྣམ་རྟོག་མང་པོ་ཅིག་ཟ་དེ་ན་རྣམ་རྟོག་འདི་གི་རྐྱེན་བྱས་ན་ནི་ང་ཚོ་ལ་ཡ་རྣམ་རྟོག་འདི་གི་སྐྱོན་མང་པོ་ཅིག་གོས་ཡོང་གི་ཡོད་རེད་བ། འོ་འདིའི་སྐབས་སུ་ད་ད་ལྟ་དེ་ལ་ཡང་དགག་ཚིག་བརྒྱབ་ནས་རྟོག་པའི་དྲི་མས་མ་སྦགས་པ་ཟེར་བ་ཡིན་ན། ད་ག་འདྲ་གང་གི་ཆ་ཚང་ཡང་བསྡོམས་ནས་ང་རྣམ་རྟོག་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་རྣམ་རྟོག་འདི་གི་སྐྱོན་བཅས་མ་གོས་པ་བྱས་ནས་ཟེར་ངེས་སོ་རེད་ཤག་ད་ཚིག་རྐང་པ་གཉིས་དེ་རྡོག་རྡོག་བཤད་ན་འདི་ནང་འཛུལ་བ་བྱེད། རེད་བ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་ཟེར། དྲི་མས་དེ་ལ་བྱེད་སྒྲ་ཡིན་ཙང་བྱེད་སྒྲ་དེ་གི་ད་བྱ་ཚིག་ག་རེ་བྱ་བ་ཟེར། དྲི་མ་དེ་གིས་མ་གོས་པ་བྱེད་ཀྱི་ཡིན་ཟེར་བ་དང་། འཇིག་རྟེན་ཆོས་བརྒྱད་དང་ཅི་ནས་མ་འདྲེས་པ་བྱེད་ཀྱི་ཡིན་ཟེར་སོ་རེད་ཤག་ད་དྲི་མ་གི་རྣམ་རྟོག་གི་དྲི་མ་ཁྱོན་ནས་མ་གོས་པ་བྱེད་ཀྱི་ཡིན་ཟེར་ཞིག་ད་འདི་འགྲིག་པ་བྱེད་ར། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་ཟེར། ད་འདི་བ་འདི་ད་ཁྲ་ག་ཡ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ད་ཆོས་ཀུན་ཟེར་དུས་ཙམ་པ་ད་ང་ཚོ་འཇིག་རྟེན་ནང་ལ་ཡོད་ཚད་ཐམས་ཅད་རེད། ད་འདི་ག་ལ་དེ་ལ་གོ་ཡ་དེ་ཆོས་ཀུན་ཟེར་དེ་ཡོད་ཚད་ཐམས་ཅད་ཆོས་ཞེས་པ་འདི་ད་འདིར་གོ་ཡ་རེད་བ། ཡོད་པ་ལ་གོ་ཡ། ད་འདི་སྐབས་སུ་དེ་ལ་ཡོད་པ་ང་ཚོ་ད་ཡོད་པ་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་ཡུལ་ཆོས་རྣམས་དོན་གཅིག་ཟེར་བ། ད་འདི་ཚོ་དོན་གཅིག་མིང་གི་རྣམ་གྲངས་རེད་བ། ང་ཚོ་ཡོད་ཟེར་ད་ཚང་མ་ད་ཆོས་ཀུན་ཟེར་ཙང་ཡོད་ཚད་ཐམས་ཅད་ར། སྒྱུ་མར་ཤེས་པའི་བློ་ལབ་པ་ཡིན་ན། དེ་ཚོ་ད་ཆོས་ཐམས་ཅད་ཡོད་ཚད་ཐམས་ཅད་ང་ཚོ་འདུག་བལྟས་པ་ཡིན་ན། མིག་གིས་མཐོང་བསྡད་དུས་ཙམ་པ་སྣང་བསྡད་དུས་ཙམ་པ་ཡོད་པའི་བཟོ་འདྲ་ཅིག་སྣང་བ་ཤར་ཡོང་གི་ཡོད་རེད། ཡིན་ན་ཡང་དེ་རྩོད་གཅོད་ཅིག་བཏང་བྱས་ཨ་ནི་དེ་ལ་ཡང་དཔྱད་པ་བྱས་པ་ཡིན་ན། བརྟག་དཔྱད་བཏང་ན་རང་གི་ངོས་ནས་གྲུབ་པ་འབུར་ཏོག་ཙམ་ཅིག་མེད་པ། ཅེས་ཚང་མ་ཕར་མཐོང་ཡ་མེད་པ། ཕར་སྟོང་ཉིད་ངོ་བོ་ཕྱིན་ནས་ཕར་མཐོང་ཡ་མེད་པ་ཆགས་འགྲོ་གི་རེད། རྙེད་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། ཆོས་ག་འདྲ་ཅིག་ལ་ཡིན་ན་འཇིག་རྟེན་ལ་ཡོད་པའི་ཆོས་ག་འདྲ་ཅིག་ལ་རྙེད་མེད་པ་ཆགས། མི་དེ་ཙམ་པ་ད་ཡག་པོ་ཅིག་མིག་ལྟ་ད་ད་ཁོ་སྒྱུ་མ་ནང་བཞིན་རེད། རྫུ་འཕྲུལ་འདྲ་བོ་རེད། འདུག་ལྟ་ན་ནི་ཡོད་བསྡད་པ་ཅིག་རྩོད་གཅོད་བྱས་ན་ནི་བརླག་འགྲོ། མཐོང་ཡ་མེད། མེད་དེ་ཙམ་པ་ད་ཁོ་སྒྱུ་མ་ནང་བཞིན་རྫུ་འཕྲུལ་ནང་བཞིན་འདྲ་བོ་ཅིག་ད་ང་ཚོ་མ་ཟད་རྫུ་འཕྲུལ་ཟེར་གོ་ར་མེ་ཇིག་འདྲ་བོ་འདྲ་ཞིག་འདུག་བསམ། ད་གང་ལྟར་ཏག་ཏག་བསྡད་ཡོད་མ། དྲང་པོ་ཡོད་མ་རེད། སྣང་བ་ནང་བཞིན་དོན་ལ་གནས་མེད་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཆོས་ཀུན་སྒྱུ་མར་ཤེས་པ་ཟེར་ན་ད་འདི་འདྲའི་ཤེས་མཁན་གྱི་བློ་དེ་ད་སྟོང་པ་ཉིད་ལ་བསམ་བློ་བཏང་པའི་བློ་དེ་ཡིན་ཙང་ད་སྟོང་ཉིད་རྟོགས་པའི་བློ་དེ་ཆགས་འགྲོ་གི་འདུག་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར། ད་འདི་བློ་དེ་གིས་ད་ལས་ཀ་ག་རེ་བྱེད་ཀྱི་རེད། འདི་འདྲའི་འགྲོ་ལུགས་འགྲོ་སྟངས་ཀྱི་སྟོང་པ་ཉིད་ཀྱི་འགྲོ་སྟངས་དང་རང་ངོས་ནས་གྲུབ་པ་རྡུལ་ཙམ་ཀྱང་མེད་པ། དགག་བྱ་བདེན་པར་གྲུབ་པ་ཟེར་ན་འདྲ། ང་ཚོ་རང་གི་ངོས་ནས་ཕར་ཕྱོགས་ངོས་ནས་འདུག་བསམ་པ་དེ་རྩོད་གཅོད་བཏང་ནས་མེད་པ་ཆགས་པ་དེ་ཧ་གོ་ན་ད་ཕར་ཕྱོགས་ངོས་ནས་མེད་པ་དེ་ཨ་ནི་མཐོང་གི་ཡོད་རེད་པ། ད་འདི་ཧ་གོ་ན་ཞེན་པ་མེད་པ་ཆགས་འགྲོ་གི་རེད། ཨ་ནི་ཞེན་པ་མེད་པ་ཟེར་དེ་སྐབས་སུ་བབ་པའི་ཞེན་པ་མེད་པ་འདི་ད་འཁོར་བ་ལ་ཞེན་པ་མེད་པ་ཆགས་པ་ཅིག་རེད་བ། འཁོར་བ་ལ་ཞེན་ཆགས་མེད་པ། ཞེན་ཆགས་སྐྱེ་ཐུབ་ཀྱི་མ་རེད་བ། ད་ཞུགས་ཞུགས་ཆགས་པ་མེད་པ། རང་གི་ངོས་ནས་གྲུབ་པ་མེད་པ་ཧ་གོ་ཚར་རེད་བ། ཞེན་པ་མེད་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ང་ཚོ་འཁོར་བ་ལ་ཡ་བསྡམས་བསྡད་མཁན། འཆིང་བ་ཟེར་ན་འཁོར་བ་ལ་བསྡམས་པ་བྱེད། འཁོར་བ་ནང་ལ་འཁོར་བསྡད་པ་བྱེད། འཆིང་བ་ལས་གྲོལ་ཟེར་ལབ་ན་ད་འདི་ནས་ཨ་ནི་ཐར་འགྲོ་གི་རེད། ད་ཁྱེད་རང་འདི་འདྲ་ཅིག་ཤེས་པ་ཡིན་ན་ཨ་ནི་འདི་ནས་ཐར་འགྲོ་གི་རེད་ཟེར། ད་རྡོག་རྡོག་ཟེར་ན་འདི་འདྲ་ཅིག་ན། འོ་ཡ། ཐུགས་རྗེ་ཆེ། ད་འདི་གཏམ་འགྲིག་གི་རྒྱས་པ་ཞུ་ལགས་སོ། ད་ལབ་དགོས་ཡ་མི་འདུག་ངས་དུས་དུས་འདྲ་བོ་ཅིག་མ་ཅིག་ལབ་བྱས་པ་ཡིན་ན། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། དེ་དག་ཀུན་ཀྱང་སོགས་གོང་ལ་བཤད་ཡ་དོན་དེ་གཏམ་འགྲིག་གི་ལབ་པ་ནང་བཞིན། ཆོས་བརྒྱད་ཟེར་བ་དེ་འཇིག་རྟེན་ཆོས་བརྒྱད་ཟེར་ཡ་ཅོག་ངེད་ཚོ། སྐད་གྲགས་བྱུང་ན་དགའ་བ་དང་མ་བྱུང་ན་མི་དགའ་བ། ཚིག་སྙན་པོ་བྱུང་ན་དགའ་བ་དང་མ་བྱུང་ན་མི་དགའ་བ། ཨ་ནི་ཀྱི་སོ་སོ་ཁེ་བཟང་རག་ན་དགའ་བ་དང་མ་རག་ན་མི་དགའ་བ། བདེ་སྐྱིད་བྱུང་ན་དགའ་བ་དང་སྡུག་བསྔལ་བྱུང་ན་མི་དགའ་བ་ཟེར་དེ་གཅིག་ཡིན་པ། ཨ་ནི་རྟོག་པའི་དྲི་མས་མ་སྦགས་ཤིང་ཟེར་ད་ག་རེ་ཟེར་གོང་ལ་ཉམས་ལེན་བྱེད་ཡ་དེ་གང་ག་དེ་ལ་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཅིག་ཨ་ནི་ཡོང་བར་ཤོག་ཟེར་བ། ཆོས་ཀུན་སྒྱུ་མ་མཐོང་བའི་བློས་ཟེར་ད་ཆོས་ཐམས་ཅད་དེར་བདེན་པ་མ་གྲུབ་པ་སྒྱུ་མ་ལྟ་བུ་མཐོང་བའི་གི་བློ་དེ། ཞེན་མེད་ཟེར་དུས་ད་འཁོར་བ་ལ་རྒྱ་མཚོ་རྟ་མགྲིན་གྱི་ད་ག་རང་། འཇིག་རྟེན་འཁོར་བ་འདི་ལ་ད་ཞེན་པ་ཟེར་མཁན་བྱེད་ཡག་མི་འདུག་བརྟན་པོ་ཟེར་མཁན་མི་འདུག་ཞེ་པོ་ཅིག་ཡིད་བསམ་ནས་སོ་སོ་འཛིན་དེ་ཁ་བྱེད་པ་ཡིན་ན་ཨ་ནི་བརྟན་པོ་ཟེར་མཁན་མི་འདུག་བསམ་པའི་གི་ཞེན་པའི་གི་འཆིང་བ་དེ་གྲོལ་བར་ཤོག་ཟེར་ཡག་ཅིག་རེད་འདུག་ད་ངེད་ཚོ་འདི་ཅིག་སྐྱོར་ཡིན་ད་འདི་བློ་སྐྱོར་ཚིགས་བཅད་མ་དེ། ད་ངེད་ཚོ་དཔེ་ཆ་དེ་ཚོ་སྐྱོར་དུས་འདི་འདྲས་རེད། ངེད་ཚོ་དགོན་པ་ལ་ཡིན་ན། དགོང་དག་ཆོས་ར་དེ་འདྲའི་ཚོགས་ཡོད་པའི་གན་ཚ་ལ་ཤེས་རབ་སྙིང་པོ་སྐྱོར་གི་རེད། ཤེས་རབ་སྙིང་པོ་རྟ་ཁྱིམ་རྟ་རིང་པོ་དེ་འདྲས་བཀྱག་ཡོང་དུས་ཤེས་རབ་སྙིང་པོ་ཉུང་ཉུང་ཅིག་མ་གཏོགས་མི་འདུག་དཔེ་གཉིས་ཙམ་ཅིག་མ་གཏོགས་མི་འདུག་ཆུ་ཚོད་1་ཙམ་སྐྱོར་གི་རེད། འདི་གཅིག་པུ་ཚར་གཅིག་ལ་ད་ཚར་གཅིག་ལ་ཆུ་ཚོད་1། ཨའོ། དགེ་བཤེས་ལགས། དགོངས་དག་ང་དྲི་བ་ཅིག་འདུག་ང་ཚོ་ཆོས་ཀུན་ལ་ཞིག་འདུག་ཨ་དགེ་བཤེས་ལགས། ཆོས་ཀུན་སྒྱུ་མ་ཤེས་པའི་བློ་ལ། ཆོས་ཀུན་ཆོས་འདི་དམ་པའི་ཆོས། ང་ལ་ཆོས་འདི་འདི་ར་སི་པེ་ལིང་འདི་ཆ་ན་ར་ཆོས་སུ་ཆོས་ར། ཡང་ཆོས་ལ་ཞིམ་ཡང་དོན་དག་གཞན་པ་ཡོད་ར་དེ་ཆོས་དེ། ཆོས་དེ་དོན་དག་གཞན་པ་ཡོད་རེད། ཆོས་ཟེར་བ་དེ་ང་ཚོ་གང་གང་འཇིག་རྟེན་ཁམས་ཀྱི་འདི་ཁང་པ་དང་ཤིང་ཏོག་དང་མི་དང་ཐམས་ཅད་ལ་ཆོས་ཟེར་བ་ཅིག་གོ་གི་རེད། འོ་འདི་གི་འདིའི་དོན་དག་ལབ་པ་རེད་ད་ལྟ། ང་ཚོ་དར་མ་ཟེར་བའི་གི་ཆོས་དེ་མ་རེད། ད་ང་ཚོ་ཆོས་བྱེད་ཡོད་ད་ང་ཚོ་ཟེར་ཡ་ཆོས་དེའི་ཆོས་དེ་མ་རེད། ད་ལྟ་ད་ལྟ་ཆོས་ཟེར་བ་དེ་ཡོད་པ་ཐམས་ཅད་ལ་གོ་བའི་གི་ཆོས་ཟེར་བ་དེ་དོན་དག་དེ་སི་པེ་ལིང་གཅིག་པ་རེད། དེ་དོན་དག་གཉིས་ཡོད་རེད། མཚམས་གཅིག་ལ་ཆོས་ལ་ཡོང་དུས་ང་ཚོ་ཆོས་བྱེད་ཨ་ནི་ཀྱི་སྡིག་པ་མ་བྱེད་ཟེར་ཡ་དེ་གོ་རེད། མཚམས་གཅིག་ལ་ཡོད་པ་ཐམས་ཅད་ལ་ཆོས་ཟེར་བ་དེ་གོ་རེད། ད་ལྟ་དེ་ཡོད་པ་ཐམས་ཅད་ལ་ཆོས་ཟེར་བ་དེ་ལ་གོ་ཡོད་རེད། ཨ་ལས་ལོ་ལོ་ལོ་སུ་ཅི་ན། ད་དེ་འདྲས་ཀྱི་རེད་རེད་བ། ང་ཚོ་དགོན་པ་ནང་ལོགས་ལ་ཤེས་རབ་སྙིང་པོ་དེ་འདྲས་ཚར་གཅིག་ལ་ཆུ་ཚོད་1་ཙམ་སྐྱོར་གི་རེད། ད་ག་ལེ་ག་ལེ་སྐྱོར་རེད། དེ་འདྲས་བྱས་ནས་ཨ་བ་བ་དེ་འདྲས་མར་སྐྱོར་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཚད་ག་ལེ་སྒོམ་རྒྱག་དགོས་རེད། ད་དེའི་སྐབས་ལ་སྒོམ་རྒྱག་ཡོད་རེད། ད་དེ་སྒོམ་བརྒྱབ་ནས་ཤེས་རབ་སྙིང་པོ་སྐྱོར་དེ་དུས་སྟོང་པ་ཉིད་སྒོམ་བསྡད་ཡོད་རེད། དེ་འདྲས་བྱས་ད་ག་ལེ་ག་ལེ་མར་སྐྱོར་དེ་ཚད་ག་ལེ་ག་ལེ་སྐྱོར་འོང་དུས་དེ་ནང་བཞིན་མར་ཤར་སྒོམ་ཟེར་བ་དེ་སྒོམ་བརྒྱབ་ནས་འགྲོ་གི་ཡོད། ད་ནམ་རྒྱུན་དེ་འདྲས་འགྲོ་གི་ཡོད་རེད། ཨ་ནི་དགོན་པ་དེ་ཚོ་ལ་མཚམས་མཚམས་ལ་སྡོམ་པ་དེ་འདྲས་སྐྱོར་བའི་སྐབས་ལ་རྟ་སྙན་པོ་དེ་འདྲས་རྒྱག་འདུག་ཨ། ད་ཁྱོད་ཚོས་ག་རེ་ཡིན་ད་འདི་ཞེས་སོགས་ར་སྙན་པོ་དེ་འདྲས་རྒྱབ་བསྡད་འདུག་དྲན་རོགས། མཚམས་མཚམས་ལ་རྒྱ་དེ་ཚོ་གིས་དེ་འདྲས་ལབ་རེད། དགེ་ཚོ་ད་དགོན་པ་དེ་བ་ལ་རྟ་སྙན་པོ་ཞེ་པོ་རྒྱག་འདུག་དེ་རིང་དེ་བ་ལ་སྦྱིན་བདག་ཆེན་པོ་ཅིག་སླེབས་ཡིན་ས་རེད། ད་རྒྱ་གར་དེ་ཚོ་དེ་འདྲས་ལབ་རེད། ད་གང་ལྟར་དེའི་སྐབས་ལ་རྟ་སྙན་པོ་རྒྱབ་དགོས་རྒྱུ་མཚན་དེ་དོན་དག་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེའི་སྐབས་ལ་ག་ལེ་ག་ལེ་འགྲོ་དགོས་པའི་གི་རྒྱུ་མཚན་དེ་དོན་དག་ལ་བསམ་བློ་གཏོང་གཏོང་བྱས་ཤར་སྒོམ་བྱས་ནས་འགྲོ་གི་ཡོད་རེད། དེའི་དོན་དག་རེད། ད་ང་ཚོ་དེ་རིང་དེ་ངས་གི་མར་ཅིག་རྟ་ཅིག་བརྒྱབ་ནས་མར་ཅིག་སྐྱོར་གི་ཡིན། རྗེས་མ་དེ་བ་ལ་ཁྱོད་ཚོ་སྐད་ཡག་པོ་ཡོད་ཅོག་དེ་འདྲས་ཡོད་ཀྱི་རེད། དེ་འདྲས་འདུག་པ་ཡིན་ན་དེ་འདྲས་གི་མར་སྐྱོར་བཅུག་གི་ཡོང་། རྟ་སྙན་པོ་དེ་འདྲས་མར་བརྒྱབ། ང་ཚོ་ཨ་ནི་དེ་དེ་རིང་ད་ཆ་ཚོགས་ཀྱི་ཁྱོད་ཚོ་བློ་ཟད་ཡོད་ཀྱི་མ་རེད། ད་མ་འོངས་པ་ལ་ག་ལེ་ག་ལེ་བློ་སྐྱོར་ཚིགས་བཅད་མ་དེ་ཤོ་ལོ་ཀ་གཅིག་རེད་བ། བློ་ཅིག་ཟད་བྱ་བ་ཡིན་ན་ཨ་ནི་མིག་དེ་མར་བཙུམ་བྱས་དེ་འདྲས་ག་ལེ་ག་ལེ་སྐྱོར་བསྡད་ན། ཤར་སྒོམ་དཔེ་ཡག་པོ་རྒྱག་ཡ་ཡོད་རེད། སྒོམ་དཔེ་ཡག་པོ་རྒྱག་ཡ་ཡོད་རེད་རོ། མ་འོངས་པ་ལ་ང་ཚོ་ཨ་འདི་བྱེད་དུས་བློ་སེམས་བྱེད། དེ་རིང་ཡི་གེ་དེ་རྟ་བྱེད་མར་སྐྱོར་བྱེད་རོ། ཨ་ནི་རྗེས་མ་ནས་བློ་ཐོག་ལ་མར་སྐྱོར་བྱེད། ཨ་ནི་སྒོམ་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་ངས་དེ་ཅིག་ང་སྐད་ཡོད་མ་རེད་དེ། ད་ཡིན་ན་ཡང་སྐད་དེ་ཅིག་མི་ལའི་གི་མགུར་འབུམ་ཟེར་ཡ་དེ་གི་རྟ་ཅིག་རྒྱབ་རྒྱབ་ཐོག་རྟ་ཡིན་ད། མི་ལའི་གི་མགུར་འབུམ་ཟེར་བ་དེ་འདྲ་ཡོད། ད་མི་ལ་གི་རྗེ་བཙུན་མི་ལ་གི་ཨ་ནི་འདི་མགུར་གླུ། གླུ་དེ་འདྲའི་བླངས་བྱ་ཆོག་ཚིགས་བཅད་དཔེ་སྙན་པོ་དེ་འདྲ་ཡོད་རེད། སྐད་ཡག་པོ་དེ་འདྲ་ཡོད་ན་དཔེ་སྙན་པོ་ཡོད་རེད། ད་ང་ཚོ་སྐད་མེད་དུས་ད་ཡོད་མ་རེད། ད་དེ་འདྲའི་ཅིག་རྒྱག་ཡིན། ད་ཁོ་མ་འོངས་པ་ལ་ང་ཚོ་གི་སློབ་ཕྲུག་ནང་ལོགས་ལ་སྐད་ཡག་པོ་ཡོད་ཆོག་དེ་འདྲ་ཡོད་སྲིད་གི་རེད། དེ་ཚོ་གི་རྒྱག་གི་རེད། ད་མར་སྐྱོར་ཡིན་ད། ཁྱོད་རང་ཚོ་བློ་ཐོག་ལ་ཡོད་པ་ཡིན་ན་ཨ་ནི་ག་ལེ་མར་སྐྱོར་བསྡད་ན་ཤར་སྒོམ་བྱས་ན་དོན་དག་དེ་མར་ད་ཅི་ཚིག་འགྲེལ་འགྲོ་ཡིན་པ་དེ་ནང་བཞིན་གྱི་མར་སྒོམ་བརྒྱབ་ན་ཡག་པོ་ཡོད་རེད། བློ་ཐོག་ལ་མེད་པ་ཡིན་ན་ཤོག་གི་ད་ཀྱི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་ སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཤེས་པས་ན། བཙན་དང་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོ་རྣམས་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། ཡིད་འཁོན་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། གཞན་དོན་མི་རེ་ནོ་ཞེ་ན། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་སྨོན། མ་ཡིན་ནོ་ཐོག་ཏུ་ང་གི། བཟང་བའི་དམ་པ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། རྙེད་པར་དཀའ་བའི་རྒྱུ། ཞེན་མེད་བྱིང་བ་ལས་གྲོལ་ཤོག། ད་དེ་འདྲའི་འདྲ་བོ་བྱས་ཤོག། ད་ང་ཚོ་འདི་ད་དངོས་གནས་ཀྱི་སློབ་ཚན་དེ་ཅིག་འགྲོ་ཡིན་ད། མ་གཞི་ནི་ཁྱོད་ཚོ་འདི་ལ་གོ་ཡ་ཞེ་པོ་ཡོད་མ་རེད། མ་རང་མཐོང་དུ་ཡོད་རེད། ཁྱོད་ཚོ་དེབ་ཡོད་རེད་བ་ད། ད་ངེད་ཚོ་ད་ལྟ་སློབ་ཚན་དེ་དེ་ལ་ཡིད་དྲན་སོང་། མཐའ་མ་དེ་ལ་སྡུག་བསྔལ་ཟེར་བ་ཅིག་འདུག་དེ་ནས་ལས། རེད་བ། ཨེ་རེད། ལའོ་རྒན་ལགས་རེད། ཨོ་དེ་རེད་དེ་རེད། ཡིག་ཕྲེང་གཉིས་པ། ཨོ་རེད་བ། ད་དེ་ཅི་ཡོང་དེ་དེ་རེད། ང་ཚོ་ཁ་སང་དེ་བ་ལ། གཞུང་གི་ས་བཅད་ཟེར་གོ་ན་ད་ཅིག་མར་འགྲོ་ཡོང་དུས་དེ་འདྲས་ཀྱི་འགྲོ་གི་ཡོད་རེད། དོན་དག་ཤེས་ཡག་དེ་བྱས་པ་ཡིན་ན། ང་ཚོ་དང་པོ་དེ་ལ་ཨ་ནི། དཔེ་ཆ་དེ་གི་གཞུང་ཁུངས་བཙུན་པ་ཟེར་ཅེས་ཤིག་རྩོམ་པ་པོ་ཅེས་ཤིག་ཨ་ནི་དཔེ་ཆ་དེའི་བརྗོད་བྱ་ཅེས་ཤིག་ཨ་ནི་བཤེས་གཉེན་བསྟེན་ཚུལ་སྐོར་དེ་ཅེས་ཤིག་བཤེས་གཉེན་བསྟེན་ཚུལ་སྐོར་དེ་ལ་ཨ་ནི་སོ་སོ་གི་བསམ་པའི་སྒོ་ནས་བསྟེན་ཚུལ་ཟེར་འོང་དུས་སོ་སོ་གི་བླ་མ་དེ་སངས་རྒྱས་དངོས་སུ་བལྟ་དགོས་ཀྱི་རེད་ཟེར། སྦྱོར་བའི་སྒོ་ནས་བསྟེན་པ་དེ་ལ་རོགས་པ་གང་ཐུབ་ཐུབ་བྱེད་དགོས་ཀྱི་རེད་ཅེས་ཤིག་ད་དེ་འོ་དེ་ནས་ལས་ཨ་ནི་ད་ཀྱི་སྐྱེས་བུ་ཆུང་ངུའི་སྐོར་ལ་བཤད་འོང་དུས་དང་པོ། ཨ་ནི་མི་རྟག་པའི་སྐོར་ལ་འཆི་བ་མི་རྟག་པའི་སྐོར་དེ་བཤད་ཚར་བ་རེད་རོ། འཆི་བ་མི་རྟག་པའི་སྐོར་དེ་ལ་ཨ་ནི་ང་ཚོ་ངེས་པར་འཆི་བ་ཡིན་པ། ནམ་འཆི་ངེས་མེད་ཡིན་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་དེའི་ས་བཅད་སོང་དེ་སོང་ཟིན་པ་བྱས། ད་དོན་དག་རྡོག་རྡོག་ག་རེ་བཤད་ཟེར་ན། སྡོམ་གྱིས་བརྒྱབ་པ་ཡིན་ན་ཆོས་སྦྱོང་དགོས་རེད་ཟེར་བ། ཆོས་སྦྱོང་དགོས་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ཆོས་ཅིག་སྦྱོང་དགོས་ཡོད་པ་ཡིན་ན་ཨ་ནི། ད་དགེ་རྒན་ཅིག་བསྟེན་དགོས་རེད། དགེ་རྒན་དེ་བསྟེན་ཡོང་དུས། དགེ་རྒན་དེ་རྩ་ཆེན་པོ་ཅིག་བསྟེན་དགོས་རེད་ཟེར་བ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ཤེས་ཀྱི་རེད་བ། ཨ་ནི། དེ་འོག་དེ་ནས་ལས་བཤེས་གཉེན་བསྟེན་ཚུལ་ཤེས་ཚར་བའི་གཞུག་ཐོབ་པ་ལ་ད་ཁྱོད་རང་འཆི་གི་རེད། ཆོས་མ་བྱས་ན་ཤི་གི་རེད་ཟེར་བ། ཨ་ནི་ཤི་ན་ག་ཡོད་རེད་ཟེར་ལབ་ཡོང་དུས་ཤི་ན་ག་ཡོད་རེད། ཨ་ནི་ཤི་གི་རེད། ག་དུས་ཤི་བ་ཧ་གོ་མ་རེད། ཤི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་གི་མ་རེད་ཟེར་ལབ་ཚར་བ་ཅིག་རེད་བ། ད་ཤི་སོང་ན་ག་ཡོད་རེད་ཟེར་ལབ་ཡོང་དུས་ཤི་སོང་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་ད་ཟེར་བ། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ན་ག་ཡོད་རེད་ཟེར་ན། ད་དཀའ་ངལ་ཞེ་པོ་ཅིག་ཡོད་རེད་ད། དམྱལ་བ་ཟེར་ཡ་དེའི་གི་སྡུག་བསྔལ་འདི་འདྲ་ཅིག་ཡོད་རེད་ད། ཁྱོད་རང་སྡུག་བསྔལ་ཧ་མ་གོ་ན། ཨ་ནི་ཤི་ན་ག་ཡོད་ག་རེ་ཧང་སོང་ཡ་ཡོད་དྲན་གི་རེད་དེ། ཨ་ནི་དམྱལ་བ་ལ་སྐྱེས་སོང་ན་དཀའ་ངལ་འདི་འདྲ་ཅིག་ཡོད། ད་དམྱལ་བ། ཚ་བའི་གི་སྡུག་བསྔལ་ཟེར་བ་དེ་ཤེས་ཚར་རེད་རོ། དམྱལ་བ་ད་ལྟ་དེ་ཚ་དམྱལ་བརྒྱད་ཟེར་བ་ཅིག་ཡོད་རེད། ཁོ་རང་སྡེ་ཚན་བརྒྱད་དེ་ཤེས་ཚར། ད་ཕལ་ཆེར་ཚར་སོང་། ཨ་ནི་གྲང་དམྱལ་གྲང་བའི་དམྱལ་བ་ཟེར་བ་དེ་ཤེས་ཡོད། ད་དམྱལ་བ་དེའི་སྡུག་བསྔལ་དེ་ཤེས་ཡོང་དུས་རོ། སྡུག་བསྔལ་དེ་དག་ཀྱང་ཟེར་ལབ་འོང་དུས། ད་དམྱལ་བ་ཚ་དམྱལ་གྱི་སྡུག་བསྔལ་དེ་དག་ཀྱང་ཟེར། མང་པོ་དེ་དག་ཟེར་བ་དེ་མང་པོ་གི་སྐད་ཆ་རེད་བ། དེ་དག་ཟེར་ལབ་འོང་དུས་མང་པོ་སྐད་ཆ་རེད་བ། ཡུན་ཐུང་ངུ་ཙམ་ཞིག་གིས་མི་ཆོག་སྟེ་ཟེར། དུས་ཚོད་ཐུང་ཐུང་ཅིག་རེད་པས་ཟེར་ན་དུས་ཚོད་ཐུང་ཐུང་ཅིག་མ་རེད་ད་ཟེར། ཁྱོད་རང་དམྱལ་བ་ཚ་དམྱལ་གྱི་སྡུག་བསྔལ་མྱོང་སོང་ན། དམྱལ་བ་ལ་སྐྱེས་སོང་ན། དམྱལ་བ་ཚ་དམྱལ་ལ་སྐྱེ་གི་རེད། སྐྱེས་སོང་ན་ཉི་མ་གཅིག་གཉིས་ལོ་ཁ་ཤས་ཨེ་འདྲས་མ་རེད་ད་ཟེར། དུས་ཚོད་རིང་པོ་ཞེ་པོ་ཅིག་མྱོང་གི་རེད་ད་ཟེར། ཆོས་མངོན་པ་ལས་ཟེར། ཆོས་མངོན་པ་ཟེར་བ་དེ་ད་དེ་རེད་རེད་བ། དཔེ་ཆ་དེ་ལ་ཆོས་མངོན་པ་ཟེར་བ་དེ་སྤྱིར་བཏང་གི་ང་ཚོ་ནང་པའི་གི་གཞུང་དེ་ལ། ད་དབུ་མ་ཕར་ཕྱིན་མངོན་པ་ཟེར་སྡེ་ཚན་ཁ་ཤས་ཅིག་བཤད་གི་རེད། དེ་འདྲའི་གི་དཔེ་ཆ་ཅིག་གི་ཁུངས་གཏུགས་བཤད་ཡོད་རེད། ད་དེ་ཞེ་པོ་ཅིག་ལུང་དྲངས་དགོས་རེད་རོ། ཁ་སང་ག་རེ་ཟེར་ན། ཨེག་སི་ཀི་ལ་མེ་ཤན་ཟེར་ཡ་དེ་མ་རེད། ཨ་ནི་ལུང་འདྲ་བོ་དྲངས་དགོས་རེད་ཟེར། ཁོ་ཊེ་ཤན་ཁོ་ཊེ་ཤན་ཟེར་ཡ་དེ་དྲངས་དགོས་རེད། ལུང་དྲངས་དགོས་རེད་ད། ད་དེའི་ནང་ལ་ག་རེ་ལབ་འདུག་ཟེར་ན། མི་ཡི་ལོ་50་ལ་ཟེར་བ། ད་ང་ཚོ་མི་གཅིག་ལོ་50་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ལོ་1་ནས་ལོ་50་འདྲ་བོ་ཅིག་ད་ང་ལོ་50་ནང་ལ་སླེབས་ཡོད་རེད། ང་ལྟ་བུ་ཅིག་བྱ་བ་ཡིན་ན་རོ། མི་ཡི་ལོ་50་ལ་འདོད་ལྷའི་ཉིན་ཞག་གཅིག་ཏུ་བྱས་པ་སོགས། འདོད་པའི་ལྷ་ཟེར་བ་ཅིག་ཡོད་རེད་ང་ཚོ་རོ། ད་ལྟ་འདོད་པའི་གི་ལྷ་དེ་རྩིས་ཡིན་པ་གི་རྒྱལ་ཆེན་རིགས་བཞི། ཨ་ནི་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་33་ཟེར་འདོད་ལྷ་རིགས་དྲུག་ཟེར་བ་ཅིག་ཡོད། འོ་འདིའི་གི་འདི་ཚོ་མི་ཡི་ལོ་50་ལ་ཁོ་ཚོ་ཉི་མ་གཅིག་དུས་ཚོད་མ་གཏོགས་ཡོད་མ་རེད་ཁོ་ཚོ། ད་ཁོ་ཚོ་ཚེ་རིང་པོ་ཞེ་པོ་རེད་དོ། ང་ཚོ་ཉི་མ་ལོ་ང་ཚོ་ལོ་50་ཟེར་དུས་ལོ་50་ཟེར་དུས་དཔེ་ད་ཚེ་རིང་ཐག་ཆོད་དེ་ཚར་བ་ད། འོ་ཁོ་ཚོ་ལ་ཉི་མ་གཅིག་དུས་ཚོད་མ་གཏོགས་མ་རེད་ད། ད་དེ་འདྲ་བརྩིས་ཡོད་ད། དེ་ལ་ལྟོས་པ་ཡིན་ན་དམྱལ་བ་དེ་ཨ་ནི་དུས་ཚོད་རིང་རིང་རིང་རུ་གཏོང་ཡོད་རེད། ཨ་ནི་ཁྱོད་རང་ཚོ་ག་རེ་གོ་མི་འདུག་ན་ཚེ་གོ་མི་འདུག་ན་དོན་དག་གོ་མི་འདུག་ན་ཁ་ཐུག་ཁ་ཐུག་དྲི་བ་གཏོང་ཤོག་ཨ་ནི་ཁ་ཐུག་ལབ་ཤོག་ད་ཡག་པོ་ཡོད་རེད། མི་གཞན་དག་ལ་ཕན་ཐོགས་རེད། ཁྱོད་རང་ལ་ཕན་ཐོགས་རེད་ལ། ཨ་ནི་སློབ་ཕྲུག་གཞན་དག་ལ་ཕན་ཐོགས་རེད་བ། ཆོས་གྲོགས་གཞན་དག་དེ་ཚོ་ལ་ཕན་ཐོགས་རེད། ང་ལ་ཕན་ཐོགས་རེད་རོ། ངས་གི་ཅིག་བྱས་ན་འགྲེལ་བཤད་རྒྱག་ཐུབ་རེད། འགྲེལ་བཤད་མ་ཐུབ་ན་སློབ་སྤྱི་ཡག་ཤོས་ཅིག་རེད། ད་ནི་ཡེ་ཉེ་ཐག་པ་ལྟ་བར་ཤོག་ཟེར་བའི་བཟོ་འདྲ། དགའ་རོགས་དགའ་རོགས་འགོ་ཚུགས་དུས་ཙ་ཅིག་བཤད་དེ་རོ། ཨ་ནི་པི་ཏི་དྲི་བ་ཅིག་གཏོང་རོགས། ཨ་ནི་ལན་མ་ཐེབས་རོགས། འོ་ད་དེ་བ་ལ་ཡེ་ཉེ་ཐག་པ་ཅིག་དེ་འདུག་བསམ་བསམ་འགྲོ། ད་ངས་ཤེས་མི་འདུག་བསམ་བསམ་ཆགས་ཡ་ཡོད། ང་ལ་ཕན་ཐོགས་ཡོད་རེད། ཁྱོད་ཚོ་དྲི་བ་གཏོང་ན་རོ། ཨ་ནི་ཉིན་ཞག་གཅིག་ཏུ་བྱས་པ་སོགས། ཅུང་ཟད་ཟེར་ད་དེ་འདྲས་ཀྱི་ཞེས་བཞག་ཟེར་བ་ག་རེ་ཟེར་ན། མདོ་ལ་དེ་བ་ལ་ཨ་ནི་ང་ཚོ་གི་ ལོ་50ཐམ་པ་ལ་མདོ་ལྷའི་གི་ཉི་མ་གཅིག་བརྩིགས་འདུག་ཟེར་བ། ཉི་མ་གཅིག་གི་དུས་ཚོད་རོབ་ཙམ་བཞག་འདུག་ཟེར། དཔེ་དུས་ཚོད་དེ་བྱས་འདུག་ཟེར། ཨ་ནི། འདི་རེད་མི་འདུག་འདི་མང་དྲགས་སོང་། 44 45། 45 བར་འདུག་འོ་འདུག་ཨ་ལ་དེ་འདུག་འོ་དེ་ཡག་པོ་གྱིས། འོ། ད་དེའི་ནང་ལོགས་ལ་དེ་འདྲའི་ལབ་བཞག་ཟེར་བ། ཨ་ནི་ཁྱེད། འདི་46རེད་ཤག་ལ། 45བྲིས། 46རེད་ཤག་དེ་45བྲིས་འདུག་དེ་46རེད་ཤག་དེ་རེད་མི་འདུག་ད་46དེ་ཡིན་གྱི་ད་ཧ་ལམ། 45འགོ་དེ་ན་ལས། 45འགོ་དེ་ན། དེ་རེད་མི་འདུག་ད་ཨང་འཕྲོག་ཚར་45ག་གེ། 45འགོ། དེ་རེད་མི་འདུག 45འི་འགོ་དེ་རེད་ཤག་མ་རེད་མ་རེད། དེ་ད་ནི་ང་འཕྲོག་ཚར་ཤག་དེ་ངས་རྟགས་རྒྱག་ཡ་ཡོད་ར། ང་ག་གེ་དེ་འཕྲོག་ཚར་ཤག་40རེད་ཤག་ད་45ཕལ་ཆེར་ཀྱང་ངས་དེ་ལ་ཡོད་ས་མ་རེད། 45། དེ་ལ་འདུག་འོ་དེ་རེད་རོ། ག་རེ་ཟེར་ན་ཆོས་མངོན་པ་ནང་ལ། དེ་འདྲས་ཀྱི་གོ་ཁག་པོ་དེ་འདྲས། གོ་དཀའ་ཞིང་མི་གསལ་བའི་ཟེར། གོ་ཁག་པོ་དེ་འདྲས། གོ་བ་ལེན་ཁག་པོ་དེ་འདྲས། གསལ་པོ་མེད་ཀྱོག་དེ་འདྲས་མང་པོ་བཤད་ཤག་ཟེར། དེའི་ནང་ལོགས་ལ་རོ། རྩོམ་པ་པོ་གོང་ས་ལྔ་པ་ཆེན་པོ་གིས་འདི་དཔེ་ཆ་དེ་ཚོའི་ནང་ལ་ཆོས་མངོན་པ་ཟེར་བ་དེའི་ནང་ལ་གོ་ཁག་པོ་ད་གསལ་པོ་ཞེ་དྲག་མེད་ཀྱོག་དེ་འདྲས་མང་པོ་བཤད་ཤག་ཟེར། དོན་དག་རྡོག་རྡོག་མི་ཡི་ལོ་50ཐམ་པ་ལ་མདོ་ལྷའི་གི་ཉི་མ་གཅིག་རེད་ཟེར་བའི་བཟོ་འདྲ། ཡང་དེ་འདྲས་ཡིན་པའི་བཟོ་འདྲ། མ་ཡིན་པའི་བཟོ་འདྲ། ད་མང་པོ་བཤད་ཤག་གོ་ཁག་པོ་འདུག་ཟེར། གོང་ས་ལྔ་པ་ཆེན་པོ་ཁོ་རང་གི་བསམ་ཚུལ་དེ་བཤད་ཡོད་རེད་ངེད་ཚོ་ལ་རེད་བ། དམྱལ་བ་བརྒྱད་པོའི་ནང་གི་དམྱལ་བ་བརྒྱད་དེ་ག་རེ་ཟེར། ཚ་དམྱལ་བརྒྱད་ཟེར་བ་དེ་བཤད་ཟིན་པ་རེད་རོ། ང་ཚོ་ཚ་དམྱལ་བརྒྱད་ཟེར་བ་དེ་བཤད་ཟིན་པ་རེད། ཚ་དམྱལ་ཚ་བའི་གི་དམྱལ་བ་བརྒྱད་ཟེར་བ་བརྒྱད་པོའི་ནང་གི་ཚེ་ཐུང་ཤོས་དེ། ཁོ་རང་ཚོ་ནང་ནས་ཚེ་ཐུང་ཤོས་དེ་སུ་རེད་ཟེར་བ་ཡིན་ན་རོ། ཚ་དམྱལ་གྱི་ཡང་སོས་ཟེར་བ་དེ་རེད་ཟེར་བ། ཡང་སོས་ཟེར་བ་དེའི་དོན་དག་ག་རེ། ཡང་ཤི་ཡང་སོས་ཡང་ཤི་ཡང་སོས་བྱེད་ཡ་ཅིག་ཡོད། འདི་ལས་འདིའི་དམྱལ་བ་དེ་ལ་ཡང་སོས་ཟེར་ལབ་ཡོད། འོ་ད་དེ་ཚེ་ཐུང་ཤོས་རེད་ཟེར་བ། ཁོ་ཚོའི་ནང་ལས་ཚ་དམྱལ་གྱི་ནང་ཚེ་ཐུང་ཤོས་རེད། ཡང་སོས། ཡང་སོས་པའི་ཚེ་ཚད། ད་ཁོ་ལ་ཚེ་ཚད་ག་ཚད་བཞག་འདུག་ཟེར་ན། ཚེ་དེ་ལ་ཁོ་རང་གི་ཚེ་ཡི་ཚད་ནོ། ངེད་ཚོ་འདྲ་བོ་ཡིན་པ་ན་ད་འདི་ལ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་གི་དང་པོ་ཕེབས་པའི་སྐབས་ལ་ངེད་ཚོ་མི་ཡི་ཚེ་ཚད་དེ་ལོ་100རེད། དེ་ནས་མར་ཉུང་རེད། 80 70 60ཟེར། ད་ད་ལྟ་ཐོག་བ་70ཟེར་བ་འགྲོ་གི་ཡོད་ལ། ད་ངེད་ཚོ་ཨེ་ཝ་རེཇ་འདྲ་བོ་བྱས་པ་ཡིན་ན་75ཟེར་རེད་འདུག 75ལ་མང་ཆེ་ཤོས་ཀྱི་དེའི་གོང་ལ་བསྡད་མཁན་ད་འདུག་དེའི་འོག་ལ་ཤི་མཁན་ད་འདུག 70དང་75བར་རེད་འདུག་ད་མང་ཆེ་ཤོས་ཨེ་ཝ་རེཇ་བྱས་ན་འདི་འདྲའི་སྐད་ཆ་བཤད་ཡོད་རེད། ཁོ་ཚོ་ཚེ་ཚད་ཟེར་བ་དེ་དེ་རེད། རེད་བ། ད་ཅི་ཡོད་ནི། མི་ལོ་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཟེར་ལབ་འདུག་ད་དེ་འདྲས་ཀྱི་བསྡད་ཀྱི་རེད་ཟེར་བ། དུས་ཚོད་དེ། ད་ཁོ་རང་གི་ཚེ་ཐུང་ཤོས་དེ་ཡང་སོས་ཟེར་བ་དེ་རེད། ཡང་སོས་ཟེར་བ་དེ་མི་ཡི་ལོ་ལ་བརྩིས་པ་ཡིན་ན། མི་ཡི་ལོ་ལ་བརྩིས་པ་ཡིན་ན་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཟེར་བ་དེ་རེད། ད་དེ་ལ་ག་འདྲས་བརྩིས་འདུག་ཟེར་ན། གྲངས་ཀ་བརྩི་དུས་འདི་འདྲས་བརྩིས་རེད། ང་ཚོ་བོད་པའི་སྐད་ནང་ལ་ད་དེ་དཔེ་སྐྱ་སེང་པོ་རེད། གྲངས་གནས་12པ་ཟེར་ལབ་རེད་ཤག་ད་ཁྲག་ཁྲིག་ཆེན་པོ་ཟེར་བ་དེ་གྲངས་གནས་12པ་ཟེར་བ་དེ། གྲངས་གནས་12པ་ཟེར་དུས་ག་འདྲས་བརྩིས་རེད་ཟེར་ན། གཅིག་ཟེར་དུས་གྲངས་གནས་གཅིག་རེད་བ། 10ཟེར་དུས་གྲངས་གནས་གཉིས་རེད་བ། གཅིག 10། 100ཟེར་དུས་གྲངས་གནས་གསུམ་པ་རེད་བ། 1000ཟེར་དུས་གྲངས་གནས་བཞི་པ་རེད་བ། 10000ཟེར་དུས་གྲངས་གནས་ལྔ་པ་རེད་བ། བརྒྱ་དང་ཁྲི། བརྒྱ་སྟོང་ཁྲི་བྱེ་བ་ཟེར་ཡ་བརྩིས་རེད། བོད་པའི་སྐད་ནང་ལོགས་ལ་བདུན་པ་བྱེ་བ་ཟེར། ཨ་ནི་ས་ཡ་ཟེར་དགུ་པ། དུང་ཕྱུར་ཟེར་དུས་ཨ་ནི་10པ་ཆགས་སོང་། 10པ་ཆགས་མ་སོང་། གཅིག 10 100 སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་དགུ་པ་དེ་ཆགས་འདུག་ད་དེའི་མགོ་ལ་ཐེར་འབུམ་ཟེར་བ་དེ་བརྩིས་ཡོད་རེད། 10པ་དེ་ལ་ཐེར་འབུམ་ཟེར་བ་དེ་བརྩིས་ཡོད་རེད། ཨ་ནི་དེའི་མགོ་ལ་ཐེར་འབུམ་ཆེན་པོ་ཟེར་བ་དེ་བརྩིས་ཡོད་རེད། 11པ་དེ་ཐེར་འབུམ་ཆེན་པོ་ཟེར་བརྩིས་ཡོད་རེད། ད་དེའི་མགོ་ལ་12པ་དེ་ཁྲག་ཁྲིག་ཟེར་བ་དེ་སླེབས་ཡོད་རེད། ད་དེ་ནས་ཕར་13པ་དེ་ཁྲག་ཁྲིག་ཆེན་པོ་ཟེར་བ་སླེབས་འདུག་ད་ཁྲག་ཁྲིག་13པ་ཆགས་བསྡད་འདུག་གྲངས་གནས་13པ་དེ་ཆགས་འདུག་མི་འདུག་རེད་འདུག་རེད་འདུག་གཅིག 10 100 སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར། ཨ་ནི་ཐེར་འབུམ། ཐེར་འབུམ་ཆེན་པོ། ཁྲག་ཁྲིག་རེད་ཤག་ཁྲག་ཁྲིག་ཨ་ནི་ཁྲག་ཁྲིག་ཟེར་ལབ་ཡོང་དུས་ཁྲག་ཁྲིག་ཆེན་པོ་ཟེར་ལབ་དུས་13པ་དེ་རེད་ཤག་གྲངས་གནས་13པ་དེ་གི་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་དེ་འདྲ་ཅིག་བསྡད་ཀྱི་རེད་ཟེར་ལབ་ད། ཤི་ཡག་ཟེར་མི་འདུག་ད་དེ་ལ། མི་འདུག་ང་ཚོ་ལོ་60དང་70ནང་ལ་ཤི་འགྲོ་གི་ཡོད། ད་ཁོ་ཚོ་ཤི་ཡག་ཅིག་མི་འདུག་ད། ང་ཚོ་གི་ཚེ་ལ་ལྟོས་པ་ན་ཤི་ཡག་ཁྱོན་ནས་མི་འདུག་ད། ད་དེ་སྲིད་ས་སུ་མྱོང་དགོས་རེད་ལབ། ཡང་ཤི་ཡང་སོས་ཡང་ཤི་ཡང་སོས། ང་ཚོ་བོད་པའི་སྐད་ནང་ལ་ཁྲག་ཁྲིག་ད་ན་དེ་གྲངས་གནས་13པ་དེ་ཆགས་འདུག་ཁྲག་ཁྲིག་ཆེན་པོ་ཟེར་བ་དེ་གྲངས་གནས་13པ་དེ་ཆགས་འདུག་གྲངས་གནས་ཟེར་དུས་བརྩི་དུས་དེ་འདྲ་བརྩི་གི་རེད། གཅིག་ཟེར་དུས་གྲངས་གནས་གཅིག་བཅུ་ཟེར་དུས་གྲངས་གནས་གཉིས། ཨ་ནི་ང་ཚོ་དེ་འདྲ་བརྩི་ར། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར། ཨ་ནི་ཐེར་འབུམ་ཐེར་འབུམ་ཆེན་པོ་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་དེ་འདྲ་བརྩི་འགྲོ། རེད་བ། ད་དེ་འདྲ་ཅིག་བསྡད་ཀྱི་རེད་ཟེར་ལབ། ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་དེ་འདྲ་ཅིག་བསྡད་ཀྱི་རེད་ཟེར། ཐེར་འབུམ་ཆེན་པོ་གཉིས་ཡིན་པས་ཟེར་བ། ད་དེ་ཐེར་འབུམ་ཆེན་པོ་གཉིས་ཡིན་པས། ད་ཚེ་ད་ད་དུང་གི་ཚིག་མི་འདུག་ཁོ་ལ། ཁྲག་ཁྲིག་ཆེན་པོ་གཅིག་བྱས། ད་དུང་ཁྲག་ཁྲིག་དྲུག་བྱས། ཐེར་འབུམ་ཆེན་པོ་གཉིས། ད་དེ་འདྲ་བསྡད་འདུག་ད་ཁོ་ཤེས་ཡག་ཟེར་མེད་པའི་བཟོ་འདྲ་རེད་འདུག་གཞན་ན་རིམ་གྱིས་ལོ་འཁོར་ཨའོ། འདི་ཁ་ས་ཁྲག་ཁྲིག་ཆེན་པོ་ཟེར་ཡ་དེ་དང་ཁྲག་ཁྲིག་ཟེར་དུས་བར་ལ་ད་1་trillion དང་600་billion འདྲ་བོ་ཆགས་ཀྱི་འདུག་ཨ། ད་ཇོ་རིན་པོ་ཆེ་དུ་གོ་ཚོད་མེད་ད་དེ་ཚོ། ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཟེར་དུས་བར་ལ་1་trillion and 600་billion ཆགས་ཀྱི་འདུག་གི་ཆ། ད་ཨིན་ཇི་ནང་ལ་ཡང་ཁོ་ཡང་གྲངས་ཀ་ལེན་ན་ཡང་ཅིག་ཆགས་བསྡད་ཡོད་ཆགས་ཀྱི་ཡོད་ན་བསམ་གྱི་ཞུས། ང་དེ་ཅིག་ད་དེ་སྔོན་མ་དེ་ང་དབྱིན་ཇི་གི་གྲངས་ཀ་དེ་ཅིག་བརྩིས་རོགས། ང་ཚོ་གི་སྐད་ནང་ལོགས་ལ་ད་ཅིག་མང་པོ་ཅིག་བལྟ་དོ་སྣང་ཉི་མ་ཁ་ཤས་ཅིག་དེ་ཁྱོན་ནས་སླེབས་མི་འདུག་ཡང་ཉི་མ་ཁ་ཤས་བརླག་འགྲོ། བརླག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དབྱིན་ཇི་སྐད་ནང་ལ་འབུམ་ཟེར་བ་དེ་མི་འདུག་འབུམ་ཟེར་བ་དེ་ད་ཅི་འཕྲོག་འགྲོ་གི་འདུག་ག་ང་ཨ་ནི་ང་ཚོ་སྐད་ནང་ལ་ཁྲི་དང་དང་པོ་ཁྲི་ཡོད་བརྩི་ཡོང་འདུག་ཨ་ནི་ང་ཚོ་བརྒྱ་དང་ཁྲི་འབུམ། བྱེ་བ་ས་ཡ་བྱེ་བ་བྱེ་བ་ཟེར་ཡ་ས་ཡ་ཟེར་ཡ་དེ་ནས་མ་བརྩིས་འདུག་ང་ཚོ་ས་ཡ་ཟེར་དང་པོ་བརྩིས་འདུག་ཡིན་གྱི། ད་དེ་ཁྱོན་ནས་ཡོང་མི་འདུག་དེ་ནས་ཕར་བཞག་བཞག་ཡིན། སྟོང་ཕྲག་གཅིག་གཅིག་གཅིག་སྟོང་ཕྲག་གཉིས་གཉིས་ལ་ད་ཁྱོན་ནས་ཡོང་མི་འདུག་རེད་ཤག་1་trillion དང་600་billion ཆགས་ཀྱི་འདུག་ད་ལྟ་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཟེར་ན། འོ་ད་ཁོ་ཚོ་ཤི་ཡག་མེད་ཀྱོག་འདྲ་བོ་རེད། ད་དམྱལ་བ་ལ་སྐྱེས་སོང་ན་དེ་ནི་ཚར་འདུག་དམྱལ་བ་ལ་སྐྱེས་སོང་བ་ཡིན་ན་དེ་ནི་ཁྱོན་ནས་ཐར་ཡག་མི་འདུག་ད་དེ་འདྲ་ཅིག་དེ་དགོངས་དོགས་མེད་ལ། ད་ཁོ་ཚེ་ཐུང་ཤོས་དེ་རེད་དོ། ཚ་དམྱལ་ནང་ནས་ཡང་སོས་ཟེར་བ་དེ་ཚེ་ཐུང་ཤོས་རེད་དོ། ད་དེ་དེ་འདྲས་དེ་རེད། ད་གཞན་པ་དེ་ཚོ་ལོང་འདབ་ལོང་འདབ་ད་ད་ན་དེ་འདི་རེད་དོ། ད་ན་འདི་ལ་འདོག་ངེད་ཚོ། གཞན་ན་རིམ་གྱིས་ལོག་པོར་འཕར་ཚོར་ཟེར། ལོག་པོར་ཟེར་དུས་འདི་རོ། ལོང་འདབ་ལོང་འདབ་ཟེར་ལབ་རོ། ངེད་ཚོ་ནམ་རྒྱུན་སྐད་ནང་ལ་དེ་ག་རོ་ཨེ་རེད། བོད་པའི་སྐད་ནང་ལོགས་ལ། ཌ་བལ་ཌ་བལ་ཟེར་ཡ་ཡོད། དབྱིན་ཇི་སྐད་ནང་ལ་ཌ་བལ་ཌ་བལ་ཡ་འཕར་ཡ་རེད་ཟེར། ད་ཁོ་ཌ་བལ་ཅོ་ཉོ་འཕར་འགྲོ་རེད་ཟེར་ལ། འཕར་ཟེར་དུས་ད་ཅིག་འདི་རོ་ཨིན་ཁི་རིས་ཟེར་ཡ་འདྲ་བོ་ཆགས་རེད། ཌ་བལ་ཌ་བལ་ཨིན་ཁི་རིས་ཆགས་འགྲོ་རེད་ཟེར་ལབ་རོ། ཨ་ནི་དེ་འདྲས་ཆགས་འགྲོ་རེད་ཟེར། ཕར་ཚུར་བསམ་ན་གཉེན་གས་པར་ཐུག་པས། ད་འདི་ཚོའི་སྐོར་ལ་བསམ་བློ་གཏོང་ན་ཞེད་སྣང་སྐྱེས་ནས་གཉེན་ཁོ་རང་གས་འགྲོ་ཡ་རེད་ཟེར་རོ། གཉེན་གས་པར་ཐུག་པ་ལས་འུ་ཅི་ཡོད། ད་དེ་ལ་འགྲོ་ས་གཅིག་མི་འདུག་གཉེན་གས་ཡ་རེད། ད་དེར་བསམ་བློ་གཏོང་ན་དམྱལ་བ་ལ་སྐྱེས་སོང་ན་ད་དེ་དཔེ་ཆ་ནང་ལ་བཤད་པ་ལྟ་བ་ཡིན་ན་དེ་འདྲས་ཀྱི་དེའི་སྐོར་རེད་ལབ་འདུག་ད་དེའི་སྐོར་ལ་བསམ་བློ་གཏོང་ན་ད་དམྱལ་བ་ཅིག་སྐྱེས་སོང་ན་དཔེ་བཟའ་ཤ་དེ་ནི་གཉེན་གས་ཡ་ཁོ་རང་རེད་ཤག་ད་གཉེན་གས་ཡ་མ་གཏོགས་ལྷག་མི་འདུག་རེད་བ། ལྔ་པ་ཆེན་པོ། བཤད་པ་ལྟར་ན། ད་ཕའི་དཔེ་ཆ་ནང་ལ་དེ་འདྲས་ཀྱི་རབ། ད་ལྟའི་རང་ཅག་རྣམས་ཀྱིས། ད་ལྔ་པ་ཆེན་མོ་གིས་ག་ལབ་ཡོད་ཟེར་ན་རོ། ད་ལྟའི་གི་དུས་སུ་རང་ཅག་ཟེར་དུས་ང་ཚོ་ལབ་རོ། རང་ཅག་རྣམས་ཀྱིས་སྤྱོད་ཚུལ་ཟེར་ལབ་འོང་དུས་ད་ང་ཚོ་གི་ཁེ་རེག་ཊར་ཟེར་བའི་བི་ཧེ་ཝར་ཟེར་བའི་ཧེ་བིཊ་ཟེར་ཡ་ད་ང་ཚོ་ཅིག་ཡོད། སོ་སོ་གི་སྤྱོད་ལམ་བྱེད་སྟངས་ཅིག་ཡོད་ར། འགྲོ་འཆག་ཉལ་འདུག་མི་ལ་སྐད་ཆ་བཤད་སྟངས་ལས་ཀ་བྱེད་སྟངས་ད་སྤྱོད་ཚུལ་ཟེར་བ་དེ་རེད་རེད་བ། སྤྱོད་ཚུལ་ཟེར་བ་དེ་ཁོ་གི་ཅིག་ག་རེ་ག་རེ་བྱས་ཡོད་མེད་དེ་སྤྱོད་ཚུལ་དང་། སྐྱེས་ཏེ། དེ་ལས་ཡུན་རིང་བ་ཞིག་མི་ཡོང་བའི་ངེས་པ་ཅི་ཡོད་སྙམ་དུ། ད་སོ་སོ་གི་ངེས་ཀྱི་འདི་འདྲའི་བསམ་བློ་གཏོང་གི་རེད། གོང་ས་ལྔ་པ་ཆེན་མོ་སོ་སོ་གི་ད་ལྟ་བྱེད་སྟངས་འགྲོ་སྟངས་སྤྱོད་པ་མ་རབས་སྡིག་པ་བསགས་སྟངས་བསམ་བློ་གཏོང་ན་ད་དཔེ་ཆའི་ནང་ལ་ཚེ་ཚད་འདི་འདྲ་ཞིག་ཡོད་དོ། ང་དེ་ལས་མང་ས་དེའི་གོ་ས་རེད་ད་བསམ་ནས་སྒོམ་རྒྱབ་དགོས་ཀྱི་རེད། དམྱལ་བ་ལ་བསམ་བློ་གཏོང་ནས་སྒོམ་རྒྱབ་ཡོང་དུས་ད་ངའི་གི་སྤྱོད་པ་དེ་ལ་ལྟ་ན་དཔེ་ཆ་ནང་ལ་དེ་བཤད་བྱ་ཆོག་མང་ས་ང་ལྷག་ས་རེད། ད་ངའི་སྤྱོད་པ་དེ་མ་རབས་འདི་འདྲ་ཞིག་འདུག་ཨ་ནི་ང་སྤྱོད་པ་དེ་ཞིག་ཡར་རྒྱས་མ་གཏོང་ན་ང་དམྱལ་བ་སྐྱེ་ས་རེད། དམྱལ་བ་སྐྱེས་སོང་ན་ཁོང་ཚོ་ཚེ་ཚད་འདི་འདྲ་ཞིག་ཡོད་དོ། དེ་ལས་མང་ས་དེ་ཁུ་ཆགས་ས་རེད། ད་ངའི་སྤྱོད་པ་དེ་ལ་ལྟ་བ་ཡིན་ན་བསམ་ནས་ཨ་ནི་སོ་སོ་གི་སོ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 ་གི་ཡར་རྒྱས་གཏོང་བ་དང་སོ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 ་གི་བསྒྱུར་བཅོས་གཏོང་དགོས་རེད་ཟེར་བ། ཨ་ནི་བྱེད་དགོས་རེད་ཟེར་བ་དེ་འདྲའི་མ་ལམ་དུ་སྤྱོད་ཚུལ་དང་བཅས་ཏེ་དེ་ལས་ཡུན་རིང་བ་ཞིག་དེ་ལས་དུས་ཚོད་རིང་བ་ཞིག་མི་འོང་པའི་ངེས་པ་ཟེར། མི་འོང་ཡོང་ས་རེད་ད་ཟེར་བ། མི་འོང་པའི་ངེས་པ་ཅི་ཡོད་ཟེར་ལབ་འོང་དུས་ད་པོ་སི་བལ་ཟེར་ཡ་ཟེར་བ། མི་འོང་པའི་ངེས་པ་ཅི་ཡོད། ཡོད་སྲིད་པ་ཅིག་རེད། སྙམ་དུ་ཡིད་འཁོར་ངེས་ཟེར། ཡིད་འཁོར་ཟེར་བསམ་བློ་འཁོར་ཟེར་ལབ་འདུག་ང་ཚོ་ང་བསམ་བློ་འཁོར་ཟེར་ད་ལྟ་ང་བསམ་བློ་ཅིག་འཁོར་ཟེར་ད་ལབ་ཡ་ཡིན་ད་ཟེར་ཡ་རྒྱུ་འོ་དེ་འཁོར་ཟེར་བ་དེ་རེད་བ། སེམས་ལ་འཁོར་ཅིག་ཡིད་ལ་འཁོར་བའི། ངེས་ཤེས་པའི་བར་དུ་གོ་འོང་ཟེར། ད་ཅིག་སོ་སོ་འདི་འདྲ་ཅིག་རེད་ཤག་ངེས་ཤེས་རྙེད་ཟེར་ལབ་འོང་དུས་སོ་སོ་ཧ་གོ་ད་འདི་འདྲ་ཅིག་རེད་ཤག་འདི་མ་གཏོགས་འགྲོ་ཡ་མི་འདུག་བསམ་ཐུབ་པ་དེ་ལ་ངེས་ཤེས་རྙེད་ཟེར་ལབ་རོགས། ཨ་ནི་གོ་མོ་སྒོམ་རྒྱབ་དགོས་རེད། དེ་ཅིག་ད་ཚ་དམྱལ་དེ་ཚར་བ་རེད། ད་གྲང་དམྱལ་ཟེར་བ་དེ་རེད། དམྱལ་བ་གྲང་དམྱལ་ཟེར་བ་དེ། གྲང་དམྱལ་བརྒྱད་ཟེར་བ་ཅིག་ཡོད་རེད། ད་བརྒྱད་དེ་འདི་ནས་མར་བརྩི་ཡོང་གི་རེད་རོ། གྲང་བའི་གི་དམྱལ་བ་བརྒྱད་ཟེར་བ་དེ། ད་ད་གིན་དེ་ཚ་བོ་རྐྱང་རྐྱང་བྱས་ནས་སྡུག་པོ་མྱོང་དགོས་རེད། ད་ད་ལྟ་དེ་གྲང་མོ་རྐྱང་རྐྱང་བྱས་ནས་སྡུག་པོ་མྱོང་དགོས་ཀྱི་ཡོད་རེད། ད་གྲང་དམྱལ་ཟེར་ལབ། གཉིས་པ་ནི། ད་ཁོ་སྐྱེ་བ་ལེན་པའི་སྐབས་སུ་སྐྱེ་བ་ལེན་སྟངས་ག་འདྲས་ལེན་གི་རེད་ཟེར་ན་དེ་འདྲས་ལབ་པ་རེད། གྲང་དམྱལ་ལ་སྐྱེ་བ་ལེན་དུས་སྐྱེ་བ་ག་འདྲས། དམྱལ་བའི་བར་སྲིད་པ་དེའི་ལུས་ལ་ཚ་བའི་རྣམ་པ་ཤར་བའི་གྲང་བ་ལ་དགའ་བའི་བསམ་པའི་རྐྱེན་བྱས་ཏེ། བར་སྲིད་འགགས་ནས་མཐའ་ཐམས་ཅད་གངས་རིའི་ཕྲེང་བས་བསྐོར་བ། འོག་ཁ་བའི་ཐིག་དང་འཁྱགས་རོམ་གྱི་གཅོང་རོང་ཟབ་མོ་ཟེར་བ། ད་ང་འདྲ་བོ་ད་གྲང་དམྱལ་ལ་སྐྱེས་འགྲོ་གི་ཡོད་ད། ང་གྲང་དམྱལ་འདྲ་བོ་སྐྱེས་འགྲོ་གི་ཡོད་ན་འདི་ནས་མར་ཤི་ཚར་ནས། ད་ང་ཚ་བ་ཞེ་པོ་ཚ་སོང་བསམ་པའི་གི་ཚོར་སྣང་ཅིག་སླེབས་ཀྱི་རེད། ང་གྲང་མོ་དགོས་ར་བསམ་པའི་གི་དམྱལ་བའི་གི་བར་སྲིད་ལ་སྐྱེས་ཡོང་དུས་ད་བར་སྲིད་ལ་མར་སྐྱེས་ཡོང་། ད་ང་གྲང་མོ་ཅིག་དགོས་འདུག་ང་ཚ་བ་ཞེ་པོ་ཚ་སོང་བསམ་པའི་གི་ཚོར་བ་ཅིག་སླེབས། དེ་ནི་ད་ག་རང་ལ་ད་གྲང་དམྱལ་ལ་སྐྱེས་འགྲོ་གི་རེད། ད་གྲང་དམྱལ་སྐྱེ་ས་དེ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན་འདི་རེད་དོ། ད་ལུས་ཚ་བའི་གི་རྣམ་པ་ཤར་ཏེ་སེམས་ལ་དེ་འདྲའི་ཚོར་སྣང་ཕི་ལིང་ཟེར་ཡ་ཅིག་ང་ཚོ་I feel ཟེར་ཡ་ཅིག་ང་ཚོ་ཚོར་བ་དེ་འདྲ་ཅིག་སླེབས་རེད་སོ། གྲང་བའི་གི་ད་གྲང་མོ་འདྲ་བོ་ཅིག་དགའ་བའི་གི་བསམ་པ་སྐྱེས་ཏེ་ད་གྲང་མོ་ཅིག་བྱུང་ན་ཡག་པོ་ཡོང་ས་རེད། ང་ཚ་བ་ཞེ་པོ་ཚ་སོང་བསམ་པའི་གི་ཚོར་བ་ཅིག་ཡོང་རེད། དེའི་རྐྱེན་བྱས་ཏེ་ཟེར་བ། ད་དེ་རྐྱེན་ཟེར་བ་དེ་དེ་རེད་བ། ང་ཚོ་ཀྱེ་ཀྱེ་གི་ད་གྲོགས་འདྲ་བོ་རོགས་པ་འདྲ་བོ་དེའི་གི་ཕན་ཐོགས་ཟེར་ཡ་ཅིག་ཀོན་ཌི་ཤན་ཟེར་ཡ་ཅིག་དབྱིན་ཇིའི་ནང་ལོགས་ལ་རྐྱེན་དེའི་རྐྱེན་བྱས་ཏེ། བར་སྲིད་འགགས་ནས་ད་བར་སྲིད་དེ་མར་ཤི་ཅིག་རེད་བ། འདི་ནས་མར་ཤི་སོང་དུས་བར་དོ་ཟེར་བ་དེ་ལ་སྐྱེ་གི་རེད། བར་དོ་ལ་ཤི་ནས་དེ་ནས་དམྱལ་བ་སྐྱེ་གི་རེད། རེད་བ། རིམ་པ་གསུམ་ཡོད་རེད། ང་ཚོ་དང་པོ་ང་འདི་ནས་ལ་དམྱལ་བ་སྐྱེ་ཡོད་ན་དང་པོ་ང་ཤི་ཅིག་ངའི་དམྱལ་བའི་གི་བར་དོ་དེ་སྐྱེ་གི་རེད། བར་དོ་དེ་ཤི་ཅིག་དེ་ནས་ང་དམྱལ་བ་སྐྱེ་གི་རེད་ད། དམྱལ་བ་སྐྱེ་གི་རེད། དེའི་འོག་ལ་མར་ང་དམྱལ་བ་སྐྱེ་གི་རེད་རོ། ད་བར་དོ་འགགས་ཟེར་དུས་བར་སྲིད་པ་དེ་ཤི་ནས། ཨ་ནི་ད་ས་ཆ་ལ་འོར་ད་ས་ཆ་ག་འདྲས་ཤིག་ཡོད་ཟེར་ན། ས་ཆ་ག་འདྲས་ཅིག་ལ་སྐྱེ་གི་རེད་ཟེར་ན། མཐའ་ཐམས་ཅད་གངས་རིའི་ཕྲེང་བས། ད་ང་ཚོ་ནེ་པ་ལ་ས་ཆ་དེ་ཚོ་སོང་བ་ཡིན་ན་དེ་འདྲས་ཡོད་རེད། མཐའ་གང་ག་གངས་རི་དེ་འདྲས་མཐོང་དུ་ཡོད་རེད། ཕྲེང་བས་ཀྱིས་བསྐོར་བ་ནང་བཞིན་རེད་བ། ཕྲེང་བ་འདྲས་བཞག་བཞག་ན་མཐའ་ལ་བསྐོར་བཞག་ན། གངས་རི་བཙུགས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 ་དེ་འདྲས་མང་པོ་དང་ཕྲེང་བ་འདྲ་བོ་དེ་མཐོ་ས་དམའ་ས་མཐོ་ས་དམའ་ཕྲེང་བ་འདྲས་བཞག་ན་དེ་ནང་བཞིན་མཐའ་ཐམས་ཅད་གངས་རིས་བསྐོར་ཏེ་ཀྱང་། གངས་རིའི་ཕྲེང་བས་བསྐོར་བ། འོག་ཁ་བའི་གི་ཐིག་དང་། འོག་དེ་བ་ལ་གངས་ཞེ་པོ་ཅིག་བབས་ཏེ་ཀྱང་དེ་འདྲས་རེད་བ། གངས་དེ་འདྲས་བབས་ཏེ་ཀྱང་། ཁ་བའི་གི་ཐིག་དང་འཁྱགས་རོམ་གྱི་རེད་བ། ད་འཁྱགས་རོམ་དེ་ཨའི་སི་འདྲ་བོ་ཡོད། འཁྱག་པ་བརྒྱབ་བྱས་ཀྱང་དེ་འདྲས་རེད་བ། གངས་མར་བརྒྱབ་ཀྱི་དེ་འདྲས་འཁྱག་པ་དེ་འདྲས་བརྒྱབ་བྱས་ཀྱང་རེད་བ། གཅོང་རོང་ཟབ་མོ། གཅོང་རོང་ཟེར་བ་དེ་དེ་རེད་རེད་བ། འདི་དབྱིན་ཇི་གིས་བྲིས་དང་ཁྱོད་རང་ཚོ་མཐོང་ཐལ་གི། ཀི་ལིཕ་ཟེར་ཡ་ཅིག་ཡོད། ཀི་ལིཕ་ཟེར་ཡ་ཕི་བྲིས་དང་ཕི་ལ་ཡིག་པོ་གཅིག་འདུག་པོ་འདི་རེད། ཁོ་མར་ཟག་འགྲོ་ས་འདྲ་བོ་ཅིག་ཨ་ནི་བུ་སྟོག་པོ་དེ་འདྲས་ཡོད་ཀྱོག་ད་ཞུ་ད་མྱོང་ཡ་རེད་དོ་ཡ། གོང་ལ་གང་ག་དེ་ལ་ཅིག་མཐའ་གང་ག་གངས་རིས་བསྐོར་ཅིག་འགྲོ་ས་མེད་པ་ཅིག་འོག་གང་ག་འཁྱགས་རོམ་ཡིན་པ་ཅིག་འགྲོ་ས་ན་འགྲོ་ས་མེད་པ་གཅོང་རོང་ཨོ་འདྲས་འདྲ་བོ་མཐའ་ལ་གང་ག་དེ་ལ་ཕར་བསྐོར་ཏེ་ཀྱོག་འདྲ་བོ་འགྲོ་ས་མེད་ཀྱོག་དེ་འདྲས་ཅིག་ལ་ཟབ་མོ་ད་ཞེ་པོ་ཅིག་ཡོད་པ་ཅིག་རོ། སྟེང་ཁ་བ་བུ་ཡུག་སྟེང་ལ་མར་གངས་བབས་ཡོང་གི་རོ། བུ་ཡུག་ཟེར་དུས་སི་ནོ་སི་ཊོམ་ལབ་མ་རེད། དེ་འདྲའི་བཀྱག་ཡོང་ཀྱོག་དེ་ལ་བུ་ཡུག་ཟེར་བ་དེ་རེད། ང་ཚོ་སི་ནོ་སི་ཊོམ་ཟེར་ཡ་རླུང་བུ་ཞེ་པོ་བཀྱག་ཡོང་དུས་གངས་མཉམ་དུ་རླུང་བུ་བཀྱག་ཡོང་དུས་དེ་ལ་ཁ་བ། སྟེང་ཁ་བ་བུ་ཡུག་ཟེར་བ་དེ་རེད། བུ་ཡུག་ཟེར་བ་དེ་སི་ནོ་སི་ཊོམ་ཟེར་ཡ་ཅིག་རླུང་བུ་ཞེ་པོ་བཀྱག་ཡོང་དུས་འོ་དེ་འཚུབ་ཟེར་ཡོང་དུས་ད་དེ་འདྲའི་ཞེ་པོ་བཀྱག་ཡོད་རོ། འོ་དེ་འདྲས། ད་ཁོ་འཁྱག་ཡ་རང་རེད་དང་མཐའ་གང་ག་འགྲོ་ས་མི་འདུག་འོག་ལ་འཁྱགས་རོམ་རེད་ཤག་གོང་ལ་གངས་དང་དེ་འདྲས་བཀྱག་ཡོང་དུས། མུན་པས་གཏིབས་ཤིང་། ད་དེ་ས་གཟི་ཏིག་ཏིག་འདྲ་བོ་ཅིག་ཡོད་པ་ཡིན་ན་ཕར་ཚུར་འགྲོ་ས་འདྲ་བོ་ཅིག་ཡོད་རེད་དེ། དེ་ཡང་ཡོད་མ་རེད། ནག་ཁུང་ཆགས་ཏེ་ཡོད་རེད། ཌཱག་ནེ་སི་ཟེར་ལབ་པ་རེད། མུན་པས་ཟེར་བ། མུན་པས་ཟེར་ལབ་དུས་ཌཱག་རེད་བ། ནག་ཁུང་རེད་བ། ཨ་ནི་གཏིབས་ཟེར་བ་དེ་མུན་པ་འཁྲིགས་ཏེ་ཀྱོག་འདྲ་བོ་ཅིག་རེད་བ། ང་ཚོ་མུན་པ་འདི་འདྲའི་གང་ག་ཡིས་སླེབས་ཏེ་ཀྱོག་འཐིབས་ཏེ་ཀྱོག་འདྲ་བོ་ཅིག་འཁྲིགས་ལབ་དོ། ཨང་ཁར་དང་འཁྲིགས། ང་ཚོ་སྤྲིན་པ་འཁྲིགས་སོང་ཟེར་ལབ་མི་དེ་ཁྱེད་ཚོ་གི་སྤྲིན་པ་སླེབས་སོང་ཟེར་ཡ། སྤྲིན་པ་འཁྲིགས་ཟེར་ཡ། གཏིབས་ཟེར་བ་དེ་གི་ཡི་གེ་དེ་ལ་ཕར་སྦྱོར་ཡོང་དུས་འཁྲིགས་ཟེར་བ་དེ་ལ་སྦྱར་འདུག་རླུང་དྲག་པོས་བཏབ་པས། རླུང་བུ་ཞེ་པོ་ཅིག་བརྒྱབ་ཀྱི་རོ། རླུང་དྲག་པོས་བཏབ་པའི་གི་གནས་དང་ད་ས་ཆ་དེ་ལ་རོ། གནས་ཟེར་བ་དེ་ས་ཆ་དེ་རོ། དེར་སྐྱེ་ཚུལ་སོགས་ནས་ཟེར། ད་ག་འདྲས་བྱས་ནས་སྐྱེ་བ་ལེན་ཡོད་མེད་ད་དེ་འདྲས་ཀྱི་དེ་ས་གནས་དེ་དང་སོགས་ནས། ཚ་གྲང་གི་ཁྱད་པར་མ་གཏོགས་སྔར་ལྟར་རོ་ཟེར་བ། ད་ད་ལྟ་གྲང་མོ་རྐྱང་རྐྱང་ལབ་ཀྱི་འདུག་ཟེར། སྔོན་མ་ཚ་དམྱལ་གྱི་སྐོར་ལ་ཚ་བའི་ཚ་བ་རྐྱང་རྐྱང་ལབ་ཡིན་པ་ཟེར། ད་ཁོ་ད་ལྟ་གྲང་མོ་ལབ་པ་ཙམ་རེད། གོང་ལ་ཚ་བ་ལབ་པ་ཙམ་རེད་མ་གཏོགས་པ་ལ་ས་ཆ་སྐྱེ་ས་ག་འདྲས་ག་འདྲས་ཡོད་མེད་ད་སྐྱེ་དུས་སྡུག་བསྔལ་ག་ཚད་ག་ཚད་ཡོད་མེད་ད་སྔོན་མ་དང་གཅིག་པ་གཅིག་རྐྱང་རེད། ད་ལོགས་ཀ་བཤད་དགོས་ཡ་ཡོད་མ་རེད་ཟེར། ཚ་བ་ཚ་དམྱལ་ལ་སྐྱེ་འོང་དུས་སྡུག་པོ་ག་འདྲས་མྱོང་འདུག་ན་དེ་དང་གཅིག་པ་གཅིག་རྐྱང་མྱོང་གི་རེད་ཟེར། ཨ་ནི་འགྲོ་ས་ཐར་ས་གཅིག་མེད་ཀྱོག་ཚ་དམྱལ་གྱི་སྐབས་སུ་ལྕགས་རི་གངས་ཀྱིས་བསྐོར་ཏེ་ཀྱོག་མཐའ་ལ་ཨ་ནི་ དབྱིན་ཇི་གི་ད་ལྟ་དེ་རྟ་མགོ་ཅན་དང་གླང་མགོ་ཅན་དང་དེ་ཚོ་གི་ཕར་འགྲོ་མ་བཅུག་བྲོས་མ་བཅུག་ཨ་ནི་ཉེས་རྡུང་གཏོང་བྱེད་བྱ་ཆོག་མང་པོ་ཤེས་ཡིན་པ། འོ་དེ་ཚོ་གང་ག་གཅིག་པ་གཅིག་རྐྱང་རེད་ཟེར། བྲོས་ས་ཐར་ས་གཅིག་ཡོད་མ་རེད་ཟེར། ཨ་ནི་གྲང་མོ་དང་ཚ་བ་ཙམ་རེད་མ་གཏོགས་པ་ལ་མྱོང་ཡ་དེ་གཅིག་པ་གཅིག་རྐྱང་མྱོང་དགོས་ཀྱི་རེད་ཟེར། ད་དེ་འདྲས་ཀྱི་བསམ་བློ་གཏོང་བ་ཡིན་ན་དམྱལ་བ་ཟེར་བ་དེ་བསམ་བློ་གཏོང་ན་ག་རེ་ཕན་ཡོད་རེད་ཟེར་བ་ཡིན་ན། ཆོས་བྱེད་ཡ་དྲན་ཡོད་རེད་རོ། སྔོན་མ་གྲོང་གི་དོ་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་དོ། ཨ་ནི་ཀྱི་བླ་མ་ཅིག་ག་པར་འགྲོ་ཟེར་དུས་ཨ་ནི་སྤོ་རྨོ་ཞེད་སྣང་བསྐུལ་བ་འགྲོ་སོང་ཟེར་ལབ་རེད་ཟེར་ཡ་ཅིག་འདུག་ད་དེ་ཚོ་རེད། ཞེད་སྣང་བསྐུལ་ཡ་ཟེར་ཡ་དེ་ད་དམྱལ་བ་ལ་ཞེད་སྣང་ཡོད་ས། ཚ་བོ་ལ་གྲང་མོ་ལ། ད་དེ་དོན་དག་རྡོག་རྡོག་ག་རེ་ཟེར་བ་ཡིན་ན། ཚ་དམྱལ་དང་གྲང་དམྱལ་ཟེར་བ་དེ། རྩ་ནས་རག་ཡག་ཡོད་ཀྱོག་རེད། མེད་ཀྱོག་རེད། གང་ལྟར་ངེད་ཚོ་ཆོས་དྲན་ཡག་གི་ཆེད་དུ་སེམས་འགུལ་ཐེབས་ཡག་གི་ཆེད་དུ། ཕ་མ་དེ་ཚོ་གི་སྤུ་གུ་ལ་བསླབ་ཡག་བྱས་པ་ཡིན་ན། ཏོག་ཙམ་ཨེག་ཛེ་ཇེ་རེ་ཤན་ཟེར་བ་འདྲ་བོ་ཏོག་ཙམ་བྱེད་ཀྱི་རེད་བ། མ་བྱས་ན་སྤུ་གུ་དེ་ཉན་གི་མ་རེད་བ། རེད་བ་ཡ། འོ་འདི་འདྲའི་འདྲ་བོ་ཅིག་སླེབས་ཡོད། ད་ཁོ་དམྱལ་བ་ད་ག་རང་ཡོད་ཀྱང་འགྲིག་འདུག་མེད་ཀྱང་འགྲིག་འདུག་དེ་ལ་གཙོ་བོ་རེད་མི་འདུག་གཙོ་བོ་དེ་ང་ཚོ་སེམས་འགུལ་ཐེབས་ཡག་རེད་ཤག་དམྱལ་བ་ལ་སྐྱེས་སོང་ན་ག་འདྲས་ཀྱི་མྱོང་འདུག་དུས་ཚོད་རིང་པོ་ག་ཚོད་དཀའ་ལས་འཕྲད་ཀྱི་འདུག་འོ་དེ་བསམ་བློ་གཏོང་ཡ་དེ་རེད་ཤག་རེད་བ། དམྱལ་བ་འདུག་དང་མི་འདུག་མི་ཁ་ཤས་དམྱལ་བ་ཡོད་ས་མ་རེད་ད། དེ་ནང་ཆོས་དེ་གོ་ཡ་ཚོར་ཡ་ཞེ་དྲག་མི་འདུག་ཟེར། དེ་དང་འབྲེལ་བ་ཟེར་གྱི་མི་འདུག་ར། ང་ཚོ་དམྱལ་བ་ཡོད་ན་འགྲིག་འདུག་མེད་ན་འགྲིག་འདུག་གཙོ་བོ་དེ་ང་ཚོ་ལ་ལེན་དགོས་ཡ་དེ་དེ་རེད་ཤག་རེད་བ། ཡོད་ལ། ད་དམྱལ་བ་ཡོད་ན་འགྲིག་གི་འདུག་མེད་ན་འགྲིག་གི་འདུག་ལབ་ན་ནི་ཡང་ཞེད་སྣང་དེ་ཞེད་སྣང་བདེན་པ་ཆགས་ཀྱི་མ་རེད། ཆགས་ཀྱི་རེད། དམྱལ་བ་ཡོད་མ་རེད་ལབ་ན་ནི་ཡང་ད་ང་ཚོ་ཞེད་སྣང་སྐུལ་ཡ་ལབ་ཡ་ཅིག་ཡོད་ར། ད་སྤུ་གུ་ལ་ཞེད་སྣང་སྐུལ་ཡ་དེ་མེད་པ་ཅིག་ལ་ཡོད་རེད་ལབ་བྱས། ཨ་ནི་སྤུ་གུ་དེ་གལ་སྲིད་དངོས་གནས་མེད་པ་ཧ་གོ་ན་ཁོ་ཞེད་ཀྱི་མ་རེད། ད་དེ་འདྲ་འགྲོ་ཨ། ད་ཚ་དམྱལ་བ་དེ་ཚོ་ཚ་དམྱལ་དེ་ཡོད་ན་རེད་མེད་ན་རེད། ང་ཚོ་ཞེད་སྣང་སྐུལ་བ་འགྲོ་ཅིག་རེད་ལབ་ན་ནི་ག་འདྲ་ར་ཆགས་ཀྱི་ན། ད་འདི་ལབ་ད་ངས་ལབ་ཡ་དེ་ལབ་ད། དམྱལ་བ་ཟེར་བ་དེ་མི་དེ་ཚོ་འདི་ལབ་འདུག་འདི་ནས་ཕར་འགྲོ་སོང་ན་རྡོ་རྗེ་གདན་ལ་ཚེ་འདྲ་བོ་འབྱར་གྱི་དེ་ལ་སླེབས་ཡ་ཡོད་རེད། དེ་ལ་ཕར་འགྲོ་ས་ཡོད་རེད། དེ་ལ་ཡོད་རེད་ཟེར་ཡ་ཅིག་འདུག་ད་འདི་ཡོད་ན་འགྲིག་འདུག་མེད་ན་འགྲིག་འདུག་ལབ་པ་ད་ངས། མྱོང་མྱོང་གི་རེད་ཟེར་ལབ་པ་ད། སོ་སོ་ལས་དེ་བསགས་ས་དུས་སོ་སོ་གི་མཐོང་སྣང་ད་ག་རེ་ཡིན་ན་ཕའི་དངོས་སུ་ཡོད་ཀྱོག་འགྲོ་ས་ཀྱི་དངོས་སུ་ཡོད་ཀྱོག་མེད་ཀྱོག་སོ་སོ་མྱོང་དགོས་རེད་ལབ་པ་ད། རྗེས་མ་ལ་ཤི་ཚར་དུས་མྱོང་དགོས་རེད་ལབ། མྱོང་ནས་ཕའི་ལ་ཀྱི་ཁོ་རང་ཚོ་ས་ཆ་འདྲ་བོ་ཀྱི་ཟེམ་ཅིག་ཆུ་ལྕགས་ཟེར་ཡ་ཁྲི་གོང་ལ་དེ་ཀྱི་གླང་མགོ་ཅན་དང་རྟ་མགོ་ཅན་དེ་ནས་མར་རྒྱུག་བྱས་ནས་སེམས་ཅན་གྱི་ལེན་མཁན་ཡོད་ཟེར་བ་རེད་མེད་ཟེར་བ་རེད། གང་ལྟར་སོ་སོའི་ལས་ལ་བལྟས་ནས་མྱོང་དགོས་རེད་ལབ་པ་ད། ལགས་སོ་ལགས་སོ། ཡིན་ནའི་སྤྱིར་བཏང་གི་ད་དམྱལ་བ་དང་ཚ་དམྱལ་གྱི་ད་དེ་འདྲའི་དཔེ་མཚོན་མང་པོ་ཞིག་ང་ཚོ་ལ་ཞིབ་ཕྲ་འདྲ་ཤ་སླེབས་ཡོད་རེད་བ། ང་ཚོ་ད་དཔེར་ན་ཆ་བཞག་ན་ད་ཡང་སོས་ཀྱི་ད་ཚེ་འདི་འདྲ་བསྡད་ཀྱི་ཡོད་རེད། ཁོ་ག་ལབ་རེད། ད་འདི་དུད་འགྲོ་ཡིན་ན་ཡི་དྭགས་ཡིན་ན་འདི་གྲོངས་བྱས་ཡང་ཚེ་སྐྱེ་བ་ལེན་ཡང་ཤི་ཡང་སྐྱེ་བ་ལེན་ཤི། ད་དེ་ཚོ་ཚང་མ་ང་ཚོ་དཔེ་ཆ་ནང་ལ་སྤྱིར་བཏང་གི་ཡོད་དོ་ཡོད་དེ་ནས་ཁ་རེ་ཡོད་དེ་ང་ཚོ་ག་འདྲས་ལབ་དགོས་རེད། ད་འདི་ཟུར་དུ་འཛམ་གླིང་ཁ་ཁ་ཅིག་ཡོད་ལབ་དགོས་རེད། ད་འདི་འཁོར་བ་ཁོ་རང་ང་ཚོ་འདི་འཛམ་གླིང་ན་མཚམས་མཚམས་ང་ཚོ་མཐོང་གི་འདུག་ཁ་ཤས་ད་དངོས་གནས་དཀའ་ལས་ཡོད། ད་སེམས་ཅན་གསོད་པ་གསོད་པ་རྩོད་གི་འདུག་ཁ་ཤས་རྩོད་ནས་ད་འདི་མདུན་མཐོང་གི་ད་འདི་དངོས་གནས་ད་རྗེས་མ་སྐྱེ་བ་འདི་འདྲའི་རོ་ཞིག་ལེན་ན་ད་ཚ་དམྱལ་ཚ་བ་ལབ་ན་འདི་འདྲའི་རེད། ད་ག་ལབ་དགོས་རེད། ད་འདི་དམྱལ་བ་ཞིག་ཡོད་ར། འདི་འདྲའི་རོ་བསམ་ནས་འདི་བྱེད་དགོས་རེད། ཡང་ཟུར་དུ་ཁ་ཁ་ཞིག་ཡོད་པ་བསམ་དགོས་རེད། ག་འདྲ་ཡིན་ན། འོ་ད་འདི་ལབ་རེད་ལབ་ཡ་གཙོ་བོ་དེ། རྦད་དེ་ཁོ་དེ་མཛོད་ཟེར་བ་འདིའི་ནང་ལ་བཤད་ཡོང་དུས། མངོན་པ་མཛོད་ཟེར་བ་དེའི་ནང་ལ་བཤད་ཡོང་དུས། བྱེ་བྲག་སྨྲ་བ་ཟེར་བ་དེའི་གི་འདོད་པ་གཙོ་བོ་བཤད་ཡོད་རེད། ད་གཙོ་བོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་འདོད་པ་བཤད་ཡོད་རེད། འདི་ཚོ་བཤད་ཡོང་དུས་ཁོ་རང་ཚོ་འགྲོ་ས་ལོགས་ཀ་འདྲ་བོ་རྡོ་རྗེ་གདན་ལ་མར་ཚེ་འགྱེལ་བྱས་ནས་ཨ་ནི་དཔག་ཚད་བརྒྱད་བརྒྱད་བརྒྱད་མར་འགྲོ་སོང་དུས་དེ་ལ་སླེབས་འགྲོ་གི་རེད་ཟེར་ནས་བཤད་ཡོད་རེད། འདི་ཚོ་གི་འདི་དཔེ་ཆ་དེ་ཚོ་གི། ད་མི་མང་པོ་ཅིག་གིས་དེ་ཡོད་ས་མ་རེད། དམྱལ་བ་ཟེར་ཡ་དེ་འདི་ཡོད་ས་མ་རེད། དེ་འདྲས་ཀྱི་མཐོང་ཡ་ཡོད་ས་མ་རེད་ཟེར་ནས་བཤད་ཡོད་རེད། ད་དེ་རེད་བ། ཡང་ཐེག་པ་ཆེན་པོ་ལ་ཡ་སླེབས་ཡོང་དུས། སེམས་ཙམ་པ་དང་དེ་ཚོ་སླེབས་ཡོང་དུས་སོ་སོ་མྱོང་བ་དེ་དཀའ་ངལ་འཕྲད་པ་དེ་སོ་སོ་རང་མྱོང་དགོས་རེད། འགྲོ་འགྲོ་ས་ཀྱི་ཚེ་འགྱེལ་ནས་འགྲོ་འགྲོ་ས་ཀྱི་ཡོད་མ་རེད་ཟེར། ལྕགས་སྲེག་འབར་བ་སུ་ཡིས་ཤེས། མེ་ཚོགས་དེ་དག་གང་ལས་བྱུང་། སྡིག་ཟས་ཡིན་པ་ཐུབ་པས་གསུངས་ཟེར་ལབ་འོང་དུས་སོ་སོ་གི་སྡིག་པ་ཅིག་བྱས་བཞག་པ་ཡིན་ན་སོ་སོ་མྱོང་དགོས་རེད། ད་ལྟ་ཅིག་ད་ངེད་ཚོ་འདི་འདྲའི་ལབ་མཁན་ཡོད་རེད། ཆུ་ཚ་བོ་དེ་ཚོ་ནང་ལ་འབུ་འདྲ་བོ་འདྲ་ད་དེ་ཁོ་ཟས་འགྲོ་བ་འདྲ་ད་མཐོང་དེ་ཡང་མང་པོ་ཟེར་དོ། དམྱལ་བ་ཟེར་བ་དང་ལོགས་ཀ་འགྲོ་འགྲོ་ས་ཟེར་གྱི་ཡོད་ས་མ་རེད། ད་རང་ལ་མྱོང་དེ་ཡ་ད་རང་ཡིན་ས་རེད་འདུག་ཟེར་མཁན་ཡོང་བ་རེད། ད་དེ་བྱེད་དུས་ད་སོ་སོ་གི་བསམ་བློ་གཏོང་ཡ་ཅིག་རེད། ད་མྱོང་ད་མྱོང་དགོས་ཡོད་རེད། འགྲོ་འགྲོ་ས་ཁོར་ཡུག་ལོགས་ཀ་ཅིག་འདྲ་བོ་ཅིག་ད་དེ་ཡོད་ཁག་པོ་རེད་ཟེར་ལབ་པ་རེད་ད། ཐེག་པ་ཆེན་པོ་དེ་ཚོ་ཡོད་ན་ཨེ་འདྲའི་འགྲོ་ས་ཅིག་ཁྱེད་ཅག་ཤེས་ཡོད་མ་རེད། དེ་ནས་ཕར་འགྲོ་དུས་དེ་བ་སླེབས་རེད། དེ་ནས་ཕར་མྱོང་དགོས་རེད་ལབ། མྱོང་ཡག་དེ་ཁོ་ག་བ་ཡིན་ན་མྱོང་སྲིད་པ་རེད་ལབ། ད་སོ་སོ་གི་མྱོང་དགོས་རེད། དམྱལ་བ་ཟེར་བ་དེ་མྱོང་དགོས་རེད། ད་ཁོར་ཡུག་འདྲ་བོ་ཅིག་འདྲའི་འགྲོ་ས་ཅིག་ད་དེ་ཁག་པོ་རེད་ལབ་ད། ལགས་ལགས་ལགས་སོ། ཐུགས་རྗེ་གནང་། ག་ལབ་པ་དེ་གོ་སོང་། ལགས་ལགས་ལགས། ཐུགས་རྗེ་གནང་། དེ་དགེ་བཤེས་ལགས། གྲ་རྒྱས་དྲགས་པ་སོང་། གྲ་རྒྱས་དྲགས་དུས་གོ་བར་ད་ཕ་རོ་ཕ་རོ། དགེ་བཤེས་ལགས། དགེ་བཤེས་ལགས། ང་བཀའ་འདྲི་ཞུ་ཡས་ཅིག་འདུག་ཨ་ནི་ད་ང་ཚོ་མིའི་གི་གནས་འདི་ལ་ཡ་ཨ་ནི་སྡིག་པ་མང་པོ་བསགས། ཨ་ནི་འདི་འདྲ་བྱས་ནས་ད་དམྱལ་བ་ལ་སྐྱེ་འགྲོ་གི་རེད་བ། ཨ་ནི་དམྱལ་བ་ནས་ཡར་ག་འདྲས་ཐར་གི་རེད། ཨ་ནི་ཐར་ཡས་ཀྱི་ཐབས་ག་རེ་ཡོད་རེད། ད་དེ་རེད་ད། སྡིག་པ་མྱོང་མྱོང་མྱོང་བ་ཡིན་ན། ད་ཁོ་གི་ལས་ངན་པ་བསགས་པའི་གི་ལས་དེ་རྫོགས་འགྲོ་གི་རེད་ལ། དཔེར་ན་ཆ་བཞག་ན། མི་གཅིག་ནག་ཉེས་ཤིག་བྱས་ཀྱི་མི་བསད་ཀྱི་ཁྲིམས་འགལ་བྱས་ཀྱི་ཁྱོད་ལོ་10་ལ་བཙོན་ཁང་ནང་ལ་བསྡད་དགོས་རེད་ཟེར། ད་ལོ་10་རྫོགས་འགྲོ་དུས་ཁོ་ཐར་ཡོང་རོ། དེ་དེ་གཅིག་པ་རེད། ད་ད་ལྟ་སྡུག་ཅག་ཅིག་བྱས་དུས་དམྱལ་བ་ལ་མར་འགྲོ་བཞག་རེད། ཁྱོད་རང་ཡང་སོས་ལ་སྐྱེ་བ་བླངས་ཚར་བའི་ཤུལ་ལ་ད་ལོ་ག་ཚོད་ཡིན་ན་བསྡད་དགོས་དོ། དེ་ཚར་ཚར་དུས་དེ་ཁོ་ཉེས་པ་དེ་དག་རེད། དེ་ཡར་སླེབས་པ་ཡོང་། འདི་རེད་ད། ཆད་པ་བཅད་བསྡད་ཡོད་ད། མི་ལ་མྱོང་བསྡད་ཡོད། འོ་དེ་རེད། ལགས་ལགས། ད་དེ་མ་ཅིག་འགྲོ་ཡིན་ད། དྲི་བ་ཡོད་ན་གཏོང་དོ་ཅི་ཡང་། ངེད་ཚོ་སློབ་ཚན་དེ་ཚར་ཡག་གཙོ་བོ་མ་རེད་རོ། སློབ་ཚན་དེ་ཤེས་ཡག་གཙོ་བོ་རེད་རོ། ངེད་ཚོ་ཤེས་ཡག་གཙོ་བོ་རེད། ཚར་ཡག་གཙོ་བོ་མ་རེད། ཚར་དགོས་ཡ་ཡོད་མ་རེད། ཁོ་ཀྱི་ལུང་འདྲ་ད་དེ་འདྲའི་ད་ག་བ་ཉན་ཉན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་ཚོད་གོ་གོ་ཡོད་རེད། དེ་ལ་ལྷག་སུ་ཡོད་མ་རེད། ད་ད་དུང་ལྷག་ཏུ་ཡི་གེ་དེ་ལ་འཇུག་གི་རེད། ད་ཁྱོད་རང་ཚོ་ཡི་གེ་དེ་གི་ཅིག་དོན་དག་ད་ཧ་གོ་བ་ཡིན་ན་ཨ་ནི་དཔེ་ཆ་ག་རེ་ཀློག་ན་གོ་གི་རེད། ཡི་གེ་དེ་ཅིག་མ་གོ་ཅིག་དོན་དག་གཅིག་པུ་འཇུག་དགོས་ན་དེ་དཔེ་ཁག་པོ་ཡོད། ཡི་གེ་ཡི་གེ་མི་ཉིད་འཇུག་གི་རེད། ད་ཁྱོད་རང་ཚོ་ཚིག་རྩ་བ་དང་འདི་འདྲའི་མཁྲེགས་པོ་སླེབས་སོང་ན་དྲི་བ་གཏོང་ཤོག་ཅིག་བྱས་ན་ངས་ལན་ཐེབས་ཟིག་རེད། ཅིག་བྱས་ན་ལན་ཐེབས་མ་རེད། ལན་མ་ཐེབས་ན་ཁེ་ཡོད་མ་རེད་རོ། ང་ཐམས་ཅད་མཁྱེན་པ་འདི་མ་རེད་རོ། དགའ་རོ་དགའ་རོ། དེ་བྱེད་ཡ་བྱེད་ཡ་སུབ་སོ་བྱེད་ཡ་བྱེད་ཡ། ད་དེ་གར་དེ་གར་ལས་སོ། ཨ་ནི་ཁྱད་པར་མ་གཏོགས་སུ་ང་དང་། བྱེ་བྲག་ཏུ། ད་བྱེ་བྲག་ཏུ་ལབ་འོ་དུས་དམིགས་བསལ་ལབ་རོ། ངེད་ཚོ་བྱེ་བྲག་ཏུ་ལབ་འོ་དུས་དཔེ་ཆ་དེ་ཚོ་ནང་ལ་སྐད་ཆ་བཤད་འོ་དུས་བྱེ་བྲག་ཏུ་ལབ་འོ་དུས་སི་པེ་ཤ་ལི་ཟེར་ཡ། ད་བྱེ་བྲག་ཏུ། ཆུ་བུར་ཅན་ནས། ད་ཆུ་བུར་ཅན་ཟེར་བ་དེ་སླེབས་འདུག་ད་དང་པོ་ཚ་དམྱལ་གྱི་གྲང་དམྱལ་གྱི་དང་པོ་དེ་ཆུ་བུར་ཅན་ཟེར་བ་དེ། ཆུ་བུར་ཅན་ཟེར་བ་དེ་གྲང་མོ་དེ་ནི་མར་གཡུག་པ་ཡིན་ན་ཆུ་བུར་ཟེར་ཡ་ཅིག་ཡོད། ངེད་ཚོ་དེ་ལ་ཆུ་བུར་ཟེར་བ་ཅིག་དོང་ཡོད། གྲང་མོ་ཤུགས་ཆེ་ན་དེ་ལ་འབུ་ཏོག་འདྲ་བོ་ཅིག་དོང་ཡོད། གྲང་མོ་འོ་འདི་ལ་འདི་མང་པོ་སྐྱེ་བ་ལ་བརྟེན་ནས་ཁོའི་མིང་ལ་ཆུ་བུར་ཅན་ཟེར་ལབ་ཡོད་རེད། དམྱལ་བ་འདིའི་མིང་ལ། ཁོ་ལ་གྲང་མོ་ནང་ལ་གཡུག་པ་ཡིན་ན་དེ་ལ་ཆུ་བུར་མང་པོ་དོང་རོ། ཆུ་དཀར་པོ་འདྲ་བོ་ནང་ལོགས་ཆུ་ཡོད་ཅོག་ཨེ་འདྲ་བཙལ་བ་ཡིན་ན་ཆུ་རོ་གས་འོང་ཅོག་ཅོག་རོ་ཡ། གནམ་གཤིས་གྲང་མོ་ནང་འགྲོ་ན་དེ་འདྲ་ཆགས་ཡོད། འོ་དེ་ལ་ཆུ་བུར་ཅན་ཟེར་ལབ་པ་རེད། ཆུ་བུར་ཅན་ནས། ཁ་བའི་བུ་ཡུག་ཆེན་པོ། ཁ་བ་དེ་རོ། བུ་ཡུག་ཟེར་བ་དེ་སི་ཊོམ་དེ་རེད་པོ་ཡིན་པ། སི་ནོ་སི་ཊོམ་ཟེར། རླུང་གིས་ཕྱོགས་བཞི་ནས་ཟེར་བ། ཕོར་ཌའི་རེག་ཤན་རེད་བ། བཏབ་སྟེ་ཕྱོགས་བཞི་ནས་མར་བཏབ་ཀྱི། ལུས་ལ་ཕོག་པས། ད་རླུང་བུ་དེ་ལུས་ལ་ཕོག་ཀྱི། ཆུ་བུར་བྱུང་ཞེས། ད་དེ་གཟུགས་པོ་ལ་ཆུ་བུར་རོ་དོང་ཡོད་རེད་རོ། ཆུ་བུར་ལབ་རེད་དེ་ལ། ཨེ་འདྲ་ཅིག་འབུར་ཏོག་འདྲ་བོ་དོང་དང་ནང་ལོགས་ཆུ་ཡོད་ཅོག་ཅིག་གྲང་མོ་གྲང་མོ་ལ་ཡོང་འདུག་བ། དེ་ལ་ཆུ་བུར། ཆུ་བུར་ཟེར་བ་ད་ཕལ་ཆེར་དེ་བོད་པའི་སྐད་ནང་ལ་ད་ཁ་སྐད་དེ་ལ་ཆེ་དེ་ཟེར་དེ་ཡོད་ཀྱི་མ་རེད་མ། ད་ཁ་སྐད་ཆེ་ཤོས་དེ། འདི་ལ་ཆུ་སེར་ལབ་པ་ན་ཆུ་སེར་ལ་དེ་འདྲ། ཆུ་སེར་འདྲ་བོ་ཅིག་འདུག་འོ་དེ་ཅིག་ཆུ་སེར་ཁ་ཤས་ཚ་བོ་དེ་འདྲ་ཐུག་སོང་ན་ཆུ་སེར་སྐྱེ་གི་རེད་བ། འོ་དེ་རེད་དེ། ཆུ་བུར་བྱུང་ཞིང་འཁུམས་པའོ་ཟེར་བ། ད་འཁུམས་ཟེར་བ་ཨེ་འདྲ་ཅིག་སོགས་ཀྱི་དོ་རོ། འཁུམས་ཟེར་བ་དེ་འདི་འདྲའི་ཅིག་རེད་དུས་འཁུམས་ལབ་རོགས་ངེད་ཚོ། འཁུམས་འཁུམས་ཆགས་ཟེར་དུས་གཟུགས་པོ་དེ་འདྲའི་ཅིག་འགྲོ་དུས། ཕ་ག་ལ་འོ་ན་དབྱིན་ཇི་སྐད་ནང་ལ་ཨེ་འདྲ་ཅིག་ཅིག་སོང་བ་དེ་ལ་དབྱིན་ཇི་སྐད་ནང་ལ་ག་ལ་འོ་ན་འཁུམས་སོང་བ་དེ་ལ་ཁྱོང་རུ་ཁྱོང་རུ་འགྲོ་ཡ་སྐྱོ་བ་དེ་ལ། ཧ་གོ་མ་སོང་། འཁུམས་ཟེར་བ་དེ། ཤི་རིང་ལབ་མ་རེད། ཤི་རིང་། ཤི་རིང་བྱེད་པ་རེད། ཤི་རིང་། ཤི་རིང་རེད། ཨ་ལེ་ལེ། དེ་གཅིག་རེད་བ། འཁུམས་པའོ་ཟེར། ཆུ་བུར་རྡོལ་བ་ནས་ད་གཉིས་པ་རེད་རེད་བ། གཉིས་པ་དེ་རེད། ད་ཆུ་བུར་དོང་གཅིག་ད་གཉིས་པ་དེ་ལ་ཆུ་བུར་རྡོལ་བ་ཟེར་བ་དེ་སླེབས་རེད་བ། ད་ངེད་ཚོ་དེ། དགེ་བཤེས་ལགས་དགོངས་དག་དགེ་བཤེས་ལགས་དགོངས་དག་ང་དྲི་བ་ཞིག་ད་ལྟ་དེ་དགེ་བཤེས་ལགས་ཆུ་བུར་གསུངས་སོང་བ་འདི། ད་གིན་སྐལ་བཟང་གིས་ཟེར་ན་མེ་ཨེ་འདྲ་ཚིག་དུས། ང་ཚོ་ཅིག་ཁ་ས་ཆུ་བུར་འདྲ་བོ་ཞིག་ཐོན་གི་འདུག་འདི་ལ་གསུང་གི་ཡོད་མ་རེད། ང་ཚོ་ཡིན་ན་གྲང་དུས་ཙམ་པ་ལ་དེ་བི་ལིས་ཊར་འདི་ག་གུས་བམ་འདྲ་བོ་ཞིག་ཐོན་གི་འདུག་འོ་འདི་གསུང་གི་ཡོད་རེད་བ། ང་འོ་འདི་ཁྱད་པར་ཡིན། ད་དབྱིན་ཇི་སྐད་ནང་ལ་ག་ཡིན་ན་དེར་གནམ་གཤིས་གྲང་མོ་ནང་ལ་འགྲོ་བ་ཡིན་ན་ཨ་ནི་ཆུ་འདྲ་བོ་དེ་འདྲའི་དོང་གི་མཚམས་མཚམས་རྐང་པ་ལག་པ་བཏབ་དགོས་པ་འདྲ་ཆགས་འགྲོ་གི་འདུག་ཨ་ལས་འོ་ད་འོ་ལགས། དེ་ག་ལ་མེ་ཚིག་དུས་ང་ཚོ་མེ་ཨེ་འདྲ་ཚ་བོ་ཚིག་དུས་ཙམ་པ་ལ་ཡང་རྨ་ཨེ་འདྲ་བཟོས་དུས་ཙམ་པ་ང་ཚོ་སྣུམ་འདྲ་བོ་འཐོར་ན་མཚམས་མཚམས་འདི་འདོན་གི་འདུག་འོ་འདི་གསུང་གི་ཡོད་མ་རེད་བ། འདི་གྲང་དུས་ཙམ་པ་ང་ཚོ་གཟུགས་པོ་གྲང་དུས་ཙམ་པ་ལ་ནི་ ང་ཚོ་གཟུགས་པོ་དེ་འབུར་ཏོག་ཆུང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 ་རོ་ཅིག་གྲང་གྲང་ཤུན་ཆུང་ཆུང་དེ་མ་རེད། འོ་དེ་གསུང་དགོས་རོ། ཆུང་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 དེ་མ་རེད། ཨ་ལས་ལས། སྣུམ་དང་དེ་འདྲ་རྒྱག་ཡོང་དུས་ལག་པ་མེ་ཚིག་པ་ཡིན་ན་ཅིག་དོང་དོ། དེ་ལ་ཆུ་བོ་ལབ་རེད། བོད་པའི་སྐད་ནང་ལོགས་ལ། ཨ་ནི་གྲང་མོ་ཆགས་དུས་དེ་འདྲ་ཅིག་དོང་ཡ་ཡོད་རེད། དེ་ལ་ཆུ་བོ་ལབ་རེད། གཅིག་པ་རེད། ཚ་བོ་ལབ་ནས་དགེ་བཤེས་ལགས། ཨིན་ཇི་སྐད་ནང་ལ་བྷི་ལི་སི་ཊར་ལབ་ཀྱི་འདུག་དགེ་བཤེས་ལགས། བྷི་ལི་སི་ཊར། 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 རེད། ང་ཚོ་ཆུ་སེར་འདྲ་བོ་དེ་ལ་ཆུ་སེར་འདྲ་བོ་བྷི་ལི་སི་ཊར། འོ་དེ་འདྲ་ལབ། ཆུ་ཁང་ལ་ད་ཆུ་ཁང་། ཆུ་ཁང་ལ་ཆུ་ཁང་ཆུ་སེར་ལ། ཆུ་ཁང་ལབ་ཀྱི་རེད་ད་དེ་ལ། ད་ང་ཚོ་སྣུམ་དང་ཆུ་ཚ་བོ་དེ་འདྲ་ལག་པ་ལ་འཁྱེར་སོང་ན་གྲང་མོ་ལ་ཆུ་ཁང་དེ་འདྲ་ཐོན་གྱི་རེད། ཆུ་ཁང་ཐོན་གྱི་རེད་པ། ཆུ་ཁང་བུད་ཟེར་ལབ་རོ། ལག་པ་ནང་ལོགས་ལས་ཀ་ཞེ་པོ་ལས་པ་ཡིན་ན་དེ་ནས་ལམ་ཅིག་དོང་ཡོད། ཆུ་ཁང་བུད་ཟེར་ལབ་རོ། དེ་ང་ཚོ་དེ་ལ་ལས་ཀ་ཤུགས་ཆེན་པོ་འདྲ་བྱས་པ་ཡིན་ན་དེ་ནས་ལ་ཅིག་དོང་ཡོད། ཆུ་ཁང་རེད། འོ་དེ་རེད། ད་དེ་འོ་དེ་ཡིན་ན། ཆུ་བ། གྲང་མོ་ལ་ཆུ་ཁང་ཐོན་གྱི་ཡོད་རེད། ང་ཚོ་དེ་ང་ཚོ་ཕོ་རོ་སི་བྷའི་ཊི་དེ་ད་གྲང་མོ་ལ་ཆགས་ཀྱི་འདུག་ཨ། ཡིན་ནའི་གྲང་མོ་ལ་ཡི་ཆུ་ཁང་ཐོན་གྱི་ཡོད་རེད་ལབ་ཅིག་སྐད་ཆ་དྲིས་སོང་། ང་རང་ཡི་ལས། དེ་ལ་དེ་ལམ་ད་གྲང་མོ་གྲང་ཆེ་སོང་ན་ཐོན་གྱི་རེད། ད་དེ་གྲང་ཆེ་ཡོད་སོང་བ་རེད། སེར་ཁ་ཁྱེར་འགྲོ་རེད། སེར་ཁ་ཁྱེར་རེད། ལམ་ད་གྲང་མོ་ཆགས་ན་ཆུ་ཁང་ཐོན་པ་ཆུ་ཁང་ལ་འདུག་ག་སེར་ཁ་ཁྱེར་ཡོད་རེད། The frostbite དེ་མ་ཆགས་སྔོན་ནས་ཆུ་ཁང་ཆགས་ཀྱི་ཡོད་ཀྱི་རེད། འོ་དེར་དང་པོ་ཆུ་ཁང་ཆགས་པ་རེད། ད་དེ་ནས་མར་མར་སླེབས་ཡོད་རེད། དེ་ནས་མར་གྲང་དམྱལ་དེ་ཚོ་སླེབས་པ་རེད། རིམ་པས་རིམ་པས་གྲང་རུ་གྲང་རུ་མར་གཏོང་རེད། ཨ་ལས། ད་ང་ཚོ་ཆ་ཉོས་མ་རེད། འོ་འདི་ཡིན་གྱི་རེད། ཧ་གོ། ཁྱོད་ཚོ་རྒྱ་གར་ལུང་པ་ཚ་བའི་ལུང་པ་ཚ་དེ་ཅོ་ར་ག་ང་ཚོ་བོད་སླེབས་པ་ཅོ་ར་འདྲ་བ་རོ། དེ་རྒྱ་ཇོ་ཁོ་རོ། ཁྱོད་ཚ་བ་ནང་ལ་ཡ་ཚ་དེ་ཅོ་རེད། ད་འདི་བྱིའུ་ཞུ་ག་རེ་ཡོད། དེ་ལ་སླེབས་ཚར་དུས་ད་ཚ་ལོག་ནང་ལ་ཕར་འཛུལ་དེ་རོ། ད་དེ་ཡིན་ད། ཆུ་བར་དོར་བ་ཟེར་བ་དེ་ད་ཆུ་ཁང་ཡར་དོང་ཚར་ན་ཆུ་ཁང་དེ་མར་གས་འགྲོ་རོ། ད་གས་ཀྱི་རོ། ད་འོ་ལ་རོ། དང་པོ་ཆུ་ཁང་ཡར་དོང་ཚར་ན་དོར་ཟེར་བ་དེ་མར་གས་པའི་སྐད་ཆ་རེད་རོ། མེད་པ་བྱས་པ་རེད། ཨ་ནི་ཆུ་བར་དོར་བ་ནི་དེ་ལས་རྣག་ཁྲག་འཛག་པའོ་ཟེར་བ། ཆུ་བར་དོར་སོང་ན་ད་དེའི་འོག་ལ་རྣག་དང་ཁྲག་དང་དེ་འདྲའི་དོང་རོ། འོ་དེ་ཏོག་ཙམ་གྲང་རུ་མར་བཏང་ཡོད་ད། དེ་གྲང་དམྱལ་གཉིས་པ་དེ་བྱེད། གྲང་དམྱལ་གསུམ་པ་དེ་ག་རེ་ཟེར་ན་ཨ་ཆུ་ཟེར་བ་ནས། ཨ་ཆུ་ཆུ་ཆུ་ལབ་རོ། ད་དེ་ངེད་ཚོ་ཁ་ལ་ལབ་རོ། འོ་དེ་འདྲའི་སྐད་ཤོར་ཡོང་རེད་ཟེར་གྲང་དྲགས་ནས། ཨ་ཆུ་ཟེར་བ་ནི་སྡུག་བསྔལ་ཆེ་བས་ཆེ་རུ་སོང་བའི་སྐད་ཅིག་གི་མདངས་ཟེར་བ། ད་དཔེ་སྡུག་བསྔལ་ཆེ་རུ་ཆེ་རུ་འགྲོ། གྲང་མོ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཨ་ནི་སྐད་ཀྱི་མདངས་ལ་བལྟས་ནས་མིང་བཏགས་བཞག་ཆོག་རེད། སྐད་མདངས་རོ། ད་ག་རེ་ཟེར་ན། སྐད་ཨ་ཆུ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 ་སྐད་རྒྱག་རོ། དེ་ལ་སྐད་མདངས་ལབ་རོ། ངེད་ཚོ་གི་སྐད་མདངས་དེ་ལ་བལྟས་ནས་ཨ་ཆུ། སྐད་ཀྱི་མདངས་ཆག་སྟེ། རྐན་གྱིས་ཕུག་ནས་འདོན་པ་ཟེར་ལ་འདི་ནས་མར་ཐོན་རེད་ལབ་ར། ཨ་ཆུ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 ་ཟེར་བ་དེའི་སྒྲ་དེ་འདི་ནས་མར་ཐོན་རེད་ཟེར། རྐན་ཟེར་བ་དེ་རོ། རྐན་ཟེར་བ་དེ་རོ། འདི་ནས་མར་ཐོན་རེད་ཟེར་རོ། དེའི་སྒྲ་དེ། རྐན་གྱིས་ཕུག་ནས་འདོན་པའོ། དེ་འདྲའི་སྐད་ལ་བལྟས་ན་མིང་བཏགས་བྱ་རྒྱུ་རེད། ད་བཞི་བ་དེ་ལ། སོ་ཐམ་ཐམ་པ་རོ། ད་ཞེ་པོ་འཁྱག་སོང་ན་སོ་འདི་འདྲ་བྱེད་རོགས། འདི་འདྲ་འདྲ་བོ་བྱེད་རོགས། ངེད་ཚོ་རོ་རོ། དེ་འདི་ལབ་ཡོད་རེད། སོ་ཐམ་ཐམ་ཟེར་དུས་སོ་འདི་འདྲ་དྲན་ནས་བྱེད་རོགས། འོ་འདི་ལབ་ཡོད་རེད། སོ་ཐམ་ཐམ་པ་ཟེར་ཞེ་པོ་འཁྱག་སོང་ན་གཟུགས་པོ་འདི་འདྲ་ཁོམ་བྱས་ན་ཨ་ནི་སོ་འདི་འདྲ་ཁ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 ྲ་ལྟ་བུ་རོ། འོ་འདི་ལབ། སོ་ཐམ་ཐམ་ནི། སྡུག་བསྔལ་སྔར་ལས་ཀྱང་ཇེ་ཆེར་ཟེར་དུས་ཆེ་རུ་ཆེ་རུ་ལབ་རོ། འཕེལ་བས། སྐད་འདོན་མ་ནུས་པར་སོ་ཐམ་ཐམ་བྱེད་པའོ། སྐད་ཡང་རྒྱག་ཡ་མེད་ཀྱང་ཆགས་ནས་ད་ཁོ་པའི་སོ་ཁྲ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 ་དུ་སྐད་རྒྱབ་བསྡད་པ་མ་གཏོགས་པ་ལ་ཁ་ཡང་གྲག་ཡ་མེད་ཀྱང་ཆགས་འགྲོ་གི་རེད་ལབ་རོ། ད་དེ་འོ་དེ་ནས་ལས་དྲུག་པ་དེ་རེད་སོང་ཡ། ཨུཏྤ་ལ་ལྟར་གས་པ། ད་དེ་ནས་གས་འགྲོ་གི་རེད་ལབ་རོ། ད་ནི་ཁྱོད་རང་ཚོ་གས་ཟེར་ལབ་སོང་། ད་སེར་ཁ་གས་རེད་ཟེར་ལབ་རོ། སེར་ཁ་གས་གས་རེད་ཟེར་ལབ་རོ། ཨུཏྤ་ལ་ཟེར་བ་དེ་ལ། ལོ་མ་ཉུང་ཉུང་ཡིན་ས་རེད་དོ། པད་མ་དང་ཨུཏྤ་ལ་ཡིན་གྱི་བ་ཡིན་ན། ཨུཏྤ་ལ་དེ་པད་དེ་ལོ་མ་ཏོག་ཙམ་ཉུང་ས་རེད་དོ། ཁོ་ག་རེ་ཟེར་ན་དང་པོ་ཨུཏྤ་ལ་ཟེར་ཡ་དེ་སླེབས་འདུག་ཨུཏྤ་ལ་ཟེར་ཡ་དེ་རེད་བ། ཨུཏྤ་ལ་ཟེར་བ་དེ་རྒྱ་གར་གྱི་སྐད་རེད་བ། ད་ཁོ་མེ་ཏོག་ཅིག་གི་མིང་རེད་བ། གས་པ་ཟེར་ཕར་གས་ཀྱི་རེད་བ། ཨ་ནི་ཨུཏྤ་ལ་ལྟར་ཨུཏྤ་ལ་ཁ་གས་པ་ནང་བཞིན་གས་ཡོང་རེད་ཟེར་བ། ད་གཟུགས་པོ་དེ་ཨུཏྤ་ལ་ཁ་གས་པ་ནང་བཞིན་གས་ཡོང་རེད། གས་པ་ནི། རླུང་ཆེན་པོ་བཏབ་པས། ད་རླུང་པོ་ཞེ་པོ་བརྒྱབ་ཀྱིས་བཏབ་པས། ཁ་དོག་སྔོ་ཞིང་ཟེར་བ། ཁ་དོག་སྔོ་ཞིང་། སེར་ཆུང་ཟེར་ལ་དེ་སེར་ཀ་ཟེར་བ་ཁེ་རེག་ཟེར་ཡ་དེ་རེད་ཤག་སེར་ཀ་གས་ཟེར་ཡ་ཡོད་ར། ཨ་ནི་ད་དེ་འདྲའི་རྣག་ཆུ་དང་ཚ་ཆུ་ཐོག་ན་མདོག་སྔོན་པོ་འདྲ་བོ་ཆགས་འགྲོ་ར་ཡ། དེའི་གྲང་མོ་ཞེ་པོ་ཆགས་བྱས་ན་སྔོན་པོ་ཆགས་ཏེ་སེར་ཆུ་ཕྲ་མོ། སེར་ཆུང་ཕྲ་མོ་ཟེར་བ་སེར་ཀ་འདྲ་བོ་ཅིག་ཨ་ནི་ཁེ་རེག་གི་རྔ་འདྲ་བོ་དེ་འདྲ་ཅིག་ཡོང་རེད་ཟེར། ཕྲ་མོ། ཁ་དྲུག་ཏུ་གས་པ་ཟེར་བ། དེ་འདྲ་ཅིག་ཁ་ཁ་དྲུག་འདྲ་བོ་ཆགས་རེད་ཟེར་བ། པད་མ་དེ་ལ་འདབ་མ་བརྒྱད་རོ། འདི་པད་མ་འདབ་ཨུཏྤ་ལ་ཟེར་བ་དེ་འདབ་མ་དྲུག་རེད་དོ། ཏོག་ཙམ་ཉུང་དོ། ཁོ་ཏོག་ཙམ་གས་ཉུང་དོ། འོ་དེ་ཅིག་ད་དེ་འོ་དེ་ལས་པད་མ་ལྟར་གས་པ། ད་གཟུགས་པོ་གས་ཆེ་རུ་འགྲོ་གི་རེད་ཟེར་བ། པགས་པ་དེ་སྔོན་པོ་འདྲ་བོ་ཆགས་ཀྱི་རེད་བ། ཞུས་ཏེ་ཟེར་ལབ་འོང་དུས་ད། སྔོན་མ་གང་ཡོད་པ་དེ་ད་ཆ་ཚང་མ་ཅིག་ གོང་ལས་ཀྱི་སྔོན་པོ་འདྲ་བོ་ཡོད་ཆོག་དེ་པགས་པ་དེ་ཚོ་གང་ག་མེད་པ་ཕར་ཆགས་ཀྱི་རོ། པགས་པ་དེ་ཚོ་གང་ག་མར་མེད་པ་ཆགས། ཞུ་ཟེར་དུས་མར་ཁུ་ཞུ་ལབ་འདུག་ངེད་ཚོ། མར་ཁུ་ཞུ་ག་ཞུ་ལབ་འདུག་དེ་ནང་བཞིན་གོང་གི་པགས་པ་དེ་ཕར་མེད་པ་ཆགས་ཀྱི། ཤ་བུ་ཟེར་ཡ་དེ་དེ་རེད་ཤག་ཨ་ནི་པགས་པ་དེ་ཕར་མེད་པ་ཆགས་འགྲོ་ན། ཨ་ནི་འོག་དེ་ནས་ལ་ཤ་ཟ་བ་འདྲ་བོ་རྨ་ཟ་བ་འདྲ་བོ་སྐྱེ་སྐྱེ་ཡོང་འདུག་འདི་ལ་ཤ་བུ་ཟེར་ལབ་འདུག་ཤ་བུ་ཟེར། ད་འདི་ཚིག་དེ་ཚོ་བས་ད་བརྡ་རྙིང་འདྲ་བོ་རེད་ཤག་ང་ལ་ཐ་སྙད་གསར་བ་རེད་ཤག་དེ་རོ། ཤ་བུ་ཟེར་ཡ་དེ་སྐྱེ། ང་ཚོ་རྨ་དེ་ཚོ་ཕར་མེད་པ་ཆགས་འགྲོ་དུས་གོང་གི་པགས་པ་འདྲ་བོ་ཕར་བུད་འགྲོ་དུས་འོག་ལ་རྨ་ཟ་བ་འདྲ་བོ་སྐྱེ་ཡོང་འདུག་འོ་དེ་ལ་ཤ་བུ་འདྲ་བོ་འདྲ་ཡོང་གི་རེད། དམར་ཧོ་རེ་ཟེར་ལབ་འདུག་དམར་ཁུང་ཁུང་འདྲ་བོ་ཆགས་ཤག་ལབ་འདུག་ང་ཚོ་རྨ་དེ་ཚོ་ཅིག་ག་རེ་ཞེད་སྣང་ཚ་བོ་དམར་ཧོ་རེ་འདྲ་བོ་ཆགས་ཤག་ཟེར་ཡ་ཅོ་འདི་ལབ་པ་རེད། དམར་ཧོ་རེ་བ། ཚ་བ་བཅུ་ཁེགས་པའོ་ཟེར་བ། ད་སྔོན་མ་དེ་ལ་ཨ་ནི་འདི་འདྲའི་དྲུག་གིས་ཨ་ནི་བརྒྱད་ཀྱིས་དེ་ནི་བཅུ་འདྲ་བོ་གིས་འགྲོ་གི་རེད་ཟེར་བ། པད་མ་ལྟར་ཁེགས་པ། ད་དེ་རེད་རེད་བ། ད་ཚ་དམྱལ་གྲང་དམྱལ་དེ་འགྲོ་ས་རེད། ད་ཕལ་ཆེར་འདི་རེད་སོ། འོ་དེ་ཅི་རེད་བ། ད་གྲང་དམྱལ། གྲང་བའི་གི་དམྱལ་བ་དེ་བརྒྱད་དེ་འགྲོ་ས་སོ། འདི་རེད་དོ། ཡི་གེ་ད་རེད་དོ། རེད་ཤག་རྒན་ལགས། ཞིབ་བྱེད་འགྲོ། ད་དེའི་འོག་དེར་ཆེར་ཁེགས་པ་ནས་ཟེར་བ་ད། པད་མ་ལྟར་ཆེར་ཁེགས་པ་ཟེར་བ་དང་པོ་པད་མ་ལྟར་ཁེགས་པ་སྐད་ཅིག་ད་དེའི་འོག་ལ་པད་མ་ལྟར་ཆེར་ཁེགས་པ་ཆེར་ཁེགས་པ་ཟེར་ཡ་ཅིག་ལབ་འདུག་ཆེར་ཁེགས་པ་ནི། མདོག་ཟེར་བ་ཁ་མདོག་དེ་ནི་རོ་ཀ་ལར་འདྲ་བོ། སྔོན་མ་ལྟར་ཟེར་སྔོན་མ་ནང་བཞིན་འདྲ་བོ་རེད། སེར་ཀ་ཟེར་བ་ད་དེའི་གས་ཁ་འདྲ་བོ་གས་བྱས་ནས། བརྒྱའམ། ཡང་ན་བརྒྱ་ཙམ་གས་ཀྱི་རེད། དེ་བས་ཀྱང་མང་བ་སྟེ། བརྒྱ་སྟོང་དེ་འདྲ་ད་200་དེ་འདྲ་གས་སྲིད་པ་རེད་ཟེར་བ། ཨ་ནི་སྐྱེས་རབས་ལས། ད་སྐྱེས་རབས་ཟེར་བ་དེ་འདི་རེད་བ། སློབ་དཔོན་རྟ་དབྱངས་ཀྱིས་བརྩམས་རེད་བ། ད་དེ་སྔོན་མ་ཕྱི་རོལ་པ་ཅིག་རེད་བ། ཕྱི་རོལ་པ་ཅིག་རེད། ད་ཕྱི་རོལ་པ་དེ་ནང་པ་ལ་ཞུགས་བྱས་ནས་མཁས་པ་ཞེ་པོ་ཅིག་རེད་བ། འདི་གི་སྐྱེས་རབས་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ཟེར་བ་དེ་བྲིས་རེད་བ། ད་ངེད་ཚོ་མི་ནི་སོ་ཊ་ལ་སྨོན་ལམ་ཚུགས་སྨོན་ལམ་ཚོགས་རེད་འདུག་ད་དེའི་སྐབས་སུ་ཞོགས་ཀའི་གསུང་ཆོས་དེ་རེད། སངས་རྒྱས་ཀྱི་སྐྱེས་རབས་དེ་གསུངས་རེད། ཞོགས་ཀའི་གི་གསུང་ཆོས་དེ། ཨ་ནི་ཕྱག་འཚལ་ཆོས་རྗེ་རིན་པོ་ཆེ་གིས་འདི་གསུངས་རེད། ད་ལྟ་སྐྱེས་རབས་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ལས་དག་པའི་གི་སྐྱེ་བ་500། མ་དག་པའི་གི་སྐྱེ་བ་500་ཟེར། ད་དེ་ཚོ་མ་སངས་རྒྱས་བཅོམ་ལྡན་འདས་སྔོན་མ་སྐྱེ་བ་འདི་འདྲ་འདི་འདྲ་བླངས་ཡོད་རེད། སྐྱེ་བ་འདི་འདྲ་འདི་འདྲ་བླངས་ཡོད་རེད་ཟེར་སྐྱེས་རབས་ཟེར་བ་དེ་རེད། རེད་བ། ད་དེའི་གཟུགས་རེད། ད་དེའི་ནང་ལ་ག་ལབ་འདུག་ཟེར་ན། མེད་པར་ལྟ་བ་ཚེ་རབས་ཕྱི་མ་ལ། གནས་པ་དེ་ན་མུན་ནག་རླུང་འཁྲུགས་དང་། དེ་ནས་རུས་པའང་འཇིག་པའི་ནད་སློང་ན། བདག་ལ་ཕན་འདོགས་སུ་ཞིག་དེར་འགྱུར། ལབ་འདུག་ག་རེ་ཟེར་ན་འདི་འདྲའི་ལབ་ཡོང་དུས། མེད་པར་ལྟ་བ། སྐྱེ་བ་ཕྱི་མ་ཡོད་མ་རེད། ལས་དགེ་སྡིག་ཡོད་མ་རེད་ཟེར་ལབ་བསྡད་པ་ཡིན་ན། མེད་པར་ལྟ་བ་ལྟ་བསྡད་པ་ཡིན་ན་ཟེར། ཁྱོད་རང་གིས་མེད་པར་ལྟ་བ་ཟེར། ཚེ་རབས་ཕྱི་མ་ལ། སྐྱེ་བ་རྗེས་མའམ་སྐྱེ་བ་རྗེས་མ་མང་པོ་ཞིག་ལ་རོ། ཕྱི་མ་ལ། གནས་པ་དེ་ན་ད་མ་ཅོག་དམྱལ་བ་ལ་གནས་དགོས་རེད་ཟེར་བ། ཁྱོད་རང་དམྱལ་བ་ལ་གནས་པ་དེ་ན། མུན་པ་ནག་ཁུང་ནག་ཁུང་ཆགས་ཏེ་ཡོད་རེད། ཟས་སྐྱེ་ཡོད་མ་རེད། མུན་ནག་རེད། གྲང་མོ་རེད། རླུང་དེ་གྲང་མོ་རེད། རླུང་གྲང་མོ་ལྡང་ཟེར་བ་དེ་རླུང་བརྒྱབ་པ་དེ་ལ་ལྡང་ལབ་རེད། རེད་བ། ལྷགས་པ་ལྡང་ལབ་རེད། རླུང་བརྒྱབ་ཡོང་བ་དེ་ལ་ཨ་ནི་ལྡང་ཟེར་བ་དེ། དེ་ནི་རུས་པའང་འཇིག་པའི་ནད་སློང་ན། ད་ག་རེ་ཟེར་བ་ཡིན་ན། ཤ་ད་ཡིད་དེ་ཡིད། རུས་པ་ཡང་བས་གས་བྱས་ནས་དེ་འདྲའི་གི་ནད་སློང་བ་དེ་འདྲའི་གི་ཡོང་ཡོང་ན། ད་པའི་དམྱལ་བའི་གི་སྡུག་བསྔལ་ཟེར་བ་དེ་དེ་འདྲའི་གི་ཡོང་ཡོང་བ་ཡིན་ན། བདག་ལ་ཕན་འདོགས་སུ་ཞིག་དེར་འགྱུར། སོ་སོ་ལ་བསམ་ཤེས་ཡོད། སོ་སོ་ལ་ཕན་འདོགས་བསམ་དུ་ཡོད་པ་ཡིན་ན། ད་དེ་ལ་དམྱལ་བ་སྐྱེ་ཡག་གི་རྒྱུ་དེ་གྲུབ་ཡ་ཡོད་མ་རེད། ད་སུ་གཅིག་དེ་ལ་འགྲོ་འདོད་ཡོད་མ་རེད། འགྲོ་འདོད་མེད་པ་ཡིན་ཙང་ད་ལྟ་དམྱལ་བའི་གི་རྒྱུ་གྲུབ་ཡ་ཡོད་མ་རེད། ཨ་ནི་སྡིག་པ་མི་དགེ་བའི་ལས་བྱེད་ཡ་ཡོད་མ་རེད་ཟེར་བ། བདག་ལ་ཕན་འདོགས། སོ་སོ་ལ་ཕན་ཐོགས་བསམ་དུ་ཡིན་ན། སོ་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 གི་ཡག་པོ་ཅིག་འདོད་པ་ཡོད་པ་ཡིན་ན། སོ་སོ་ལ་ཕན་འདོགས་པ་ཡིན་ན། སུ་ཞིག་དེར་འགྱུར། མི་སུ་དང་སུ་ཡིན་ན་དེ་ལ་འགྲོ་འདོད་ཡོད་མ་རེད་ད། ད་དེ་ཡིན་པ་ཡིན་ན་ཨ་ནི་སྡིག་པ་བྱེད་ཡ་ཡོད་མ་རེད། ཅེས་སོ། སྡུག་བསྔལ་དེ་ཡང་མ་ག་དྷའི། ད་དེ་རེད། མ་ག་དྷ་ཟེར་བ་དེ་རྡོ་རྗེ་གདན་འདྲ་བོ་ཅིག་རེད། ད་དུས་ཚོད་དེ་རྫོགས་སོང་། མ་ག་དྷ་གི་ཁྲི་བོ་ཆེ་གི་མཁར་བརྒྱད། ཆོས་འགྲོ་བའི་གི་གཏེར་གྱི་གི་བུམ་པ། ད་དེ་བཞག་བཞག་དུས་ཚོད་དེ་རྫོགས་སོང་། ཨ་ནི། སློབ་ཚན་དེ་ཚར་སོང་། ཁྱོད་རང་ཚོ་སྒེར་གྱི་དྲི་བ་འདྲ་ཡོད་ན་དྲི་བ་གཏོང་། དང་པོ་རྒན་ལགས་བསྐྱར་བཤད་དེ་བྱེད་ཀྱིན་པས། རྗེས་མ་བསྐྱར་བཤད། ཨོ། བསྐྱར་བཤད་བྱེད་ཡིན་ད། བསྐྱར་བཤད་བྱེད་ཡིན། ད་བསྐྱར་བཤད་སུ་ཡིན། ཁ་ཉིན་སྐོར་ར་ད་ཡང་མ་ཡོང་དེ་ཡོད་ད། འདིའི་ནང་ལོགས་ལ་སུ་འགྲོ་ས་སོང་། ལྷུན་གྲུབ་རྒྱ་མཚོ་འགྲོ་ས་སོང་། བདེ་ཆེན་འགྲོ་ས་སོང་། དེ་ནས་སུ་འགྲོ་སོང་། འགྲོ་ཡོད་མ་རེད། དེ་གཉིས་མ་གཏོགས། འགྲོ་ཡོད་མ་རེད། མི་གཉིས་མ་གཏོགས། ད་སུ་ཡིན་ན་ཀྱེ་ཡིན། སུ་ཡིན་ན་ཀྱེ་དང་བླངས་བྱེད་ཤོག་ག་བྱེད་ཀྱི་འགྲོ་འདི་འགྲོ་གི་རེད། དེ་ལས་ཕར་དགའ་བྱེད་བྱ་ད་ཡག་རོ། དམྱལ་བའི་སྐོར་གྱི་བཤད་ཤོག་བྱེད་པ། བཀྲ་ཤིས། སུ་ཡིན་ན་ཀྱེ་བཤད་ཤོག་རྗེས་མ་གཟའ་ཉི་མ་ཁྱེད་དེ་ག་འདྲས་གནང་གི་ཡོད་ན་དེ་ཡང་སྨོན་ལམ་ཆེན་པོ་དེ་ཆགས་ཀྱི་མ་རེད། ཨ་རེ་སྨོན་ལམ་དེ་ཡོད་ར་ག་ར། སྨོན་ལམ་ཡོད་རེད། ད་ཕལ་ཆེར་ཚོགས་ཐུབ་ཡོད་ངེད་ཚོ་འཛིན་གྲྭ། ཁག་པོ་ཡིན་གྱི་རེད་བསམ། ཁག་པོ་ཡིན་གྱི་རེད་དྲན་འདུག་དགོང་དག་ཐོ་བ་ལ་དབང་བྱེད་དོ་ཆུ་ཚོད་5་པ་ལ། ཨ་ནི་སྤྱི་དབང་ནང་དུ་རོ། ཡང་ཡང་ཡང་ཞུ་དགོས་ཀྱི་རེད་བ། ཕལ་ཆེར་ཁྱེད་ཚོ་མི་ནས་ཡང་ཡོང་དུས་ཆུ་ཚོད་5་པ་ལ་ཡོང་ཐུབ་མ་རེད། 6་པ་སུ་ཡང་ཡོང་བ་ན་8་པ་སྐོར་བ་མ་གཏོགས་སླེབས་ཐུབ་མ་རེད་བ། ཞོགས་ཀས་མར་འགྲོ་མཁན་དེ་ཚོ་ཆུ་ཚོད་8་པ་ལ་འགྲོ་གི་རེད་བ། ཕལ་ཆེར་རྗེས་མ་དེ་ངའི་སློབ་ཚན་ཚོགས་ཐུབ་རེད་དྲན་མི་འདུག་ལགས་ལགས། ཨ་ནི་དེའི་བར་དུ་བ་ལ་དུས་ཚོད་ག་དུས་ཡིན་ན་གཟའ་ཉི་མ་མ་ཡིན་པ་གཟའ་ཉི་མའི་རྗེས་ནས་འདི་ལ་ཨ་ནེ་གཉིས་ཀྱིས་དེའི་བགྲོ་གླེང་བྱེད་མཁན་གྱི་སྐད་གཏོང་བྱས་ཡོད། ཨ་ནེ་དགེ་བཤེས་མ་གཉིས་དེ་གྱིས་བགྲོ་གླེང་ཅིག་བྱེད་དགོས་དྲན་སོང་རོ། ཨ་ནི་མི་ག་ཚོད་མཉམ་ཞུགས་ཐུབ་ཐུབ་རོ། དགོང་དག་འདྲ་བོ་ཅིག་ལ་ཨ་ནེ་གྱིས་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་དྲན་སོང་རོ། ཨ་ནི་ད་སུ་ཡིན་ཁྱོད་ཚོ་ཅིག་ཤེས་དེ་ཡ། དེ་ནས་མ། འགོ་དང་པོ་འདི་བྱས་པ་ཡིན་ན། ཚེ་སྒྲོལ་དཀར་ཡིན་པས། སྒྲོལ་དཀར་ཡིན་པས། རྗེས་མ་བཀྲ་ཤིས། མ་རེད་ན་ང་དེ་རེད་ས་མི་འདུག་ཙང་འདུག་ན་ཡང་ང་དེ་ལེགས་མིན་ལབ་ན་འགྲིག་རེད་ད། འདིའི་འོག་ལ་མ་འགྲོ་ཆོག་རེད་ཡོ། དགེ་བཤེས་ལགས་ད་ང་ད་ལན་སི་ཀིབ་བྱེད་ཀྱི་ཞུ་འདི་ལ་ཡིན་ན། ད་མ་འགྲོ་གི་རེད་ད། སྒྲོལ་མ། ཧྥ་རན་སི་སྒྲོལ་མ། ལགས་སོ། ད་ངས་ཐབས་ཤེས་འཐེན་ཡང་གོ་ཤེས་ན་མ་ཤེས་ན་ངས་རྒན་ལགས་བཟུང་ནས། གལ་བ་མ་ཤེས་ན་ཤེས་གི་མ་རེད། གལ་བ་ག་ཚོད་ཤེས་ཤེས་ཤེས་ན་འགྲིག་རེད། ཕུན་སུམ་ཚོགས་པ་དགོས་མ་རེད། ག་ཚོད་ཟེར་ཤེས་ན་འགྲིག་རེད། དེ་ནས་ངས་མར་སྐྱེལ་ལོག་ཨོ་ཡ་ཡ། ཨ་ནི་དེ་ནས་ཁྱོད་རང་ཚོ་དེ་འགྲོ་ན་དེ་འགྲིག་ཚར་རེད། ཨ་ནི་ཁ་ཚིག་ཁ་ཉིན་ངེད་ཚོ་དེ་གི་ལ་ཡིན་པ། བགྲོ་གླེང་གི་ལ་ཡིན་པ། ཁ་ཉིན་རྒྱལ་བ་རིན་པོ་ཆེ་ཅིག་ལ་དེ་འདྲ་ཅིག་ཡ་བཀའ་སློབ་འདྲ་བོ་ཅིག་ཞུ་ཡ་ཅིག་ཡིན་པ་ཅིག་ཨ་ནི་དེ་ང་ཚོ་གྲྭ་ཚང་ལ་ཅིག་ལ་ཡིན། གྲྭ་ཚང་ཡོད་དེ་དེ་མ་བྱེད་ག་རེ་ཟེར་ན། ད་དེ་ང་ཚོ་དྲ་ཐོག་གི་སློབ་ཚན་རེད་བ། ཨ་ནི་དེ་འདྲའི་འདྲ་བོ་དྲ་ཐོག་སློབ་ཚན་བྱེད་མཁན་དཔེ་མང་པོ་ཡོད་རེད། འདི་ཚོ་གང་གས་ཀྱིས་ཅིག་ཅིག་ལྟ་ཅིག་ཅིག་ལྟ་ཡོང་ལབ་ཡོང་རེད། རྒྱལ་བ་རིན་པོ་ཆེ་ད་ལྟ་ཕྱག་ལས་མང་པོ་རེད། དགུང་ལོ་མཐོན་པོ་རེད། ཨ་ནི་ང་ཚོ་གི་ཏོག་ཙམ་བསམ་ཤེས་འདྲ་བོ་མ་བྱས་ན་དེ་སྐྱ་སོང་པོ་ཞུ་ཡོད་རེད། ཨ་ནི་ང་ཚོ་གཅིག་པུ་རེད་མ་རེད། དེ་ནི་འདིའི་རིགས་ལ་སོགས་པ་གང་ག་སླེབས་ཡོང་རེད། ད་བཞག་བཞག་ལབ་འདུག་དེ། ཡ་ཡི་ལ་ཡི། རོ། ཨ་ནི་མཇུག་དེ་བ་ལ་ང་ཚོ་བགྲོ་གླེང་དེ་འདྲས་ཅིག་བྱེད་དགོས་དྲན་འདུག་རོ། ང་ཚོ་མི་དཔེར་ན་ཆུ་ཚོད་1་ཙམ་བགྲོ་གླེང་བྱེད་བྱེད། མི་རེ་རེ་ལ་སྐར་མ་15་ཙམ་ཨེ་འདྲས་ཀྱི་དུས་ཚོད་བཟོ་བྱེད། དྲི་བ་དྲིས་ལན་སྐར་མ་5་ཙམ། སོ་སོ་བཤད་ཡག་སྐར་མ་ག་ཚོད་ཡིན་ན་ད་ཕྱེད་ཀ་སྐར་མ་15་15་ཙམ་ཨེ་འདྲས་བགྲོ་གླེང་བྱེད་ན་ཡང་བགྲོ་གླེང་དེ་འདྲས་ཚུགས་ན་ཡག་པོ་འོང་ས་རེད་ང་ཚོ་རོ། དུས་ཚོད་བཟོ་བྱེད། ཨ་ནི་སྦྱོང་ཡག་དེ་སོ་སོ་གི་གཞུང་ཚན་པ་འདི་འདྲས་འདི་འདྲས་ཀྱི་མི་འདིས་བཤད་རྒྱུ་རོ། སོ་སོ་ལ་སོ་སོ་གི་ཚན་པ་དེ་སོ་སོ་ག་རེ་ཡིན་པ་དེ་བཤད། སྐར་མ་10་ཙམ་ག་ཚོད་བཤད་ན་བཤད། ཨ་ནི་མི་གཞན་པ་དེ་ཚོ་གི་དྲི་བ་དེ་འདྲས། དྲི་བ་དྲིས་ལ་སྐར་མ་10་སྐར་མ་20་20་ཟེར་ན་བགྲོ་གླེང་ཁ་ཤས་ཁ་ཤས་ཚུགས་ན་འགྲིག་རོ། ཡ་ང་ཚོ་འོ་འདི་འདྲས་བྱས་ན་ཡག་པོ་འོང་ས་རེད་རོ། ཨ་ནི་དེ་ཏོག་ཙམ་ཡོང་གི་དེ་གི་དགེ་བཤེས་འདྲ་བོ་འདྲ་དང་ཨ་ནི་དགེ་བཤེས་མ་འདྲ་བོ་འདྲ་དང་དེ་འདྲས་ཀྱི་ཁོ་རང་ཚོ་གི་འདི་འདྲས་འདི་འདྲས་སྟངས་འཛིན་བྱེད་ཟེར་དགོས་ན་དེ་འདྲས་ཀྱི་རེད་ཀྱི་གཏོང་རོགས། ཨ་ནི་ང་ཚོ་བྱས་ན་ཡག་པོ་ཟེར། དྲ་ཐོག་ད་དྲ་ཐོག་ཟེར་ན་ད་འདིའི་ནང་ལ་བྱེད། ཨ་ནི་མི་དེ་ཚོ་ལ་ཡག་པོ་ཡོད་རོགས་ལྟ་ཡག་འགྲོ། མ་རེད། ཨ་ནི་ང་ཚོ་བཤད་ཡག་དེ་ཚོ་དཀའ་ངལ་ཡོད་མ་རེད། ཁྱོད་ཚོ་སྐར་མ་10་ལ་བཤད་ཡག་དཀའ་ངལ་སྐྱེ་ཡོད་མ་རེད། སེམས་ཁྲལ་ཁྱོན་ནས་ཡོད་མ་རེད། ད་མང་པོ་འགྲོ་ཚར་རང་ང་ཚོ། ཨ་ནི་ང་དགོངས་པ་ཞུ་གི་ན་ང་ལ་འགྲོ་གི་སོང་། འགྲོ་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 འགྲོ། དྲི་བ་ཞིག་འདུག་ད་ལྟ། ད་རྗེས་མ་ད་ལྟོ་གི་རིམ་པས་བྱས་ན་དེ། དཔེ་ཆ་སྐྱོར་ཡག་ཟེར་དོ། དེ་རིམ་པས་བྱས་ན་འགྲོ་ཡག་ཡིན་ད་ང་ཚོ། ངས་གི་དེའི་རྟགས་ཀྱི་དོ་དེ་གཏོང་ཡོང་གོ། དེ་ཚོགས་པའི་ནང་ལོགས་ལ། དེ་སྐྱོག་བྱ་ཆོག་སོ་ཡུ་ཊུབ་སྐྱོག་བྱ་ཆོག་སོ་དེ་གཏོང་ཡོང་གོ། ཨ་ནི་དེ་གཏོང་བ་ཡིན་ན་ཉན་ཆོག་ར། སོ་སོ་རྟགས་དེ་སྦྱོང་ཆོག་ར། རོ། ཨ་ནི་ད་ལྟ་མི་ལ་རས་པའི་གི་རྣམ་ཐར་དེ་མ་མགུར་དེ་སྐྱོར་ན་ཡག་པོ་ཡོད་རེད། དེ་ཁྱེད་རྒད་པོ་ཤོད་དུ་ཁ་ཆེ་དེ་ཁྱོད་རང་དང་པོ་ཁྱི་རི་དྭགས་གད་ད་རོ། རྣམ་ཐར་ཨ་ནི་དེ་ཞལ་འདོན་ད་སྐྱོར་ཐུབ་ས་ར། རྣམ་ཐར་རྒན་ལགས་ཀྱིས་ཅིག་འཐེན་ཞིག་ད་ཨ་ནི་ཚང་མ་ར་ད། རྣམ་ཐར་ཨོ་ཡ་རོ། བློ་བཟང་ལགས་ཡག་པོ་ཡོད་ཀྱི་རེད་ད། བློ་བཟང་ད་དེ་གནང་གོ་ར་ག་རེ། གདངས་འཐེན་དེ་ཡག་པོ་ཡོད་ཀྱི་རེད་ད་བློ་བཟང་། ཅུ་ཨེ། ཅོ་ཅོ་གནང་གོ་ར། ཨོ་གདངས་འཐེན་དེ་ཡག་པོ་དང་གདངས་ད་ཚོ་ད་ཡོང་ས་མ་རེད་ད། སྐྱོ་ཡ་ད་དཀའ་ལས་མི་འདུག་ར། གདངས་འཐེན་སྐྱོ་ཡ། ཨོ་དེ་ག་བ་ད་ག་སྐྱོ་དེ་ད་ག་ཕེ་རེད་དེ་སོས་ད་སྐྱོ་འགྲོ་ཡི་གེ་ལོ་གེ་ག་གེ་སྐྱོ་འགྲོ་དེ། བློ་བཟང་ཅིག་ལ་འགྲོ་ཚེ་ག་ཅིས། མར་མི་ཆི་འདུག་གས། ང་དེ་ཡོང་ཡོང་ང་སྐད་ཡག་པོ་མེད། ཅུ་ད་ཅི་གཏོང་དང་མ་གཞི་སྐད་ག་ཚོད་ཡོད་ས་དེ་ལྟ་ཡ་རེད། ཅུ་ག་རེ་དོ། ཅུ་ད་ཅི་གཏོང་དེ་ག་རེ་ཡོད་ས་ལྟ་ཆོག་རེད་ག་ཚོད་རོ། ཡ་ང་ཚོ་བློ་བཟང་གིས་ཅོ་ཞིག་ཉན་འོང་དུ་ད། སྐད་གཏོང་དེ་ག་ཡོད་རེད། ཨ་ཧ། གཏོང་དེ་ག་ཡོད་རེད། ཅུ་ག་རེ་དོ་ལྟ་ཆོག་རོ་ཡ། ཡ། ག་ཧ་ང་ད་ཧ་ཡག་པོ་ཤེས་མེད། ང་ད་གཞི་ནས། ང་ངོ་མ་ཅུ་དེ་གཏོང་ཉོ་ཡིན། ངས་ལྟ་ཞིག་བརྒྱབ་ན་བརྒྱབ་གོ། ལ། ཨོ་འཇིགས་མེད་དོ་ཡོ་སྐྱོབ་པའི་རྣལ་འབྱོར་ང་། འཁོར་འདས་མྱང་འདས་སྟོང་པའི་དགོངས་རྫོགས་ཀྱི། དམ་ཚིག་ལྷ་འདྲེ་གཏན་དུ་གྲོགས་ཤིག་དང་། གཉིས་འཛིན་འཁོར་བའི་ཉམ་ཐག་དོར་དུ་ལོ། ག་ག་ཆེ་གི་ཟེར་གི་རེད་ད་ཅུ་གཏོང་འོ་ད་ག་ཡག་པོ་འདུག་སྐད་དཔེ་ཡག་པོ་འདུག་ཡ་དཔེ་ཡག་པོ་འདུག་དེ་ལ། དཔེ་ཡག་པོ། ད་རྒྱ་གར་ཅིག་འདུག་ཁོ་ཚོས་ད་ཟེར། གསུང་སྐད་དཔེ་ཡག་པོ་འདུག་དགེ་བཤེས་ལགས་གསུང་སྐད་དཔེ་ཡག་རྒན་ལགས་འདི་དྲི་བ་ཅིག་འདུག་ར། དྲི་ཆོག་ཅིག་དགོངས་དག་འདི་ཁོ་ང་ལ་ཅིག་དྲི་རོགས་ད་ལ་ཟེར་ར། རྣལ་འབྱོར་ཐུན་དྲུག་སྐྱོར་ཡ་འདི་མཉམ་དུ་དྲུག་ད་མཉམ་དུ་དུས་གཅིག་ལ་སྐྱོར་བཞག་ན་འགྲིག་གོ་རེད། ཡང་ཡིན་གཅིག་མིན་གཅིག་ཞོགས་ཀས་གཉིས། ཉིན་གུང་གཉིས། དགོང་དག་གཉིས། ཡང་ཁ་ཤས་ལ་ན་ཞོགས་ཀས་གསུམ་དགོང་དག་གསུམ། ཡང་གསུམ་ཡང་མཉམ་དུ་སྡེབ་གཅིག་ལ་དགོང་དག་ཅིག་སྐྱོར་བཞག་ན་འགྲིག་གོ་རེད། ག་འདྲས་རེད་ལ་ཅིག་སྐད་ཆ་དྲི་རོགས་ཞིག་ད་ས། ཡག་ཤོས་དེ་ལ་དཔེ་ཆ་ཁོ་རང་མིང་ལ་ཐུན་དྲུག་ཟེར་ལབ་འདུག་ཐུན་དྲུག་ཟེར་བ་དེ་རིང་རིང་གཏོང་ན་ཉིན་མཚན་ཐུན་དྲུག་ཟེར་ལབ་ཡ་རེད། ཉིན་མཚན་ཐུན་དྲུག་ཟེར་ལབ་དུས་མཚན་ལ་ཐུན་བཟུང་ཉིན་ལ་ཐུན་བཟུང་བགོ་བཤའ་རྒྱག་ཡ་རེད། འདི་ག་རེ་ཟེར་ན། ཐུན་དྲུག་ལ་སྐྱོར་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གསང་སྔགས་ཀྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་མང་པོ་ཅིག་ཁས་བླངས་ཤིག་ཡོད་རེད། ཁས་བླངས་དེ་བ་ཡང་ནས་ཡང་དུ་དྲན་པ་ཡོང་ཡག་གི་ཆེད་དུ་སྐྱོར་ཡོད་རེད་དེ། ཨ་ནི་སྡེབ་གཅིག་ལ་སྐྱོར་བཞག་ན་ད་ཁོ་འགྲིག་ད་འགྲིག་ཡོད་རེད་དེ། ཡིན་ན་ཡང་ཏག་ཏག་དེ་མ་རེད། ད་མང་ཆེ་ཤོས་ཀྱིས་སྡེབ་གཅིག་ལ་སྐྱོར་གི་རེད་ད། ད་ཁོ་དེ་སྟབས་བདེ་བའི་ཆེད་དུ་གཞན་མ་གཏོགས་པ་ལ་ཁོ། དཔེར་ན། ཁ་ལག་དུས་བཟང་ཟ་དགོས་ན་ཆ་ཚང་ཞོགས་ཀས་ཟ་དེ་ད་རེག་མི་འདུག་གོ་ད་གོ་ས་རེད་དེ་མ་རེད། འོ་དེ་ཚོ་རེད་ད། ལགས་སོ་ཆེ་ན། ཡིན་ད་ད་མང་ཆེ་ཤོས་དུས་གཅིག་ལ་སྡེབ་གཅིག་ལ་བྱས་བཞག་རེད། འོ། དེ་འདྲ་རེད། ཤི་ལ། ང་འདི་ཞིག་དྲི་བ་བསམ་སོང་། ད་ང་ཚོ་འདི་གཞུག་མ་གཟའ་ཉི་མ་འདི་ལ་ད་ཡ་གི་ལ་སྤྱི་ཁང་ལ་འདི་ཡོད་དེ། ཨ་ནི་འཛིན་གྲྭ་འདི་ག་དུས་འདི་བྱེད་ཡ་ཡོད་ད། ད་ལྟ་གཏན་འཁེལ་གི་མ་ར། ཕལ་ཆེར་འཛིན་གྲྭ་ཚོགས་ཐུབ་ས་མ་རེད། ཨ་ལེ། ཧ་ལམ་འཛིན་གྲྭ་གཟའ་ཉི་མའི་འཛིན་གྲྭ་ད་ཚོགས་ཐུབ་ས་མ་རེད། ད་དེ་རིང་སྟོན་པ་ཡོད་ཅོག་གང་ག་མི་ཡུལ་ལ་འགྲོ་གི་རེད། ཕལ་ཆེར་སྨོན་ལམ་ཚུགས་ག་འགྲོ་གི་རེད། སྟོན་པ་ཡོད་ཅོག་གང་ག་ང་འགྲོ་གི་རེད། ཨ་ལེ། དེ་ནི་འདི་གི་གཞུག་གི་བདུན་ཕྲག་གཟའ་ཉི་མ་དེ་ལ་ཡང་ང་ཚོ་འདི་སྐད་འབོད་འགྲོ་བའི་དུས་ཚོད་རེད་འདུག་ཁྱི་ད། འདི་ག་འདྲ་ཞིག་ཡོད་ན། གཟའ་ཏ་རིག་10་ཁེལ་ཡོད་ར། ཕྱི་ཟླ་3་པའི་གི། སྐད་འབོད། ས་གནས་ལ་སྐད་འབོད་ཡོད་རྒན་ལགས། སྐད་འབོད་འགྲོ་ར། ཨ་ལེ། ཡང་མི་འགྲོ་ངེས་ག་འདྲ་ཡིན་ན། ཁ་ཤས་ཤི་ཀ་གོ་འགྲོ་འདུག་བ། གསུམ་བཅུ་དུས་དྲན་ཟེར་བ་རེད་ཤི་ལ། ཚོ་འཐེན་རྒྱུ་རེད་ད་གཟའ་སྤེན་པ་ལ། མ་རེད། ང་ཚོ་ལ་ད་འགྲིག་གི་འདུག་ཡང་གཟའ་སྤེན་པ་རྒན་ལགས་ཁ་སྤེན་པ་ཚུགས་ན་འགྲིག་ས་ར། ང་ལ་ཁྱད་པར་ཡོད་མ་རེད་ད། དེ་རིང་འདི་གཟའ་སྤེན་པ་ཡོད་མ་རེད་ཅིག་དགེ་རྒན་རྣམ་པ་ཚོ་ལ་སློབ་གྲྭ་ཡོད་མཁན་དེ་ཚོ། ཨོ་སློབ་གྲྭ་ཡོད་མ་རེད། དེ་ད་ཐད་ཆོག་རེད་དེ། ཞོགས་ཀས་བྱས་ན་དགོང་དག་བྱས་ན་བྱེད་ཆོག་རེད། ཡང་དགོང་དག་ལ་ཡང་ཐད་ཆོག་རེད། ཆུ་ཚོད་5་པ་ལ་ཚུགས་ན་འགྲིག་རེད། 5་པ་ཕྱེད་ཀ་ལ། རེད་རེད། ལགས་སོ་ཐུགས་རྗེ་ཆེ། ཨ་ལས་ཐུགས་རྗེ་ཆེ། ད་ད་ལྟ་འདི་གི་སྐྱེ་དམན་གྱི་གཟའ་ཉི་མ་དེ་ལ་ཕལ་ཆེར་ཡོང་ཡ་མ་རེད། སྤེན་པ་ཉི་མ་གཉིས་ཀ་ལ་མི་ཡུལ་ལ་ཡོད་རེད་བ། པ་སངས་སྤེན་པ། ཞོགས་ཀས་ནས་དགོང་དག་བར་དུ་རེད། ཕལ་ཆེར་ཡོད་མ་རེད་ད་ངེད་ཚོ། ལགས་ལགས་ལགས། དེ་འདྲ་འདྲ་བ་རེད། ད་དགོང་དག་དེ་དེ་ཁྱེད་ཆོ་རོགས་དེ་སྐྱོ་ཡ་དེ་སྐྱོ་བ་དགོས། ད་དེ་ལ་མི་ལ་རས་པའི་མགོན་པོ་གི་རྟགས་རྒྱག་དགོས་རེད་མ་གཏོགས་ད་སྐྱོ་ཞིག་ལ་ཕན་ཡོད་མ་རེད། ད་རྒས་རྟགས་ཟེར་ཡ་དེ་དང་པོ་འགྲོ་ཡ་རེད། ད་ག་རེ་བྱེད་དམར་པོ་ཟེར་ཡ་དེ་ཤི་འགྲོ་གི་ཡོད། ད་ཁོ་རང་དམག་རྒྱག་དང་པོ་འགྲོ་ཡ་རེད། ད་རྒན་ད་དུས་ཡུན་རྫོགས་འགྲོ་ས། སེ་མེ་སི་ཊར་ཚར། སེ་མེ་སི་ཊར་གཉིས་པ་དེ་འགོ་ཚུགས་ས། ད་ང་ཚོ་རི་ཨི་ལེག་ཤན་རེད། དཀའ་ལས་རེ་རེ་བྲིས་དུས་རྫོགས་ཟེར་དེ་ལ་ཡང་ཁག་ཡོད་རེད། དྲི་བ་གཉིས་པ་ཞིག་ཡོད་ར་རྒན་ལགས། གཞན་པ་དྲི་བ། སྤྱིར་བཏང་གི་ང་ཚོ་ད་ད་གིན་རྒན་ལགས་གསུངས་པ་ནང་བཞིན་རེད། འདི་བློ་སྦྱོང་ཚིག་བརྒྱད་མ་འདི་གདངས་འཐེན་ལྷོད་ལྷོད་ཞིག་སྐྱོར་དུས་ཙམ་པ་ལ་དགོན་པ་ལ་མང་པོ་སྐྱོར་ཡ་དང་ཤེས་རབ་སྙིང་པོ་མང་པོ་སྐྱོར་ཡ་འདི་མཉམ་དུ་སྒོམ་ཆགས་ཡ་ཅིག་སྒོམ་རྒྱག་སྐོར་ལ་ཅིག་ར་ཤར་སྒོམ་བྱེད་ཡ་གི་གོ་སྐབས་ཅིག་ཡོད་རེད། ཤར་སྒོམ་བྱེད་སྐོར་ལ་ཅིག་ར། ད་ང་ཚོ་ཞལ་འདོན་མང་པོ་དེབ་མཐུག་པོ་འདི་ནས་ང་ཚོ་དགོན་པ་ཁག་ལ་ག་བར་འགྲོ་ནས་ང་ཚོ་ད་སྐྱོར་བཞག་གོ་ར། དེ་འདུག་ག་ལ་སྤྱིར་བཏང་ཡོང་དུས་སྐྱོར་དུས་ཙམ་པ་ལ་འདི་དེ་དོན་དག་འགོ་ཚུགས་ཨ་ནི་སྒོམ་རྒྱག་པ་དང་རྩིག་པ་རྩིག་གོ་རེད། རེད། ད་དེ་འདི་ཡོང་འོང་མ་རེད། ད་ཞལ་འདོན་དེ་སྐྱོར་ཡ་གཙོ་བོ་ཅིག་མ་མང་པོ་སྐྱོར་དགོས་དུས་སྐྱོར་བཞག་ཡོད་རེད་མ་གཏོགས་སྒོམ་རྒྱག་ཡ་འགྲོ་གི་ཡོད་མ་རེད། ད་དེ་ཚོ་སྒོམ་འགྲོ་ཐུབ་མ་རེད། ག་ཐུབ་རེད། སྤྱི་ཚོགས་ཀྱི་དེ་རུ་ངེད་ཚོ་ག་ལེ་ག་ལེ་མ་བྱས་ཏེ་དཔེ་ཆ་སྐྱོར་ཡ་དེ་མང་ཆེ་ཤོས་ཀྱི་དམིགས་ཡུལ་དེ་རེད། ག་རེ་ཟེར་ན་བློ་ཟིན་ཡ་གང་ག་དེ་ལ་འདི་ལ་བལྟས་ན་ཤར་སྒོམ་བྱེད་ཡ་གི་ཆེད་དུ་བློ་ཟིན་ཡོད་རེད། ཤར་སྒོམ་བྱེད་ཡ་ཆེད་དུ་སྐྱོར་ཡོད་རེད། གང་ག་དམིགས་ཡུལ་དེ་རེད། རེད་ཡ། ད་དེ་ནས་སྤྱི་ཚོགས་ཀྱི་བྱེད་མཁན་དེ་ཚོ་ག་ལེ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 ་སྐྱོར། དེ་ནས་མགྱོགས་རུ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 ་བྱས་ནས་སེམས་དེ་ནང་བཞིན་མགྱོགས་པོ་སྒོམ་ཐུབ་པ་ཅིག་ཆགས་ཡོད་རེད། ཡིན་ན་ད་ང་ཚོ་དེ་ནམ་རྒྱུན་ཞལ་འདོན་སྐྱོར་ཡ་དེ་ཚོ་དེ་འདྲ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཡིན་ན་སྒོམ་རྒྱག་གནང་འདུག་དེ་འདྲ་བྱས་ནས་ཀྱི་ག་རེ་ཡིན་པ་ཡིན་ན་སྐྱོར་བདེ་བའི་སྐབས་དང་དེ་འདྲ་བྱས་ཐུགས་ཁུར་བཞེས་ནས་མར་འགྲོ་གི་འདུག་ང་ཚོ་ད་ལྟ་ཚེ་ཁོ་རང་མ་འགྲོ་བྱས་ནས་དེའི་འོག་ལ་དེ་ཡར་གོང་ལ་ཡར་འགྲོ་གོང་ལ་དེ་མར་འོང་འགྲོ་དེ་སྐབས་དེ་མ་བྱུང་། དོན་དག་བསམ་ཡ་སེམས་ཐག་རེད། སྤྱིར་བཏང་གི་ཞལ་འདོན་གྱི་དམིགས་ཡུལ་འདི་ག་ལེ་ག་ལེ་སྐྱོར། དོན་དག་འགོ་ཚུགས་ཨ་ནི་ག་ལེ་ག་ལེ་སྐྱོར་དུས་ཙམ་ལ་ཤར་སྒོམ་བྱེད་ཐུབ་ཡས་ཀྱི་དམིགས་ཡུལ་འདི་ཆགས་འགྲོ་གི་ར། དེ་རེད། ཡིན་ནའི་ང་ཚོ་དེང་སང་འདི་བྱེད་མ་ཐུབ་པ་བྱས་ཚང་མ་ཨོ་ད་ང་ཞལ་འདོན་ཚར་མ་སོང་ལབ་དུས་ད་མགྱོགས་པོ་མགྱོགས་པོ་སྐྱོར་ནས་ཚར་ཡ་འདི། ཏག་ཏག་ད་བསྡད་ཡོད་མ་རེད་དེ། ད་ཡིན་ན་མ་བྱེད་པ་ལ་ད་བྱེད་ན་ཡག་ལ་ཆགས་འགྲོ་ཟེར་བས། སྤྱིར་བཏང་མང་པོ་ཅིག་གིས་ང་ཡིན་ན་མང་པོ་ཅིག་སྐྱོར་བསྡད་པ་ལས་ཏོག་ཙམ་བསྡུས་བསྡུས་ཀྱི་ཨ་ནི་ཀྱི་ཕན་ཐོགས་པ་ཡག་པོ་ཅིག་སྐྱོར་ན་དེ་ཡག་འདུག་དྲན་འདུག་ངས། ཁ་ཤས་ཀྱིས་དེ་བྱེད་འདུག་ཞལ་འདོན་སྐྱོར་སོང་དཔེ་ཆ་འདི་ཚེ་ས་ཟིན་བསྡད་འདུག་ཞོགས་ཀས་ནི་དགོང་དག་བར་དུ་ཡང་གཉིད་དེ། ཡང་གཉིད་དེ། ད་ཆོ་ག་ཡོད་དྲན་འདུག་དེ། ད་ཡིན་ན་ག་རེ་བྱེད་ཟེར་ན་དབང་མང་པོ་ཞེ་པོ་ཅིག་ཞུས་ཚར་བ་ཡིན་ན། གཅིག་གཅིག་གཅིག་ད་ཁྱེད་འདོགས་དང་གཉིས་གཉིས་གཉིས་འདོགས་ཚར་ཁྱེད་གང་ག་ལེན་ཚར་འདུག་ད་ཚར་མི་འདུག་ད་དེ། ཡང་དེ་ལ་བསྡུས་བསྡུས་དེ་འདྲ་སྐྱོར་ཡ་ཡོད་རེད། དེ་ལ་སྐྱོར་ཡ་ཉུང་ཉུང་སྐྱོར་དེ་སྤུས་དག་པོ་ཕར་སྐྱོར་ཅིག་བསམ་བློ་འདྲ་བོ་གཏོང་། གཙོ་བོ་དེ་སྐྱོར་ཡ་དེ་ག་རེ་ཡིན་ན་སེམས་ལ་འགྱུར་བ་གཏོང་ཐུབ་ཡ་ཅིག་རེད་བ། ད་ཅིག་ག་དུས་ཡིན་ན་ཕར་སྐྱོར་དེ་ནི་སེམས་ལ་འགྱུར་བ་ཞེ་པོ་ཞེ་པོ་འགྲོ་ཡོད་ས་མ་རེད་ས་ས། ད་མ་གཞི་མི་གཞི་གཏོང་ཡི་གཏོང་ལས་ཀྱི་ཕན་ཡོན་ཅིག་ཡོད་ཀྱི་རེད་བ། གཟུངས་སྔགས་མོས་པས་འགྲུབ་ཟེར་ཡ་དེ་རེད་འདུག་སྤྱིར་བཏང་འགྲུབ་ཡོད་བཟང་དེ་ན་འགྲུབ་ཡོད་ས། ད་ཧ་ཞེ་དྲག་གོ་མི་འདུག་ད་དེ་ཚོ་ཞེ་པོ་ཞེ་པོ་ཅིག་ལགས་སོ་ཐུགས་རྗེ་གནང་། མཁན་ཤུ་ལགས་ད་དབང་ལབ་དུས་ད་ལྟ་ང་དེ་འདི་བས་ང་རང་སྐད་ཆ་ཞིག་དྲི་དགོས་བསམ་སོང་། ང་ཚོ་དབང་